Alright, cut. They say it takes many lifetimes to be born in this human realm, and I feel like I've lost my chance. I've gone against the Buddhist principles. I'm here to make sure that you're all treated well. Your Holiness. And officiate your reunion with the motherland. Lhasa has been bombed. The six realms. The human realm is the most evil. Buddhist warrior ཅིག་ཡིན་ད། But it is also the only realm capable of hope. And I still have hope that Tibet and Dalai Lama will prevail. Turn off the lanterns. This is our land. These are our skies. We will not allow Chinese to build their roofs under our skies. You gotta talk some sense to Andruk Jintak. We're going to lose everything, including our identity. You want the Dalai Lama to have a long life? You want your Tibet back? And do tell Gongpo Tashi and your husband that I admire them. ཁྱེད་ག་བ་ག་ས་ཐུག་འདུག་ང་ག་བ་འགྲོ་ནས་ཐུག་འདུག་མི་དེ་དཀོན་མཆོག་གསུམ། པེ་རིས་ནས་གཅིག་སྦྱངས་ལབ་ན་ག་རེ་སྦྱངས་ཟེར། ད་ཀེམ་ར་མེན་ང་ཚོ་དེ་ག་རེ་ཟ་ཨེག་ཊར་རེད། ད་ཁོ་རང་བསྟན་འཛིན་འོད་ཟེར། ཁྱེད་རང་བརྒྱུད་ནས་ད་རྡོ་རྗེ་ལགས་དང་ང་ཚོ་གཉིས་པར་ཊི་ནར་བྱས་ནས་བཟོས་རེད་བ། ད་འདི་ངའི་འདི་རེད་ག་ས། ཌྲིམ། ངའི་ཌྲིམ་པྲོ་ཇེཀ། སོ་སོའི་གི་གཟི་བརྗིད་བཟོ་ཡིན་ལེ་ད་འདི་ཆེད་དུ། སོ་སོ་གི་དེ་འདྲས་མང་པོ་བྱས་ནས་འདང་གི་ཡོད་མ་རེད། ད་མ་འདང་དུས་ག་ལ་ད་ཁ་སང་ངས་ད་དེ་ང་ཚོ་བོད་པ་སྤྱི་ཚོགས་ལ་ཡིན་ན་ད་དེ་ངོ་ཚ་བོ་འདུག་བརྩི་གི་ར། ཅ་ལག་བཙོང་རེད་ལ་རེད། སོ་སོ་ཅ་ལག་བཙོང་། ད་ཡིན་ནའི་ད་ང་རང་གཟི་གཅིག་བཙོང་ནས་ད་གཟི་དེ་གི་དངུལ་དེ་འདི་བུ་ལ་བླུགས་རེད། མུ་སི་ཏང་ལ་སྔོན་མ་དེ་ཤུཊ་བྱེད་པའི་སྐབས་སུ་ཊའི་ཊལ་དེ་ཁ་ཁ་བཞག་འདུག་ཧི་མ་ལ་ཡན་རོ་བིན་ཧུཌ་ལབ་ནས། ཡོད་ཚད་ཀྱི་ནུས་པ་ཆེ་ཤོས་དེ་ཁོ་རང་གི་ཊེ་ལེན་ཊི་མ་རེད། ནུས་པ་ཆེ་ཤོས་དེ་ཁོ་རང་གི་བློ་ཁོག་རེད། བདེན་པ་ཞིག་གི་སྐད་ཆ་བཤད་ཀྱི་ཡོད་རེད། སྟོང་ཉིད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། བྱམས་སྙིང་རྗེ་དང་མི་རྟག་པ་དང་ཆགས་པ་དང་ཚང་མ་སྐད་ཆ་བཤད་ཀྱི་འདུག་ཡིན་ནའི་ང་ཚོ་བོད་པ་བར་ཁང་དེ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མི་འདུག That means ང་ཚོ་ནང་ཆོས་དེ་ལྟ་གྲུབ་དེ་དངོས་གནས་དྲང་གནས་ཉམས་ལེན་བྱེད་མ་ཐུབ་པའི་རྟགས་རེད། དེ་ཚོ་ནང་ཆོས་ཀྱི་གོ་རྟོགས་མེད། ཆབ་སྲིད་ཀྱི་གོ་རྟོགས་མེད། རྒྱལ་རབས་ཀྱི་གོ་རྟོགས་མེད། གལ་ཁོ་མེད། འདི་ག་ཅིག་ཁྲལ་བླངས་ནས་སྐད་ཆ་བཤད་ཀྱི་འདུག་བྱེད་ཀྱི་འདུག་ཨ་ནི་འདི་གི་སྤྱི་ཚོགས་ལ་དཔེ་མ་སྲིད་བརྡབ་གསིག་བྱས། ཨ་ནི་འདི་གི་གནོད་ཡ་འདི་ག་རེ་གནོད་ཀྱི་འདུག་ཟེར་ན་རྩ་དོན་ལ་གནོད། འཐབ་རྩོད་ལ་གནོད། མི་རིགས་ལ་ཚང་མ་ལ་གནོད་ཀྱི་ཡོད། སྡུག་ཤོས་འདི་ག་རེ་ཆགས་འདུག་ལོ་ཆུང་བ་འདི་ཚོ་ལ་མིག་དཔེ་སྡུག་ཅག་དཔེ་ཆགས་ཀྱི་འདུག་ཨ་ནི་ང་ཚོ་ལོ་ཆུང་བ་ཚང་མ་འཐོར་འགྲོ་ཡ་དང་བརླག་འགྲོ་ཡ་ཉེན་ཁ་ཆེན་པོ་མཐོང་གི་འདུག་ད་ཕུགས་རྒྱང་རིང་པོ་ཙམ་བོད་པ་བོད་ལ་འབོར་ཆེ་ཚ་པོ་འདུག་ལབ་ཀྱི་འདུག་ད་དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན། ད་འགྲེལ་བཤད་བརྒྱབ་བསྡད་དེ་ངའི་ལས་འགན་མ་རེད། འབོར་ཆེ་ཚ་པོ་འདུག་ལབ་ན་འོ་ཡོད་ལབ་ཀྱི། ཨ་ཧ། ཨོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ད་ལྟ་དེ་ཧྥ་རན་སི་གི་པེ་རི་སི་སླེབས་བསྡད་ཡོད། ད་གཞན་ཕན་ལགས་ང་ཚོ་ཐེངས་གཉིས་པ་པེ་རི་སི་ལ་ཐུག་ཡས་བྱུང་སོང་། ད་དེ་རིང་ཁོ་རང་ཌའི་རེག་ཊར་ཞིག་ཐུག་ཡས་ཡོད་ཟེར་བ། བྱས་ཙང་ང་ཚོ་ལམ་ཁ་འགྲོ་གི་འགྲོ་གི་གཞན་ཕན་ལགས་མཉམ་དུ་ད་ལྟ་ཁོ་རང་གིས་ཆུ་བཞི་སྒང་དྲུག་སྒང་ལ་གློག་བརྙན་ཞིག་བཟོས་ཡོད་རེད། ད་འདི་གི་བརྒྱུད་རིམ་བརྗོད་ར། དཀའ་ལས་རྒྱབ་སྟངས་དང་འདི་ཚོ་སྐོར་ལ་ང་ཚོ་གླེང་མོལ་བྱེད་ཐུབ་ན་བསམ་སོང་། གཞན་ཕན་ལགས་སང་ཉིན་ཐོན་ཡ་རེད་ཤག་ང་ཡི་ད་དེ་རིང་ཕར་ཐོན་ཡ་བྱས། དེ་རིང་ཐུག་པ་ཡག་པོ་བྱུང་སོང་། དུས་ཚོད་ཐུང་ཐུང་ཅིག་ནང་ལ་ང་ཚོ་དེ་དེ་རིང་རོགས་པ་བྱེད་མཁན་ཇོ་ལགས་འོད་ཟེར་ལགས་ཡོད། ཐུགས་རྗེ་ཆེ། ང་ཚོ་ལྷོད་ལྷོད་བྱས་ནས་གཞན་ཕན་ལགས་ཅིག་ཐུག་ན་མ་རེད། པེ་རིས་གི་གནམ་གཤིས་དེ་འདི་སྔོན་ཡང་འདི་འདྲའི་འགྲོ་ཞིག་རེད་ཤག་ད་ལྟ་ཡང་འདི་འདྲའི་འགྲོ་ཞིག་རེད་ཤག་བྱས་ནས་ཡང་འདི་ཡང་པེ་རིས་སྤྱིར་བཏང་རོ་མན་ཊིག་ཚ་བོ་འགྲོ་བྱེད་ཡོད་ལི་ད་གནམ་གཤིས་ཡང་འདི་འདྲའི་འགྲོ་ཞིག་ང་ཚོ་པེ་རིས་ལ་ཐེངས་གཉིས་པ་ཐུག་མ་རེད། འདི་སྔོན་ཐེངས་གཅིག་ཨ་ལས་ཁ་སང་ཡང་ཁ་ལག་ཟ་ར། བྱུང་ས་དེ་ཡང་ཐེངས་གཉིས་པ་བྱས། ཨ་ནི། ག་འདྲ་འདུག་པེ་རིས། པེ་རིས་གནམ་གཤིས་ད་ལྟ་ཏོག་ཙམ་གྲང་མོ་འདུག་ཨ། གནམ་གཤིས་ད་འདི་སྔོན་འདི་འདྲའི་འགྲོ་ཞིག་ཐེངས་ཁ་སང་ཐུག་དུས་ཆར་པ་བརྒྱབ་བསྡད་རྒྱུ་རེད་འདུག Yeah, but Paris དེ་ཡུ་ཤུ་ལི་ཁ་ཚ་ད་ལྟ་དེ་ག་ལ་དེ་ཨི་སི་ཊར་ཅིག་འདུག་ཨ། ཡེ་ཤུ་གི་ད་ལྟ་ཨི་སི་ཊར་གི་སྐབས་ལ་ག་དུས་ནས་པེ་རིས་གཅིག་མ་རེད། ཡུ་རོབ་མང་ཆེ་དེ་ཆར་པ་བརྒྱབ་གནམ་གཤིས་དཔེ་ཡག་པོ་ཞེ་དྲག་ཡོད་མ་རེད། ད་སི་པི་རིང་དང་ས་མར་དང་དེ་ཚོ་ཡག་པོ་ཡོད་རེད་བ། But anyways, པེ་རིས་ད་ཧང་སང་ཡ་ས་ཆ་རེད། ད་དམིགས་བསལ་གྱི་སྒྱུ་རྩལ་དང་རིག་གནས་དང་ལི་ཊི་རེ་ཅར་དང་མིའུ་ཟིག་དང་ཨར་དང་ག་རེ་ཐོག་ལ་ཡིན་ནའི་དམིགས་བསལ་གྱི་ཨར་ལ་དཔེ་སྐད་གྲགས་ཆེན་པོ་རེད་བ། ང་རང་ཡང་ད་ལྟ་ཕྱི་ལོགས་ལ་ཀེ་ཧྥེ་འདི་ཚོ་ཡང་འདི་ཡུ་རོབ་ཆ་ཚང་འགྲོ་ལ་རེད། ད་ཕྱི་ལོགས་ལ་བསྡད་ནས་ཀོ་ཧྥི་བཏུང་ཅིག་སྐད་ཆ་བཤད་ཡོད་ར། རེད་རེད། ད་འདི་ཁོང་ཚོ་གི་ག་ལ་བ་ད་དཔེ་སྔོན་མ་ནས་མི་དཀར་པོ་བོ་ནས་ཧྥ་རེན་ཆི་དང་བྷི་རི་ཊིཤ་འདི་ཁོང་ཚོ་དཔེ་མི་ཅིག་རྫིག་པོ་རྫིག་པོ་བྱེད་དགོས་ཡ་ད་ཨ་ནི་ཧྥ་རེན་ཆི་སྐད་ལ་བུ་ཇུ་ཝ་ལབ་ཀྱི་རེད་བ། དཔེ་ག་ལ་བ་ད། ང་ཚོ་གི་སྐུ་དྲག་ལབ་པ་འགྲོ། ཁོང་ཚོ་གི་སྐུ་དྲག་གི་ཀལ་ཅར་དེ་བྱས་དེ་དར་སྲོལ་ཞེ་པོ་རེད་ཁོང་ཚོ་སྔོན་མ་ནས། འདི་ག་ལེ་ག་ལེ་འདི་ཚོ་ནས་ད་ཆགས་ཡོད་རེད་བ། ཕྱི་ལོགས་གཏོང་ཁ་ཟ་གཏོང་བྱས་ཨ་ནི་དབྱིངས་བསྟན་ཡ། ད་ཕེ་ཤན་ལ་ཡིན་ནའི་པེ་རིས་སྐད་གྲགས་ཆེན་པོ་རེད་བ། ང་ད་ལྟ་ད་ཁྱེད་རང་ཧ་གོ་རེད། ད་ལྟ་ང་པྲག་ལ་ངེད་ཀྱི་ད་གློག་བརྙན་གྱི་ག་རེ་ཟ་དེ་ཨོར་ཀེ་སི་ཊྲ་དེ་པྲག་སིམ་ཕོ་ནི་ཨོར་ཀེ་སི་ཊྲ་དེ་རི་ཀོཌ་བྱས་ཚར། ད་ང་ཕར་ཡང་རྒྱ་གར་ལོག་ཡོད་རེད་བ་མུམ་བྷའི། ཨ་ནི་ཞོར་ལ་ད་ཞོར་ལ་དེ་པེ་རིས་ལ་ང་ད་ལྟ་ཚོགས་འདུ་ཁ་ཤས་མི་ཊིང་གལ་ཆེན་པོ་ཁ་ཤས་ཡོད། འདི་བྱས་ནས་ཉི་མ་གཉིས་ཁྱུག་བསྡད་ལ་ཨ་ནི་བསྡད་ཐུབ། ཁྱེད་ག་བ་ག་ས་ཐུག་འདུག་ང་ག་བ་འགྲོ་ནས་ཐུག་འདུག་མི་དེ་དཀོན་མཆོག་གསུམ། ང་ཚོ་དང་ཤོས་མུམ་བྷའི་ག་རེ་བེང་ལོར་ལ་ཐུག་དེ་ནི་ལྡི་ལི་དྷ་རམ་ས་ལ་ཡན་ལ་ཐུག་ས། ནེ་པཱལ་ལ་ཡང་ཐུག་རེད། ཤུ་ཊིང་གི་ངེས་ལ་ར། ལེན། འདི་ལས་འགྲོ་ཏིས་ཡོད་ཟེར་ད། རེད་ད། ཁྱེད་རང་ཡིན་ན་ཡག་པོ་བྱེད་ཀྱི་འདུག་ད་ཁྱེད་རང་བྱེད་དགོས་ཡ་དེ་བྱེད་ཀྱི་ཡོད། ད་དེ་དཔེ་ད་ཨིན་ཊེ་རེ་སི་ཊིང་རེད་བ། ང་ཚོ་བོད་པ་གི་དམིགས་བསལ་གྱི་པོ་ཌི་ཁ་སི་ཊི་དང་ཨིན་ཊར་བིའུ་བྱེད་མཁན་དེ་འདྲས་ད་ཅིག་བོད་པ་གི་སྤྱི་ཚོགས་སྦུག་ལ་མི་འདྲ་མི་འདྲ་ད་ཚང་མ་ཅིག་ག་རེ་ཕིལ་ཌི་ཁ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 ་ཅིག་མ་འདྲ་མ་འདྲ་ཡུ་ནིག་པར་སོ་ན་ལི་ཊི་ཚང་མ་ཁྱེད་རང་གི་འཛམ་བུ་གླིང་ཨིན་ཊར་བིའུ་བྱས། བོད་པའི་སྤྱི་ཚོགས་ལ་ངོ་སྤྲོད་བྱས། ཨ་ནི་བོད་པ་མི་མང་ཚང་མ་ལ་ཅིག་བློ་སྐྱེད་སྐྱེ་ཡག་གི་ཨིན་སི་པི་རེ་ཤ་ནལ་སི་ཊོ་རི་འདི་ཚོ་བྱས། ཨ་ནི་ཚང་མ་ཡང་ཅིག་འདི་འདྲའི་རུག་རུག་བཟོ་ཡ་དང་ཀ་ནེག་བྱེད་ཡ་ལ་ཁྱེད་རང་དཔེ་ཕན་ཐོགས་པོ་བྱེད་ཀྱི་ཡོད་རེད་ལས་ཀ། འདི་སྒང་ལ་ཁྱེད་རང་སོ་སོ་ད་ཡུ་རོབ་དང་ཁེ་ན་ཌ་དང་རྒྱ་གར་དང་བལ་ཡུལ་ག་བ་ས་འགྲོ་ཡ་གོ་སྐབས་རག་ཡོད་རེད་བ། ད་འདི་དཔེ་སྐལ་བ་བཟང་པོ་རེད། དཔེ་འདི་ལས་ལྷག་ག་ང་ཚོ་བོད་པ་ལ་ སྐུ་མགྲོན་གཞན་ཕན་ལ་འགྲོ་ཐུབ་ཡ་གོ་སྐབས་རག་གི་འདུག་ངས་ད་ ཞུ་དེ་ཞུ་ལ་ཆེ་ད། ཨ་ནི་ད་དེ་འདྲ་གཞན་ཕན་ལ་བདེ་ལོང་མི་འདུག་ག་ཅིག་འགྲོ་འགྲོ་བ་འགྲོ་ཞེས་ད། ཨ་ནི་ང་ཚོ་ཡ་དེ་རིང་ད་འདི་འགྲོ་གི་འགྲོ་གི་པོ་ཌི་ཁ་སི་ཊི་བྱས་འདི་ད་ཐེངས་མ་དང་པོ་རེད། ཐེངས་དང་པོ་འགྲོ་ཞེས་འདི་ག་ལ་གཅིག་ནི་མ་བྱེད་ཀ་མེད་འགྲོ་རེད་ད། So let's cross. ཡ། གཞན་ཕན་ལ་པེ་རིས་ནི་ཅིག་ཅིག་སྦྱང་ལབ་ན་ག་རེ་སྦྱང་ཟེར། པེ་རིས་ནས། འདི་ལ་རླུང་དམའ་བོ་ཡིན་ནའི་འགྲོ་དང་མིན་ཚོ་འདི་ཡང་རྒྱ་གར་འགྲོ་འདུག་ད་འདིས། མ་རེད། འདི་ཡང་འགྲོ་ཆོག་མ་རེད། ནས་ད་ཕར་ཚུར་མོ་ཊ་སླེབས་མི་འདུག་ཡང་ང་ཚོ་ཀྲོ་སི་བྱེད། ད་བློ་གལ་ཆེ་རེད། སོ་སོའི་གི་རྣམ་དཔྱོད་གལ་ཆེ་རེད་ལ་བརྗོད་ར། ཨོ་ད་དེ་རུང་ཆ་སོ། ག་རེ་སྦྱང་ཟེར། ཅིག་ཅིག་གང་ཅིག་སྦྱང་། ཁོ་ཁོ་ང་ཚོ་ཕར་འགྲོ་ཤག་ཨོ་ཁེ་ཨོ་ཁེ། ཕར་འགྲོ་ར། ཨ་ནི་ཕར་འགྲོ། ད་ཀེམ་ར་མེན་ང་ཚོ་དེ་ག་རེ་ཟ་ཨེག་ཊར་རེད། ད་ཁོ་རང་བསྟན་འཛིན་འོད་ཟེར། བསྟན་འཛིན་འོད་ཟེར། ཨ་ནི་ད་ཁྱེད་རང་རྒྱ་ཡིན་ན་ད་ཁྱེད་རང་ལ་དཀའ་ལས་ཡོད་རེད། སྙིང་རྗེ། ད་སཔོར་ཊི་ཡོད་མ་རེད། ཨེ་སི་ཡོད་མ་རེད་བ་ཁོ་རང་ལ། ད་ཁྱེད་རང་དེ་འདི་ནས་རྒྱབ་དང་ཨ་ནི་ང་ཚོ་ཕར་འགྲོ་གི་རེད་བ། གོམ་པ་གེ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 ་རེད་བ། དེ་འདྲས་འགྲོ། ཡ། སོ་ཁྱེད་རང་དྲི་བ་འདི་ག་རེ་ཟ། པེ་རིས་དེ། པེ་རིས་ནི་གཅིག་སྦྱང་ལབ་ན་ག་རེ་སྦྱང་ཟེར། ད་ལུང་པ་ག་ས་ག་ལ་འགྲོ་ཡོད་ར་ད་ལྟ་བར་དུ། ད་ངས་མ་ ད་མ་སླེབས་ས་འགྲོ་ཕལ་ཆེར། ད་མང་ཆེ་ལ་འགྲོ་ཡ་གོ་སྐབས་བྱུང་ཡོད་ར། རེད་རེད། པེ་རིས་ནི་གཅིག་སྦྱང་ལབ་ན་ག་རེ་སྦྱང་ཟེར། པེ་རིས་ནས་སྦྱང་ལབ་ན་ད། སྦྱང་ཡ་དམིགས་བསལ་ད་ང་རང་གཤིས་ཀ་འདི་ག་རེ་ཟེར་ན་ག་བ་ཡིན་ནའི་སུ་རྩ་ནས་ཡིན་ནའི་ས་ཆ་ག་རེ་ཡིན་ནའི་སྦྱང་གི་རེད་བ། པེ་རིས་ནས་སྦྱང་ཡ་ལས་མང་ང་ང་ལ་ག་རེ་འདུག་ཟེར་ན་འདི་ལ། པེ་རིས་སྦུག་ལ་ཨེ་ནར་ཇི་ཅིག་ཡོད་རེད་བ། འདི་གིས་ང་ལ་ཨིན་སི་པ་ཡར་དཔེ་བྱེད་ཀྱི་འདུག་ཨ་ནི་ཨེ་ནར་ཇི་འདི་ག་རེ་རེད་ཟེར་ན་འདི་ལ་པེ་རིས་ལ་ཨར་ཊིསི་ཊི་ཧང་སང་ཡ་སྐད་གྲགས་ཆེན་པོ་ཞེ་པོ་ཡིན་ཏེ། ལམ་ཁ་ད་ག་རང་ལ་འགྲོ་ཡོད་རེད། རླུང་ད་ག་རང་འདི་ཟེར་ཡོད་རེད་ཨ། ད་ཉི་མ་དེ་ལ་ད་ཁྱེད་རང་ང་ཚོ་པེ་རིས་གི་སྦུག་ལ་ཧྥ་རེན་ཆི་གཅིག་པོ་མིན་པ་བྱས་འཛམ་བུ་གླིང་ནས་ཨར་ཊིསི་རེད། ད་ཚང་མ་དེ་སྐབས་གཅིག་ལ་དེ་ལ་ཁོ་རང་ཚོ་ལས་ཀ་བྱས། Because དེ་ཁོར་ཡུག་དེ་ཧྥ་རན་སི་ལ་སྔོན་མ་ཨར་ཊི་དང་ལི་ཊི་རེ་ཅར་དང་ལི་བར་ཊི་ལ་དེ་ཁོར་ཡུག་དེ་དཔེ་ཤུགས་ཆེན་པོ་རེད་པ། སྐབས་གཅིག་ལ། འདི་བཞིན་ད་དཔེར་ན་ཆ་བཞག་ན་པི་ཀ་སོ། ག་རེ་ཟ། ཝན་གོ། མོ་ནེ། རེན་ཝ། ཨི་ཝན་ཨ་རི་ག་རེ་ཟ་དེ་ཨ་རི་ནས་སླེབས་རེད། ཨ་ནི་ཡང་ཧེ་མིང་ཝེ་དང་ཁོང་ཚོ་ཚང་མ་དེ་སླེབས། དེ་ལ་ཀེ་ཧྥེ་དེ་ཚོ་ལ་དེ་བྱས་ཁོ་རང་ཚོ་སོ་སོ་བྲིས་དགོས་ཡ་བྲིས། རི་མོ་བཟོ་དགོས་ཡ་བཟོས། ཨ་ནི་ད་འཇར་མ་ནི་ལ་ཀ་ལ་སི་ཀལ་མིའུ་ཟི་ཤན་སྐད་གྲགས་ཆེ་ཤོས་འཇར་མ་ནི་རེད་སྔོན་མ། རེད་བ། པི་ཡ་ནོ་སྐད་གྲགས་ཆེ་ཤོས་འཇར་མ་ནི་རེད། དེ་ནས་ཀ་ལ་སི་ཀལ་ཊོབ་ཀ་ལ་སི་ཀལ་ཁོང་ཚོ་ཚང་མ་ཡང་དེ་ལ་བཏང་། ད་གཙོ་དེ་ལ་ད་དེ་ཨར་ཊི་ལི་ཊི་རེ་ཅར་ཨ་ནི་ཧྥེ་ཤན། ཨ་ནི་ང་རང་ཡང་དབྱིངས་ལ་སྔོན་མ་ནས་དགའ་བོ་རེད་བ། ཧྥེ་ཤན་ལ། སོ་ད་སྦྱང་ཡ་ལ་ན་འོ་དེ་སླེབས་དུས་ག་ལ་བློ་སྐྱེད་སྐྱེ་གི་འདུག་ཅིག་ཨོ་ཁོང་ཚོ་གི་བྱེད་ཐུབ་ས་ལ་ང་ཚོ་གི་བྱེད་ཐུབ་ས་རེད་བསམ་ཡ་བྱེད་རོགས། ང་རང་ཡང་འདི་ག་ལ་ཡང་ལས་ཀ་གི་བྱེད་ནས་སླེབས་ཀྱི་ཡོད་རེད། ད་ང་དེ་ལ་ད་ལྟ་ད་དེ་རིང་ངས་ད་གི་ལ་གི་རོ་རེད་ག་རེ་ཟ། དེ་མི་ཊིང་ཧྥ་རེན་ཆི་ཌི་རེག་ཊར་ཅིག་ཐུག་དགོས་ཡོད་རེད་བ། ཨ་ནི་ལས་ཀ་ཁ་ཤས་གཞན་པ་བྱས། ད་པྲག་ལ་འགྲོ་ཡ་འགྲོ་གི་ད། ད་ཅིག་ང་ཚོ་བོད་པ་གློག་བརྙན་བུ་ལ་ག་རེ་ཟ། ཨེ་འདྲའི་ཨོར་ཀེ་སི་ཊ་ཡོད་བ། ཨོར་ཀེ་སི་ཊ་ལབ་ན་ང་ཚོ་བོད་པ་ལ་ཅི་ཚོ་ད་ལྟ་དེ་མིའུ་ཟིག་བཟོ་དུས་ག་ལ་སྔོན་མ་གི་ཀ་ལ་སི་ཀལ་མིའུ་ཟིག་རེད་བ། ཨ་ནི་འདི་སྒང་ལ་ད་ཝ་ཡོ་ལིན། སི་ཊི་རིང་ཨིན་སི་ཊུ་མེན་ཊི། ཝ་ཡོ་ལིན། བི་ཡོ་ལ། ཌ་བལ་བེ་སི། ཨབ་རའིཊ་བེ་སི། ཅེ་ལོ་ཡོད་རེད་བ། ཨ་ནི་ཧོརན་སི། ཊོམ་བོན། བྷ་ར་སི་གི་སེག་ཤན་དང་ཚིག་མང་པོ་ཅིག་ཡོད་རེད་བ། དེ་ཚོ་ཆེན་པོ་བཏང་ནས་མིའུ་ཟིག་བཟོ་ཡ་དེ་ད་ང་ཚོ་བོད་པ་བུ་ལ་ད་ང་ཚོ་གློག་བརྙན་དམིགས་བསལ་གྱི་གློག་བརྙན་བུ་ལ་ད་ཐེངས་མ་དང་པོ་ཆགས་འགྲོ་གི་རེད་བ། ཨ་ནི་པྲག་དེ་དཔེ་སྐད་གྲགས་ཆེན་པོ་རེད་བ། ད་དེ་འདྲས་བྱས་ནས་ད་དེ་ཚང་མ་འདི་ཚང་མ་ཨིན་སི་པ་ཡ་རིང་རེད། ནིའུ་ཡོག་འགྲོ་ནས་ནིའུ་ཡོག་ཨིན་སི་པ་ཡ་བྱེད་ཀྱི་འདུག་རྒྱ་གར་འགྲོ་དུས་ག་ལ་ཡང་རྒྱ་གར་གྱི་ཁ་ཁ་ཨིན་སི་པི་རེ་ཤན་རེད། ད་ལྟ་པྲག་ལ་ཨོར་ཀེ་སི་ཊ་འགྲོ་ཡ་ལབ་ཞོར་ར། དཔེར་ན་བྱས་ན་ད་ལྟ་ཆུ་བཞི་སྒང་དྲུག་གི་གློག་བརྙན་འདི་ཆེད་དུ་ད་འདི་མིའུ་ཟིག་འདི་རི་ཀོཌ་བྱེད་དགོས་ར། དེ་ན་མིའུ་ཟིག་ལ་འདི་ཡིན་གཅིག་མིན་གཅིག་ད་གློག་བརྙན་འདི་ལ་ཡིན་གཅིག་མིན་གཅིག་འདི་དགོས་ཡ་ད་ཡོད་མ་ར། འདི་སྒང་ལ་ཡིན་གཅིག་མིན་གཅིག་དགོས་ཡ་མ་རེད། འདི་སྒང་ལ་གལ་སྲིད་མིའུ་ཟིག་འདི་འདྲས་བྱེད་དགོས་ཡོད་ནས་ང་ཚོ་ད་དེང་སང་ཨི་ལེག་ཊི་རིག་བརྒྱུད་ནས་འདྲ་མི་འདྲ་བཟོ་ཡ་འདུག་ཡིན་ནའི་ད་རང་ཆེད་དུ་རྐང་བཙུགས་ནས་འགྲོ་དགོས་ཡ་ཞོར་ར། ད་རང་ག་ལ་དུས་ཚོད་བཏང་འགྲོ་སོང་བཏང་། འདི་ག་ཅི་གནད་འགག་ཆེན་པོ་བརྩི། ད་འདི་ཚང་མ་ཐུག་ས་དེ་འདི་རེད། གནད་འགག་ཆེན་པོ་འདི་ག་རེ་རེད་ཟེར་ན། ཨོ་ཐེན་ཊིག་ག་རེ་བྱེད་ན་ཕུགས་རྒྱང་རིང་པོ་ང་ཚོ་ཤི་ཚར་ནས་ལོ་100 200 300 500 རྗེས་ལ་དེ་ལས་ཀ་ཅིག་གི་བྲོ་བ་ཅིག་ཡོད་རེད་བ། འདི་བསྡད་ཡག་གི་ག་ལབ་དགོས་རེད་ད། ཅན་སི་འདྲ་བོ་ཡོད་རེད་མང་ང་ཡོད། ཕུགས་རྒྱང་རིང་པོ་ཅིག་ཡོད་རེད་བ། ད་ང་ཚོ་གི་མགྱོགས་པོ་མགྱོགས་པོ་ཕ་སི་ཕུཌ་ཀལ་ཅར་བྱེད་ན། ག་རེ་ཡིན་ནའི་མགྱོགས་པོ་བྱེད་ཡ་བྱེད་བ། ད་ང་ཚོ་མིའུ་ཟིག་བཟོ་ཡ་དེ་དེང་སང་སོཕ་ཝེར་དང་ཊེག་ནོ་ལོ་ཇི་གི་བྱས་ནས་ཆེ་ལོ་ཝ་ཡོ་ལིན་ག་རེ་ཨིན་སི་ཊུ་མེན་ཊི་དགོས་ན་ཌི་ཇི་ཊལ་ཀི་བོཌ་ནས་པྲོ་གྲེ་མིང་མི་ཌི་འདི་བྱས་ནས་སོཕ་ཝེར་འདི་ཡོད་རེད། ཀོན་ཊེག་ལབ་ཡ་འདི་དེ་ཚོ་གི་ཐྲུ་ནས་ད་ང་ད་ལྟ་ཆེ་ལོ་གི་བཏང་ཡ་ཅིག་དགོས་ཀྱི་འདུག་ལབ་རེད། ད་ཆེ་ལོ་ཆེ་ལིསི་ཆེ་ཚད་བར་བ། ད་ཆེ་ལིསི་མེད་བ་ཇེཊ་མེད་ཅིག་པེ་ཤ་ཡོད་མ་རེད། ད་པེ་ཤ་ཡ་དགོས་ཀྱི་རེད་བ་འདི་ལ། ད་འདི་ཚོ་འདི་ཀི་བོཌ་བྱེད་ཐུབ་ཀྱི་རེད། ད་མི་མང་ཆེ་གི་གཅིག་བྱས་ན་གོ་དུས་ཧ་གོ་གི་མ་རེད། ཡིན་ནའི་སྒྱུ་རྩལ་པ་དང་ real artist, real musicians རིག་གནས་ལ་དོ་སྣང་ཡོད་མཁན་དང་རོལ་ཆ་ལ་དོ་སྣང་ཡོད་མཁན། མིའུ་ཟིག་ལ་དངོས་གནས་དྲང་གནས་དོ་སྣང་ཡོད་མཁན་དེ་ཚོ་གིས་ཧ་གོ་གི་རེད། ད་ང་རང་ལ་ག་རེ་རེད་ཟེར་ན། གནད་འགག་གཉིས་ཆགས་ད་གལ་ཆེན་པོ། གཅིག་དེ་མིའུ་ཟིག་ངེད་ཀྱིས་རྩོམ་རེད་པ་ད། ད་མིའུ་ཟིག་རྩོམ་ཡ་དེ་ངེད་ཀྱིས་ཚང་མ་སྒྲ་སྙན་ལ་བཙོང་རེད། གི་ཊར། དབྱིན་ཇིའི་སྒྲ་སྙན་ལ། ད་སྒྲ་སྙན་ལ་བཙོང་དུས་ག་ལ་ད་ངེད་ཀྱི་པིས་དེ་གཅིག་དེ་མེ་ལོ་ཌི་ག་རེ་ཟ་གཅིག་སྒྲ་འདྲ་བོ་ཅིག་བཟོས་རེད་པ། ད་དེ་སྒྲ་དེ་འདི་སིན་འདི་ལ་ཅེ་ལོ་གིས་བཏང་དགོས་འདུག་འདི་ཝ་ཡོ་ལིན་གྱིས་བཏང་དགོས་འདུག་ལབ་ནས་ངེད་ཀྱིས་སྔོན་ནས་ཧ་གོ་ཚར། འདི་ཝ་ཡོ་ལིན་དོན་དག་ལ་བྲིས་རེད། འདི་ཅེ་ལོ་དོན་དག་ལ། ཨ་ནི་ད་རི་ཀོར་ཌིང་འདི་ང་ཚོ་གི་མི་ཌི་ལ་བྱས་རེད། དང་པོ་འདི་སོ་ཚང་མ་ཌི་ཇི་ཊལ། འདི་བྱས་ལ་ད་ང་རང་ཡང་ག་ལབ་དགོས་རེད། ད་སོ་སོ་ཏིས་ལག་གི་རེད། ང་ངོ་ཤེས་པ་ཡག་པོ་ཡིན་འདྲས་ག་རེ་ཟ་པྲག་ལ་ཡོད་རེད་བ། ཁོང་ཚོ་ལ་ངས་ལབ་ཡིན་པ། ད་ང་རང་སྔོན་མ་ནས་གཉིད་ལམ་རེད་ཅིག་ཅིག་ཡིན་འདྲས་ཨོར་ཀེ་སི་ཊ་བྱེད་མཁན་བྱེད་ཡ་ད་སོ་སོ་གི་རྩོམ་ནས་ཨ་ནི་ཁོང་ཚོ་གི་ངེད་ཀྱི་མིའུ་ཟིག་འདི་ཁོང་ཚོ་གི་ནོ་ཊེ་ཤན་ཊེན་སི་ཀ་རའིབ་བྱས་ ཤོག་གུ་ཡོད་རེད་བ། ཚང་མ་མདུན་ལ་ངེད་ཀྱི་མིའུ་ཟིག་འདི་ཀློག་ནས་ཨ་ནི་བཏང་ཡ་ཅིག་ཡོད་རེད་བ། མི་40་50་གི། ད་འདི་ང་རང་ཅིག་འདོད་པ་དང་གཉིད་ལམ་དང་ཅིག་རེད་བ། ད་འདི་བྱེད་ཡ་ལ་ང་ཁ་ཚིག་ཟླ་བ་གཅིག་ལྷག་སྔོན་ལ་སླེབས་ཚོགས་འདུ་བྱས། ཁོང་ཚོ་མཉམ་དུ་དུས་ཚོད་བསྒྲིགས། ཨ་ནི་ང་ཚོ་གི་མིའུ་ཟིག་ཚང་མ་ཁོང་ཚོ་ལ་བཏང་། མིའུ་ཟིག་འདི་ལ་བཤུས་དགོས་ར་ད། ཡིག་ཐོག་ལ། འདི་ཚང་མ་བཤུས། ད་ནོ་ཊེ་ཤན་ལབ་ཀྱི་རེད་བ། འདི་ཚང་མ་བཤུས། ད་འདི་ནོ་ཊེ་ཤན་བྱེད་མཁན་ང་མ་རེད། སྒྲ་བཟོ་མཁན་ངས་བཟོས་རེད། ཡིན་ནའི་ནོ་ཊེ་ཤན་བྱེད་མཁན་ཀོན་ཌག་ཊར་དང་དེ་འདྲ་ཡོད་རེད་བ། ཀོན་ཌག་ཊར་ལབ་ན་ཁྱེད་རང་ཚོ་གིས་མཐོང་ཡོད་འགྲོ། དེ་ཨོར་ཀེ་སི་ཊ་ཆེན་པོ་ཡོད་དུས་ག་ལ་མི་གཅིག་ཁྱོ་ག་ཡིན་ནའི་སྐྱེ་དམན་ཡིན་ནའི་ཨེ་འདྲ་ཏིས་པོ་ཌི་ཡམ་དང་སི་ཊེ་ཇི་འདྲ་བོ་སྒང་ལ་ནི་རྒྱུག་པ་ཆུང་ཆུང་ཅིག་འཁྱེར་ནས་ཨེ་འདྲ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་འོ་དེ་ལ་ཀོན་ཌག་ཊར་ལབ་ཀྱི་རེད། ད་ཡུ་ཞུ་ལི་ཁོང་ཚོ་གིས་ཚང་མ་བསྒྱུར་དེ་བཤུར་གྱི་རེད། ག་ལ་བསྒྱུར་གྱི་རེད། ནོ་ཊེ་ཤན་ད་འདི་བྱས་ཨ་ནི་ཝ་ཡོ་ལིན་འདི་ག་དགོས་ཀྱི་འདུག་ཅེ་ལོ་འདི་ག་དགོས་ཀྱི་འདུག་ད་འདི་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། གློག་བརྙན་འདི་ང་ཚོ་དོན་དག་ལ་དཔེ་གལ་ཆེན་པོ་རེད་བ། འདི་བོད་པ་དོན་དག་ལ། བོད་དོན་དོན་དག་ལ། རྩ་དོན་དོན་དག་ལ། འཐབ་རྩོད་དོན་དག་ལ། ང་རང་ཚོ་གི་རྒྱལ་རབས་དོན་དག་ལ། ཨ་ནི་ཞོར་ལ་ལོ་ཆུང་བ་འདི་ཚོ་ལ་ཨིན་སི་པ་ཡར་བྱེད་ཡ་དང་ད། ཕྱོགས་མང་པོ་ནས་དཔེ་གནད་འགག་ཆེན་པོ་ཆགས་བསྡད་རེད་བ། ད་འདི་སྒང་ལ་གློག་བརྙན་ཆེན་པོ་གྷི་རེན་ཌི་གློག་བརྙན་ཡོད་དུས་སྒང་ལ་མིའུ་ཟིག་དང་སའུན་ཌི་དེ་གྷི་རེན་ཌི་དགོས་ཀྱི་ཡོད་རེད་ལབ་ཡོད་ད་ངས། འདི་ཕྱིན་ཆད་རེད། ད་བྱེད་ཡ་ལས་སླ་པོ་ད་ཡོད་མ་རེད། ད་འདི་དཔལ་འབྱོར་དང་འདི་དཀའ་ངལ་ཡོད་རེད་བ། ཡིན་ནའི་ད་ང་རང་སོ་སོ་པར་སོ་ནལ་ད་སེ་ཀི་རི་ཕའི་སི་མང་པོ་བྱས་ཡོད་རེད། ད་འདི་ཚོ་ངས་བསྟན་གྱི་ཡོད་མ་རེད། ག་འདྲ་བྱས་ཡོད་རེད་ཨ། ཨ་ནི། དེ་ཚོ་དམིགས་བསལ་གྱི་སེ་ཀི་རི་ཕའི་སི་བྱེད་རྒྱུ་ཚོ་གལ་ཆེན་པོ་རེད་ད། ག་ལ་ང་ཚོ་དམིགས་བསལ་གྱི་ད་ང་འགྲོ་ཡིན་འདྲ་ཡིན་ན། ཊེ་ལར་མཐོང་ཡོད་རེད། ཊི་ཛར་མཐོང་ཡོད་རེད། དེ་གི་ང་ཚོ་ཁྱུག་ཙམ་ལྟ་ཡ་བྱུང་སོང་། དེ་ཚོ་མཐོང་ཡོད་རེད། ཝའོ་འགྲོ་སེམས་ཀྱི་འདུག་ཡིན་ནའི་རྒྱབ་ལོགས་ལ་དཀའ་ལས་རྒྱབ་སྟངས་དེ་ལྡེམ་ཞིག་ཧ་གོ་ཡོད་མ་རེད། ད་འདི་དཀའ་ལས་རྒྱབ་པ་དེ་ཡུལ་ཤེས་ཆེད་དུ་མིན་པ་བྱས། གཞོན་སྐྱེས་ཚོ་དམིགས་བསལ་གྱི་ཨར་ཊི་ལ་དོ་སྣང་ཡོད་མཁན་ཚོ་ཨིན་སི་པ་ཡར་བྱེད་ཆེད་དུ་ཅིག་ཧ་གོ་ཡ་ཆེད་དུ་ཁ་ཤས་ཤེར་བྱས་ན་འགྲིག་རེད། ཡ་ཡ། ད་དཔེ་མང་པོ་རེད་བ། ད་ག་ནས་ག་བ་འགོ་བཙུགས་པ་རེད། དཔེར་ན་ཤི་ན་དེ་འདྲ་ད་འགྲོ་སོང་གི་ཐོག་ནས་ཡིན་ན་ར། ད་ང་ཚོ་གློག་བརྙན་འདི་བཟོ་དུས་དང་པོ་འགོ་བཙུགས་དུས་ནས་ད་ང་ཧ་གོ་ཡོད་ར། འདི་གི་ད་གློག་བརྙན་འདི་འདྲས་ཅིག་བཟོ་ཡ་ལ་འགྲོ་སོང་ཉུང་ཉུང་ཅིག་འདང་གི་ཡོད་མ་ར། འདང་མ་ར། འདི་གཞན་ཕན་ལ་འདི་བཤད་ཆོག་ཡོད་ན་ཁ་ཚ་སོ་སོའི་གི་གཟི་བརྗིད་བཟོ་ཡིན་ལེ་ད་འདི་ཆེད་དུ། རེད། རེད། ད་དེའམ་ཅིག་སོ་སོའི་དུས་ཚོད་གཅིག་པུ་མ་རེད། གཟི་གཅིག་པུ་མ་རེད། ད་གཟི་བཙོང་ཨ་ནི་ད་སྟབས་ཡག་ནས་ཡང་གློག་བརྙན་འདི་བཟོ་ཡ་དེ་ངེད་ཀྱི་དམིགས་ཡུལ་དེ་ལོ་12་སྔོན་ནས་རེད་བ། བཟོ་གི་བཟོ། ད་ལོ་2་སྔོན་ནས་ངས་བཟོ་ཡ་གྲ་སྒྲིག་འགོ་བཙུགས་རེད། ལོ་2་ད་མ་རེད། 3་སྔོན་ནས། ད་གློག་བརྙན་འདི་བཟོ་གི་ཡིན་ལབ་དུས་ག་ལ་ཁྱེད་རང་མཉམ་དུ་ཨིན་ཊར་བིའུ་བྱེད་དུས་ཡིན་ནའི་རེད། ག་དུས་ཡིན་ནའི་སྐད་ཆ་བཤད་དུས་ཨ་ནི་ཁྱེད་རང་གི་ད་ལྟ་ང་ཚོ་གི་ཀོ་པྲོ་ཌིའུ་སར་རྡོ་རྗེ་བདེ་བ་ཚང་ལགས་ཁྱེད་རང་གིས་ངོ་སྤྲོད་བྱས་ར། ཁྱེད་རང་བརྒྱུད་ནས་ད་རྡོ་རྗེ་ལགས་དང་ང་ཚོ་གཉིས་པར་ཊི་ནར་བྱས་ནས་བཟོས་ར་བ། དེ་ལ་ཡིན་རྒྱུ་ད་ངས་ཕི་ཅར་ཕི་ལིམ་རང་ཅིག་བིག་སི་ཀི་རིན་གྱི་ཅིག་དེ་འདྲའི་འཆར་གཞི་བྱས། ད་སི་ཀི་རིབ་ད་གང་ག་རེ་ཌི་རེད། ད་ཅིག་པྲོ་ཌིའུ་སར་ཡག་པོ་ཅིག་རག་པ་ཡིན་ན་དེ། རེད། ལའང་དེ་ཡིན་དུས་ད་དེ་ངས་འདི་རེད་ཁ་ས། ཌྲིམ་ཅིག་ངའི་ཌྲིམ་པྲོ་ཇེཀ་རེད། ལའང་ལའང་། དེ་མུ་བི་ཅིག་བཟོས། ཁ་སང་འདི་ངའི་བསམ་པར་འདི་གལ་ཆེན་པོ་རེད་བསམ། རེད་རེད། ཁ་སང་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་ལྷ་ས་ནས་རྒྱ་གར་ཕེབས་ཡ་གི་སྒྲུང་ཅིག་ཡོད་རེད་བ། ད་དམིགས་བསལ་སྤྱིར་བཏང་ད་ངའི་པཱ་ལགས་ད་ལྟ་ཁོ་རང་གི་མི་ཚེ་ཆ་ཚང་གི་སྒྲུང་རེད། ཡིན་ན་འདི་ནང་ལ་ཡ་ཅེབ་ཊར་གཅིག་འདི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་སྒྲུང་འདི་རེད། ཁ་སང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པའི་གུ་རུབ་འདི་ནང་ངའི་པཱ་ལགས་ད་one of the main characters རེད། འདི་ངའི་བསམ་པར་སི་ཀི་རིན་ནང་ལ་བསྟན་ཐུབ་པ་ཡིན་ན་འདི་ཌྲ་མེ་ཊིག་ཞེ་པོ་ཆགས་སྲིད་པ། རེད་རེད་རེད། དེ་འདྲས་བྱུང་བ་ཡིན་ན་ངའི་བསམ་པར་ཅིག་བོད་པའི་རྩ་དོན་ལ་ཕན་གྱི་རེད། ད་ག་འདྲ་ཞིག་ཡིན་ཁ་སང་ང་ཚོ་བོད་པའི་སྒྲུང་ཅིག་ཡོད་རེད་པ། ཨ་ནི་རྡོ་རྗེ་ལགས་ཁོ་རང་ད་ཚོང་པ་རེད་བ། དེ་ནས་ཁོ་རང་གི་དེབ་ཅིག་རྩོམ་ཡོད་རེད། ཁོ་རང་གི་པཱ་ལགས་སྐོར་ལ་རེད་བ། ཨ་ནི་པཱ་ལགས་སྔོན་མ་ཀུན་དགའ་བསམ་གཏན་ལགས་ད་ཆུ་བཞི་སྒང་དྲུག་པོ་ལ་སྐུ་མདུན་དམིགས་བསལ་གྱི་ལྷ་ས་ནས་རྒྱ་གར་ཆིབས་བསྒྱུར་གནང་དུས་ལ་ཁོ་རང་པཱ་ལགས་དཔེ་དེ་ཨན་ཊུ་རཱཇ་དེ་དུས་གུ་རུབ་ཅིག་ཡོད་རེད་བ། དེ་བུ་ལ་གལ་ཆེན་པོ་ཅིག་རེད་བ་པཱ་ལགས། ད་ཁོ་རང་གི་སྒྲུང་འདི་ཁོ་རང་ཡང་གློག་བརྙན་བཟོ་ཡ་གི་དབྱིངས་དེ་དུ། ད་ང་ཚོ་གཉིས་ཨེ་འདྲས་ཁྱེད་རང་གི་བྱས་ནས་ངོ་སྤྲོད་ཆགས་རེད་ཐུག་རེད། ཨ་ནི་ད་འགྲོ་སོང་པྲོ་ཌིའུ་སི་ཁོ་རང་གི་ད་དངུལ་ཅིག་བླུགས་ཡོད་རེད། ཨ་ནི་ཡིན་ནའི་ད་ང་ཚོ་གི་གློག་བརྙན་འདི་འདྲ་བོ་བཟོ་དུས་ག་ལ་ལས་ཀ་མང་པོ་ཅིག་སོ་སོ་གི་དབྱིངས་ཡོད། འདོད་པ་ཡོད། འཇོན་ཐང་ཡོད། ནུས་པ་ཡོད་ན་ཡང་མང་པོ་ཅིག་དངུལ་མེད་ན་ཡང་བྱེད་ཐུབ་ཀྱི་མ་རེད། རེད་བ། དཔེར་ན་ཆ་བཞག་ན་ད་ང་ཚོ་བོད་པའི་གི་སྒྲུང་སྒང་ལ་ཕལ་ཆེར་ལོ་27 28་འགྲོ་ཚར་རེད། གློག་བརྙན་ཆེན་པོ་མ་ཐོན་ནས། ལོ་18 28་སྔོན་ལ་ད་ཨ་རི་གི་མར་ཊིན་སི་ཀོར་སེ་ཟེ་གི་སྐུ་མདུན་བཟོས་རེད་བ། ཨ་ནི་དེ་ཧྥ་རན་སི་གི་ཞོག་ག་རེ་ཟེར་ཁོ་མིང་ཅིག་ཞོག་ག་རེ་ཅིག་ལབ་ད་ཁོ་རང་གི་Seven Years in Tibet བཟོས་རེད་བ། ད་ཁོང་ཚོ་གྲ་སྒྲིག་ལོ་30་སྔོན་ནས་བྱས་རེད་བ། ལོ་30་སྔོན་ལ། Seven Years in Tibet ལ་ཨ་རིའི་ཌོ་ལར་ས་ཡ་70་དགོས་རེད། མི་ལི་ཡན་70། ད་འདི་བ་ལ་ཆེན་པོ་འགྲོ་སོང་ད་བྷྲེཌ་པིཊ་སྐད་གྲགས་ཆེན་པོ་རེད་བ། ཧོ་ལི་ཝུཌ་ཁོ་གི་བྱས་ནས་འགྲོ་སོང་ཆེན་པོ་ཆགས་རེད། སྐུ་མདུན་མར་ཊིན་སི་ཀོར་སེ་ཟི་བུ་ལ་སྐད་གྲགས་ཆེན་པོ་སུ་ཡང་ཡོད་མ་རེད། རེད་བ། ཚང་མ་བོད་པ་རེད་བ། ཕར་སི་ཊི་ཊའིམ། ཡིན་ནའི་འདི་བུ་ལ་པྲོ་ཌག་ཤན་འགྲོ་སོང་འདི་དུས་ས་ཡ་30་འགྲོ་ཡོད། ཌོ་ལར། ཧོ་ཌོ་ལར། ད་ས་ཡ་30་ལབ་ན་it is་24ཀ་རོར། འདི་སྐབས་ལ་རྒྱ་གར་སྒོར་མོ་ཀ་རོར་240། 200་ལྷག་ཙམ་འགྲོ་རེད། ད་འདི་སྐབས་ལ་ལོ་30་སྔོན་ལ། ད་ང་ཚོ་གི་གློག་བརྙན་འདི་ད་ལྟ་2023་དང་24་ལ་བཟོས་རེད་བ། ང་ཚོ་ལ་ས་ཡ་1་ཡང་ཡོད་མ་རེད། ད་འདི་བཟོས་ཐུབ་ཡ་ལ། འདི་ག་ཙམ་གྱི་དངུལ་གྲ་སྒྲིག་བྱེད་མ་ཐུབ་ན། ད་མི་གཞན་པ་འདྲ་བོ་ཅིག་གིས་གློག་བརྙན་གཅིག་པོ་བཟོ་གི་ཡིན་ལབ་ནས་བཟོས་ཐུབ་ཡ་ཕལ་ཆེར་ཁག་པོ་དཔེ་རེད་ད་འདི། ད་ང་རང་ཡང་ཅིག་རྫིག་པོ་བཤད་ཀྱི་མེད་ད། ད་ང་ཡང་ལས་ཀ་མང་པོ་ཅིག་སོ་སོ་བྱེད་ཐུབ་ཀྱི་ཡོད་རེད་བ། འདི་བྱས་ནས་ད་དངུལ་མང་པོ་ཅིག་སེབ་བྱེད་ཡ་ཅིག་ཡིན་ནའི་འདང་གི་ཡོད་མ་རེད། You know? ད་འདི་བུ་ལ་ད་ད་ལྟ་མིའུ་ཟིག་ཀོམ་པོ་སི་བྱེད་མཁན་གཞན་པ་ཅིག་ངེད་ཀྱི་ད་དཔེ་ཡག་པོ་ཀོམ་པོ་སི་བྱེད་མཁན་གཞན་པ་ཅིག་ལ་ཡིན་ན་འགྲོ་སོང་ཆེན་པོ་ཞེ་པོ་རེད། ད་ཨེག་ཤན་དཔེར་ན་ཆ་བཞག་ན་ད་འཛིང་གི་ཡོད་རེད་བ། དམག་འཛིང་རྒྱུ་འདི་སི་ཊི་རིཊ་ཕའིཊ་འདྲ་བོ་མ་རེད་བ། ད་ང་ཚོ་མུ་བི་ལ་བྱེད་དུས་ཚང་མ་ཀོ་རི་ཡོ་གྷ་རབ་བྱེད་དགོས་རེད་བ། ཌི་ཛའིན་བྱེད་དགོས་རེད། ཨེག་ཤན་ཚང་མ་ཌི་ཛའིན་བྱེད་དགོས་རེད། ཨེག་ཤན་འདི་རྒྱག་དགོས་རེད། མར་རིལ་དགོས་རེད། ཡར་ལངས་དགོས་རེད། གྲི་གཞུ་འཐེན་དགོས་རེད། མེ་མདའ་རྟ་ཞོན་ཐུབ་དགོས་རེད། རྟ་ནས་མར་བབས་ཐུབ་དགོས་རེད། རྟ་ཞོན་ཐུབ་དགོས་རེད། དེ་ཚོ་ཚང་མ་བསླབ་མཁན་ཅིག་ཡོད་རེད་བ། དེ་ཚང་མ་ཧ་ཡར་བྱས་ནས་དཔེ་གོང་ཆེན་པོ་རེད། ཡ། ད་དེ་ཚོ་འདྲ་བོ་མང་པོ་དཔེ་ཡོད་རེད་འགྲོ་སོང་། ད་འདི་ང་རང་སོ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 ་བྱེད་རེད་བ། ཚང་མ་སོ་སོ་བྱས་དེ། ད་གཅིག་དེ་དངུལ་གྱི་དཀའ་ངལ་གྱི་རེད། རེད་བ། ཨ་ནི་ཡིན་ནའི་སོ་སོ་གི་དེ་འདྲས་མང་པོ་བྱས་ནས་འདང་གི་ཡོད་མ་རེད། ད་མ་འདང་དེ་ག་ལ་ད་ཁ་སང་ངས་ད་དེ་ང་ཚོ་བོད་པ་སྤྱི་ཚོགས་ལ་ཡིན་ན་ད་དེ་ངོ་ཚ་བོ་འདྲ་བོ་བརྩི་གི་ར། ཅ་ལག་བཙོང་རེད་ལ་རེད། སོ་སོ་ཅ་ལག་བཙོང་། ད་ཡིན་ནའི་ད་ང་རང་གཟི་གཅིག་བཙོང་ནས་ད་གཟི་དེ་གི་དངུལ་དེ་དེ་བུ་ལ་བླུགས་རེད། ཨ་ནི་ག་རེ་ཟ། ཨ་ནི་རྡོ་རྗེ་ལགས་ཀྱིས་ད་དེ་བུ་ལ་དངུལ་བླུགས་ཡོད་རེད་བ། ང་ཚོ་གཉིས་ཆ་གིས། ཡིན་ནའི་ད་ལས་ཀ་མང་ཆེ་ད་ཕར་ཚུར་ཅིག་འགྲོ་ཡ་འབྲེལ་བ་བྱེད་ཡ། ད་དེ་བུ་ལ་སི་ཀི་རིབ་བྲི་ཡ་འདྲ་བོ་དང་ཌའི་ལོག་བྲི་ཡ་འདྲ་བོ་དང་པྲོ་ཌག་ཤན་གྲ་སྒྲིག་བྱེད་ཡ། ལོ་ཀེ་ཤན་ཤུ་ཊིང་གཉིས་ལ་ལོ་ཀེ་ཤན་གྲ་སྒྲིག་བྱེད་དགོས་རེད་བ། ལོ་ཀེ་ཤན་ལ་ཐེངས་མ་གསུམ་འགྲོ་རེད་མོ་སྟངས་ལ་ང་རང་གཅིག་པུ། དེ་བྱེད་ཡ། ལོ་ཀེ་ཤན་རེ་ཀི་ལབ་ཀྱི་རེད་བ། བརྟག་དཔྱད་བྱེད་ག་དེ་བྱེད། ད་ཀ་སི་ཊི་གདམ་དགོས་རེད་བ། ནམ་རྒྱུན་ཡིན་ན་མུ་བི་གཞན་པ་ལ་ཡིན་ན་ཀ་སི་ཊིང་ཌི་རེག་ཊར་ཁ་ཁ་ཡོད་རེད། ཀ་སི་ཊི་བྱེད་མཁན། ད་ལྟ་ད་དཔེར་ན་ཆ་བཞག་ན་ད་ལྟ་དེ་ཨེ་ཝ་རེ་སི་ཊི་ག་རེ་ཟ། དེ་བསྟན་འཛིན་ཤར་པ་གི་མུ་བི་བཟོ་ཡ་ཅིག་སྐད་གྲགས་ཆེན་པོ་ཅིག་ཆགས་ཀྱི་འདུག་ད་ལྟ་ཅིག་ད་ཁོང་ཚོ་ཇེན་ཌི་རེག་ཊར་རེད། ཡིན་ནའི་མོ་གིས་བྱེད་ཀྱི་མི་འདུག་ཀ་སི་ཊིང་ཌི་རེག་ཊར་ཅིག་ཡོད་རེད། ཌེ་ནི་ལོང་ལབ་ནས་ད་ལྟ་ཨོ་སི་ཀྲི་ལི་ཡ། ཡིན་ནའི་ཁོ་རང་བ་ལ་ཡང་ལུང་པ་ཁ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 ་ལ་ཀ་སི་ཊིང་བྱེད་མཁན་སན་ཇིབ་ལབ་ནས་ད་ལྟ་རྒྱ་གར་ནས་བཞག་འདུག་ད་དེ་འདྲ་བོ་ད་ང་ཚོ་ལ་དེ་འདྲ་ཡོད་མ་རེད། བཞག་ཐུབ་ཀྱི་མ་རེད། བི་ཀོ་སི་དཔལ་འབྱོར་ཡོད་མ་རེད་བ། ཡ། ད་ང་རང་སོ་སོ་བསྙབ་དགོས་རེད། སོ་ཀ་སི་ཊིང་ཚང་མ་སོ་སོ་བྱས། ད་ཀེམ་ར་རྒྱག་མཁན་ཡག་པོ་དགོས་ཀྱི་ཡོད་རེད། སི་ནི་མ་ཊོ་གྷ་ར་ཕར། DOP ལབ་ཀྱི་རེད་བ། Director of Photography། ད་དེ་སོ་སོ་གྲ་སྒྲིག་བྱས། ད་ཚང་མ་མང་པོ་ཅིག་བྱེད་རོགས། འདི་བྱས་ནས་དྲང་པོ་བཤད་ན་ད་ང་ཕྱི་ལོགས་ལྟ་དུས་སྐབས་ལ་ཅིག་འདྲ་ཆགས་པོ་འདྲ་བོ་དབྱིངས་ཚ་པོ་འདྲ་བོ་མཐོང་གི་རེད། ཅིག་སྣང་བ་སྐྱིད་པོ་འདྲ་བོ། ཡིན་ནའི་སྦུག་ལ་ང་རང་སྦུག་གི་ཅིག་སེམས་པ་དང་སྲོག་ཅིག་ཡོད་རེད་པ། ཐང་ཡོད་ཅེས་ས་ཡོད་དཀའ་ལས་ཁག་གི་འདུག་ད་ཡིན་ནའི་སེམས་ཤུགས་ཆེ་ཤོས་དེ་ད་ང་རང་རྩ་དོན་ལ་ད་འཐབ་རྩོད་ལ་ད་མི་རིགས་ལ་ད་ང་ཚོ་གི་དམིགས་བསལ་གྱི་བོད་པ་གི་ངོ་བོ་ཅིག་ཡོད་རེད་པ། ངོ་བོ་དེ་སྲུང་སྐྱོབ་བྱེད་ཡ་ད་ཨ་ནི་གོང་ས་མཆོག་ད་ལྟ་བཞུགས་པའི་སྐབས་ལ་གློག་བརྙན་དེ་ཡིན་གཅིག་མིན་གཅིག་སྤུས་དག་པོ་གནས་ཚད་མཐོ་པོ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་མཐོང་། ད་ང་རང་འདི་སེམས་ཤུགས་ཀྱི་མེན་ཅིག་མོ་ཊ་གི་ཨེན་ཇིན་གྱི་སྣུམ་འདྲ་བོ། ད་འདི་ངེད་ཀྱི་སྣུམ་དེ་འོ་དེ་རེད། ད་སེམས་ཤུགས་སྐྱེ་དེ་ཅིག་བོད་དོན་དོན་དག་ལ་ཅིག་བྱེད་དགོས་འདུག་ལབ་ནས་འོ་ད་འདི་གི་སེམས་ཤུགས་ཀྱི་དཀའ་ལས་བརྒྱབ། ཨ་ནི་ང་རང་གློག་བརྙན་དེ་ཡང་བསྐྱར་ཡང་བསྐྱར་བཟོ་ཐུབ་ཀྱི་མ་རེད་པ། ཐེངས་མ་གཅིག་བཟོས་ར། ད་དེ་ལེའུ་དང་པོ་དེ་ནས་ད་གང་ལྟར་ཆུ་བཞི་སྒང་དྲུག་དེ་གློག་བརྙན་དེ་ཡང་བསྐྱར་བཟོ་ཐུབ་ཀྱི་མ་རེད། ད་ཅིག་བཟོ་དུས་སྐབས་ལ་སོ་སོ་གི་ད་བརྒྱ་ཆ་100་མ་རེད། ད་བརྒྱ་ཆ་500་སྤྲད་ནས་ད་གང་དྲག་དྲག་གང་ཚུགས་ཚུགས་བཟོ་གི་ཡིན་ལབ་ནས་ལྟ་བ་དེ་དེ་འདྲས་འཁྱེར་དགོས་རེད་བསམ་གྱི་འདུག་འདི་བྱས་ནས་རེད། དེ་སྔོན་ཐེངས་གཅིག་གཞན་ཕན་གྱིས་འདི་འདྲས་གསུངས་དང་ག་ཟེར། ད་ལྟ་བར་དུ་མི་ཚེ་ནང་ལོགས་ལ་དེ་འདྲ་གློག་བརྙན་འདི་ལ་དཀའ་ལས་བརྒྱབ་པ་ནང་བཞིན་ད་མི་ཚེ་ནང་ལོགས་དཀའ་ལས་བརྒྱབ་མྱོང་མེད་ལབ་ཡིན་པ། འདི་ནང་ལོགས་ལ། འདི་ག་ལ་འདི་འདྲ། གློག་བརྙན་གཅིག་པུ་མ་རེད། སྤྱིར་བཏང་གི་མི་ཚེ་ནང་ལ་འདི་ག་དཀའ་ལས་ངེད་ཀྱི་ལའིཕ་ལ་གལ་ཀུ་ཅིག་ལ་དཀའ་ལས་བརྒྱབ་མེད། སོ་སོ་ལས་ཀ་བྱེད་ཡ་ཡིན་ན་རེད། ལས་ཀ་བྱེད་ཡ་ཡིན་ན་རེད། སློབ་སྦྱོང་བརྩོན་འགྲུས་བྱེད་ཡ་ཡིན་ན་རེད། ཅིག་ དགའ་པོ་བུ་མོ་ཅིག་སྣང་བ་འགྲོ་ནས་བུ་མོ་བཀུག་ཡ་ཡིན་ནའི་རེད། དཀའ་ལས་ག་རེ་ལས་ནས་དཀའ་ལས་རྒྱག་དགོས་རེད། ཁང་པ་རྒྱག་ཡ་ཡིན་ནའི་རེད། དངུལ་བསགས་ཡ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་དེ་འདྲའི་ད་གློག་བརྙན་འདི་ལ་འདྲ་པོ་དཀའ་ལས་ད་ལྟ་བར་དུ་བརྒྱབ་མ་མྱོང་། ང་ཚོའི་ཀེ་མ་ར་མེན་ཇོ་ལགས་འོད་ཟེར་ལགས་སྣང་པོ་ཞིག་འདུག་ད་རང་ཞིག་གིས་ང་ཇོ་ལགས་ཐུག་དུས་ག་རེ་སྐད་ཆ་བཤད་བསྡད་ཡོད་ལབ་ན། ང་ཚོ་བྷ་ལའིན་ང་ཚོ་སྤྱན་མ་གཟིགས་མཁན་འདུག་ཨ། ཁོ་རང་ཚོའི་སྐོར་ལ་སྐད་ཆ་བཤད་བསྡད་ཡོད་རེད། ཁོ་རང་རྒྱབ་ལ་འགྲོ་བྱས་མཐོང་གི་ཡོད་འགྲོ་འདུག་ད། མཐོང་གི་ཡོད་འདུག་ལྕགས་དང་རེད་འདི་ཨ། Thank you. ད་ལག་པ་ཡིན་ལག་པ་ན་ཡི་འདུག་ན་གསུང་རོགས་བྱ། མ་རེད། ཁོ་རང་ཡང་ཏིས་ཉམས་མྱོང་ཡོད་རེད་པ། ཁོ་རང་སོ་སོ་བསྟན་འཛིན་འོད་ཟེར་ཨེག་ཊར་རེད། ཁོ་ཡང་ཨིན་ཊེ་རེ་སི་ཊིང་ཡོད་རེད་ད་སྒྲུང་། ངེད་ཀྱི་གློག་བརྙན་པོ་ལ་ཏོ་ཁོ་ངས་ངོ་ཤེས་ནས་ལོ་15་16་འགྲོ། 2008་ལ་ཐུག་རེད་ཁོ། ང་ཌོ་ཀུ་མེན་ཊི་རི་བཟོ་དུས་ག་ལ་རེད་དྷ་རམ་ས་ལ་ལ། ཁོ་རང་དེ་དུས་དབྱིངས་ཞེ་པོ་འདུག་ཨ་ཨེག་ཊིང་ལ། ཨ་ནི་ངེད་ཀྱི་ཁྱུག་ཐུག་སྐད་ཆ་བཤད། ད་ང་ཚོ་ལ་ད་ལྟ་བོད་པ་བུ་ལ་པོ་རོ་ཕེ་ཤ་ནལ་ཨེག་ཊར་པོ་རོ་ཕེ་ཤ་ནལ་ཨིན་ཌ་སི་ཊི་རི་ཡོད་མ་རེད་པ། ད་སུ་ཐུག་ནའི་ང་ཚོ་གི་ག་རེ་ཟ། སུ་ཐུག་ནའི་ད་ང་རང་དོ་སྣང་བྱེད་ཀྱི་ཡོད། ཡ། སུ་ཐུག་ནའི་ཉམས་མྱོང་ཅིག་མེད་ཀྱི་ཐེངས་མ་དང་པོ་དབྱིངས་ཡོད་གླེང་མཁན་ཅིག་ཡིན་ནའི་བི་ཀོ་སི་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཚང་མ་ལ་ཅིག་དོ་སྣང་སྤྲད་ཡ་དང་ཚང་མ་ལ་དུས་ཚོད་སྤྲད་ཡ་དང་ཚང་མ་ལ་སྐད་ཆ་བཤད་ཡ། ཨ་ནི་ཁོ་རང་ཚོ་གི་སྐད་ཆ་ཉན་ཡ། འདི་བྱས་ནས་ཁོ་2008་ལ་ཐུག་དུས་ག་ལ་ཁོ་རང་ཨེག་ཊིང་ལ་དབྱིངས་ཞེ་པོ་འདུག་ངས་དེ་དུས་ཁོ་རང་ལ་ལབ་མྱོང་། ལོ་15་སྔོན་ལ་རེད། ཉི་མ་གཅིག་ད་ཅོ་ཅོ་མཉམ་དུ་ང་ཚོ་དེ་བྱེད་དགོས་ཨ་ལབ་ནས། ཨ་ནི་གློག་བརྙན་འདི་ཆེད་དུ་ཁོ་ལ་ཡི་སྐད་བཏང་རེད། ངེད་ཀྱི་ཀ་སི་ཊི་བྱེད་ཡ་ལ། ད་ཡིན་ནའི་དེ་དུས་ཁོ་རང་དེ་ཧྥ་རན་སི་ལ་སླེབས་ཚར་ཚར་རེད། ཨ་ནི་དུས་ཚོད་ད་ཁོ་རང་ཅིག་མང་པོ་ཅིག་གི་གནས་སྟངས་མང་པོ་ཅིག་གི་ཡོང་ཐུབ་ཡོད་མ་རེད། ད་ག་འདྲ་ད་ལེའུ་གཉིས་པ་བུ་ལ་ཁོ་བླུག་ཡ་ཡིན་ང་། ད་ལྟ་འདི་ནང་ལོགས་ལ་འཁྲབ་མཁན་ཆ་ཚང་བོད་པ་རང་རེད་ར། ཚང་མ། གཅིག་འདི་ཡིན་པ་ག་རེ་ཟ། དེ་འདྲ། རྒྱ་མི་ཡོད་རེད་ད། ཨོ་རྒྱ་མི་གཅིག་རྒྱ་མི། ཁོ་རྒྱ་མི་མ་ར། རྒྱ་མི་འཁྲབ་མཁན་དེ་རྒྱ་མི་མ་ར། རྒྱ་མི་རེད། རེད། རེད། ཨོ་ཝ། པིའོར་ཅའི་ན་གི་རྒྱ་མི་རེད། ཡིན་ནའི་ཨ་རི་ལ་བསྡད་ཀྱི་ཡོད། ཨོ་ཁེ་ཨོ་ཁེ། རེད། འདི་ནང་ལོགས་ལ་དེ་འདྲ། ཁོ་རང་མིང་ག་རེ། ཁོ་ཡང་ཨེག་ཊར་རང་རེད་ད། ཡ་ཡ། ཁོ་རང་གི་ལྟད་མོ་དེ་ཉི་མ་སྐུ་མདུན་བུ་ལ་འཁྲབ་ཡོད་རེད་ད། མར་ཊིན་སི་ཀོར་སེ་ཟི་བུ་ལ་ཅེར་མེན་མའོ་ཙེ་ཏུང་འཁྲབ་མཁན་ཁོ་རེད་བ། ཁོ་ཚོ་གོང་ག་རེ། ཁོ་ཚོ་གོང་ཆེན་པོ་འགྲོ་མ་རེད་འདིར། ད་རེད་ད། ཁོ་རང་ཚོ་ནམ་རྒྱུན་གནས་སྟངས་ལྟར་ན་གོང་ཆེན་པོ་རེད། ཨ་ནི་ཡིན་ནའི་ད་ང་ཚོ་དངུལ་ཡོད་མ་རེད་བ། ཡ། ཨ་ནི་གློག་བརྙན་གྱི་འཛམ་བུ་གླིང་འདི་བུ་ལ་གློག་བརྙན་སྣ་ཁ་མང་པོ་ཡོད་རེད་བ། གློག་བརྙན་ཆེ་ཤོས་འདྲ་བོ་ལ་སི་ཊུ་ཌི་ཡོ་ཕིལམ་ལབ་ཡོད་རེད་བ། སི་ཊུ་ཌི་ཡོ་ཕིལམ་ལབ་ན་ད་སི་ཊུ་ཌི་ཡོ་གི་ག་རེ་ཟ་པྲོ་ཌིའུ་སི་བྱེད་མཁན་ཅིག་ཡོད་རེད་བ། ད་སི་ཊུ་ཌི་ཡོ་ལབ་དུས་ག་ལ་ཨ་རི་ལ་ཡིན་ན་ Warner Brothers, Universal, 20th Century Fox, ད་དེ་འདྲ་ཆེན་པོ་ཆེན་པོ་ཡོད་རེད་བ། སི་ཊུ་ཌི་ཡོ། Lionsgate, Mandalay, ད་ལྟ་ཨ་ན་པུར་ན་ལབ་ཡ་འདྲ་ཡོད་རེད། ཡོད་ཆེན་པོ། Columbia Pictures, Paramount དེ་ཚོ་རེད་བ། ད་རྒྱ་གར་ལ་ཡིན་ན་སི་ཊུ་ཌི་ཡོ་ལབ་ན་ Dharma Production, Yash Raj Production ལབ་ཡ་འདི་ཚོ་སི་ཊུ་ཌི་ཡོ་རེད་བ། ད་འདི་བ་ལ་ཨ་ནི་ཨིན་ཌི་པེན་ཌེན་ཊི་ལབ་ཡ་ཡོད་རེད་བ། ཨིན་ཌི་པེན་ཌེན་ཊི་ད་ང་ཚོ་འདི་ཨིན་ཌི་ཕིལམ་རེད། ཨིན་ཌི་པེན་ཌེན་ཊི་རེད་བ། ཨིན་ཌི་པེན་ཌེན་ཊི་ཡོད་དུས་སི་ཊུ་ཌི་ཡོ་ཡོད་མ་རེད། སོ་སོ་སོ་ད་སོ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 ་བྱེད་དུས་ག་ལ་བ་ཇེཊ་ཉུང་ཉུང་ཡོད་དུས་ད་ཡང་ཨེག་ཊར་འདི་ཚོ་ཁ་ཤས་མཉམ་དུ་ད་ནེ་གོ་ཤི་ཨེཊ་བྱེད་དགོས་རེད་བ། ད་ཁོང་ཚོ་ལ་ཅིག་འཛམ་བུ་གླིང་གི་འགྲོ་སྟངས་འདི་བྱེད་ཐུབ་ཀྱི་མ་རེད་བ། ཅིག་གླ་ཆ་ཐོག་ནས། ཡ། ད་ཁོ་རང་ཚོ་ལ་འདི་སྔོན་ནས་ལབ་འདི་འདྲ་འདི་འདྲ། ཁོ་རང་ཚོ་ལ་ཡ་ད་ཡང་ཨེག་ཊིང་བྱེད་ཡ་ད་གློག་བརྙན་མ་འདྲ་ཅིག་འཁྲབ་ཡ་ཅིག་གི་གོ་སྐབས་ཅིག་ཡོད་རེད་བ། ཁོ་རང་ཚོ་ད་དེ་འདི་འདྲ་རེད། དེ་ང་ལ་མུ་སི་ཏང་མུ་སི་ཏང་རང་ལ་འཁྲབ་ར། རེད་རེད། ད་ང་འདི་སྐད་ཆ་ཞིག་དྲིས་སོང་། ད་ག་བ་ཡ་མ་སྐད་ཆ་དྲིས་ད་མང་པོ་འདུག་མུ་སི་ཏང་ལ་སྔོན་མ་འདི་ཤུཊ་བྱེད་པའི་སྐབས་སུ་ཊའི་ཊལ་འདི་ཁ་ཁ་བཞག་འདུག Himalayan Robin Hood ལབ་ནས། དེ་ག་ཅི་བཞག་ད་ག་ཅི་བཞག་ཟེར་ན་ཧ་གོ་ཡ་འགྲོ་ཤི་ད་ར། རེད་རེད། ཡིན་ནའི་ད་དེ་དུས་ Himalayan Robin Hood ལབ་ནས་ཆོག་མཆན་ཞུས་ཆོག་གི་འདུག་ད་རེད། ཕྱིས་སུ་ཆུ་བཞི་སྒང་དྲུག་ག་ལ་ཡིན་པ་ཧ་གོ་ན་ཡང་དཀའ་ངལ་འགྲོ་ཞིག་འཕྲད་མི་འདུག་འཕྲད་ཀྱི་རེད། ད་ཨེ་འདྲ་རེད། ད་ངས་དུས་རྒྱུན་དུ་ནས་མང་པོ་ཅིག་ལབ་ཀྱི་ཡོད། ངས་ཁྱེད་རང་ལ་དྲན་གྱི་འདུག་ལབ་ཡོད། ངས་ཨ་ནི་དམིགས་བསལ་གྱི་ང་རང་འདི་འདྲའི་བོད་པའི་སྤྱི་ཚོགས་ལ་ཡིན་ན་རེད། བོད་པ་གཅིག་མ་རེད། ཕྱི་རྒྱལ་ལ་ཡིན་ན་རེད། རྒྱ་གར་ལ་ཡིན་ན། ནེ་པ་ལི་བུ་ལ་ཡིན་ན། ངེད་ཀྱི་གཏམ་བཤད་འདྲ་བོ་ཅན་དེ་བྱེད་ཀྱི་རེད་བ། དེ་འདྲ་བྱེད་དུས་ངེད་ཀྱིས་ལབ་མྱོང་། སྒྱུ་རྩལ་པ་གི་ནུས་པ་ཆེ་ཤོས་ཅིག་ཡོད་རེད་བ། ཨར་ཊིསི་གི་ཀོ་ལི་ཊི་ཆེ་ཤོས་དེ། ཁོ་གི་སྒྱུ་རྩལ་དེ་མ་རེད། ཁོ་གི་ཊེ་ལེན་ཊི་དང་སི་ཀིལ་དེ་མ་རེད། ཊེ་ལེན་ཊི་ལ་དེ་ད་ང་རང་ཀེམ་ར་རྒྱག་ཡ་གི་ཊེ་ལེན་ཊི་ཡིན་ན་རེད། རོལ་ཆ་བཏང་ཡའི་ཊེ་ལེན་ཊི་ཡིན་ན་དེ། སོ་སོ་སྡུག་རུས་བརྒྱབ་བརྩོན་འགྲུས་བྱེད་དཀའ་ལས་བརྒྱབ་ན་ཡར་རྒྱས་འགྲོ་ཐུབ་ཡ་གི་སྐད་ཆ་རེད་བ། ད་གློག་བརྙན་ངེད་ཀྱི་ལོ་15་སྔོན་ལ་གློག་བརྙན་བཟོ་ཡ་དང་ད་ལྟ་གློག་བརྙན་བཟོ་ཡ་ལ་ཁྱད་པར་ཆགས་ཡོད་རེད་བ། ཡར་རྒྱས་འགྲོ་ཡོད་རེད་བ། ད་དེ་སོ་སོ་དཀའ་ལས་བརྒྱབ་སློབ་སྦྱོང་བྱེད་བརྩོན་འགྲུས་བྱེད་མང་པོ་བྱེད་ཡོད་རེད་བ། དེ་ནས་སྒྱུ་རྩལ་གྱི་ནུས་པ་ཆེ་ཤོས་དེ་ཁོ་རང་གི་ཊེ་ལེན་ཊི་མ་རེད། ནུས་པ་ཆེ་ཤོས་དེ་ཁོ་རང་གི་བློ་ཁོག་རེད། Courage. Yeah. So as an artist, if you don't have courage, then you're not an artist. You're an entertainer. Right? ང་ཨེན་ཊར་ཊེ་ནར་མ་རེད། ང་མི་སྣང་བ་སྐྱིད་པོ་ཆགས་ཡ་ཆེད་དུ་རོལ་ཆ་བཏང་ཡ་དང་མིའུ་ཟིག་བཟོ་ཡ་དང་མི་སྣང་བ་སྐྱིད་པོ་ཆགས་ཡོང་བསམ་ནས་གློག་བརྙན་བཟོ་ཡ་ཡིན་དེ་མ་རེད། རོ། ད་ང་གློག་བརྙན་བཟོ་ང་ཨར་ཊིསི་ཊི་རེད། འདི་སྒང་ལ་ཨིན་ཇི་སྐད་ལ་ལབ་ན་པྲོ་ཊེསི་ཊི་ཨར་ཊིསི་ཊི་རེད། ངོ་རྒོལ་གྱི་སྒྱུ་རྩལ། ངོ་རྒོལ་བྱེད་མཁན་སྒྱུ་རྩལ་ཟེར་བ། སིས་ཊམ་ལ་ངོ་རྒོལ། ག་རེ་ཐོག་ལ་ཡིན་ནའི་ཅིག་མ་འགྲིག་པ་ཅིག་ད་དེ་ཆུ་བཞི་སྒང་དྲུག་དཔེ་དཀའ་ལས་ར་གློག་བརྙན་བཟོ་ཡ་དེ། ལག་པ་ཁོ་རང་འཆམ་གྱི་ཡོད་མ་རེད་སུ་གང་ཞིག་གིས། ད་དེ་ངེད་ཀྱི་ཚོད་དེ་ཅིག་སྨྱོ་རྩ་དེ་སྟོ་དགོས་ཀྱི་ཡོད་རེད་ཡིན་ནའི་མེཌ་ནེ་སི་དེ། ཨ་ནི། མེད་ན་ང་རང་དེ་ནོར་མལ་ཀོ་མར་ཤལ་མེན་སི་ཊ੍ރིམ་འདྲ་པོ་ཅིག་ཀོ་མར་ཤལ་བུ་བུ་མོ་འདྲ་པོ་བྱས། དགའ་པོ་གི་གློག་བརྙན་འདྲ་པོ་བྱས། གཞས་སྙིང་རྗེ་པོ་ཡིན་འདྲ་ཅིག་མི་ཚང་མ་དགའ་ཡ་འདྲ་པོ་བཟོས་བྱས་ན་པོ་པུ་ལར་ཆགས་ཀྱི་རེད། ལའིཀ་རག་མང་ང་རག་གི་རེད། ཕོ་ལོ་ཝར་མང་ང་རག་རེད། ཡིན་ནའི་འདི་སྒྱུ་རྩལ་གྱི་ལས་ཀ་མ་རེད། དེ་ཨེན་ཊར་ཊེ་ནར་སྣང་བ་སྐྱིད་པོ་རེད། ང་རང་མི་རིགས་ལ་ཕན་ཡ་དང་འཐབ་རྩོད་ལ་ཕན་ཡ་དང་རྒྱལ་ཁབ་ཅིག་ལ་ཕན་ཡ། མི་གི་ང་ཚོ་གི་ཨའི་ཌེན་ཊི་ཊི་ང་རང་ཚོ་གི་ངོ་བོ་ལ་ཕན་ཡ་ཆེད་དུ་ལས་ཀ་བྱེད་ཀྱི་ཡོད་རེད། དེ་ལས་ཀ་དེ་དཀའ་ལས་ཁག་ག་ཡོད་རེད། འདི་ལ་དགག་པ་བྱེད་མཁན་མང་ང་ཆགས་ཀྱི་རེད། མི་མང་པོ་གི་སྣང་བ་མ་འགྲོ་ཡ་ཆགས་སྲིད་པ་རེད། མང་པོ་གི་མགོ་མ་ཚོས་ཡ་ཆགས་སྲིད་པ་རེད། དེ་ནས་ང་ལ་སྣང་བ་འགྲོ་ན། ང་ལ་སྣང་བ་འགྲོ་བ་ཤོག་བསམ་ནས་ལས་ཀ་བྱེད་ཡ་ཡོད་མ་རེད། ར། ངས་ཀྱི་ད་ལྟ་ག་རེ་བྱེད་ཀྱི་ཡོད་ནའི་ང་ལ་མི་གི་དགའ་ཡ་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ལ་མ་དགའ་ནའི་འགྲིག་གི་འདུག་ཁྱད་མི་འདུག་ང་མི་གི་སུ་གང་ཅིག་གི་མོས་མཐུན་མ་བྱེད་ནའི་ཡིན་ནའི་ང་རང་བདེན་པ་བཤད་ཡ་དེ་ངས་ཀྱི་སྒྱུ་རྩལ་གྱི་ལྟ་གྲུབ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་བདེན་པ་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། ཡ། ཁྱོད་ལག་པ་ནས་ཡིན་ད། ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་པོ་རོ་ཕེ་ཤ་ནལ་ཨེག་ཊར་སི་ཡོད་མ་ར། ཡོད་མ་རེད། ད་འདི་ཚང་མ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། རྟ་ལ་ཁོ་ཚོ་འདི་ནང་ལོགས་ལ་རྟ་ལ་ཞོན་ཡ་དང་ཚང་མ་གཞན་ཕན་ལ་བསླབ་ཡིན་ལེ་ད་འདི་ནང་ལོགས་ལ། ད་འོ་འདི་གི་ཉམས་མྱོང་ཏིས་བཤད་ད། ཅིག་ཨེག་ཊར་གདམ་སྟངས་དང་ཨེག་ཊར་ལ་ཊ੍ེ་ནིང་བྱེད་སྟངས་རྟ་ཞོན་སྟངས་བསླབ་སྟངས་ཅིག་ཡོད་ར། ད་ཨེག་ཊར་གདམ་ཡ་དེ་ངས་འགོ་བཙུགས་ཡ་དེ་ལོ་མང་པོ་སྔོན་ནས་བྱས་རེད། གློག་བརྙན་བཟོ་ཡ་གི་ད་ལྟ་དེ་དུས་ཚོད་དང་དཔལ་འབྱོར་དང་ཚང་མ་ད་ལྟའི་གང་ས་ཆགས་ཡོད་མ་རེད། དེ་ནས་ངེད་ཀྱི་ཕར་ཚ་ཅིག་ཡོད་ར། ད་ང་ཚོ་སྤྱི་ཚོགས་ལ་ད་གིན་ངས་ལབ་འགྲོ་རེད། ང་ཚོ་ལ་ཌི་རེག་ཊོ་རི་འདྲ་བོ་ཅིག་ཡོད་མ་རེད། ཨེག་ཊར་གི་ཌི་རེག་ཊོ་རི་ཅིག་ཡོད་ར། ཨོ་ང་ཚོ་ཨེག་ཊར་འདི་ཚོ་འདི་ཚོ་རེད། ཀེམ་ར་མེན་ལ་ང་ཚོ་བོད་པ་ལ་ཀེམ་ར་ཨེ་ཌི་ཊར་འདི་འདྲ་འདི་འདྲ་རེད། ཌི་རེག་ཊར་འདི་འདྲ་མང་པོ་ཞེ་དྲག་ཡོད་མ་རེད། དམིགས་བསལ་གྱི་ཨེག་ཊར་ཞེ་དྲག་ཡོད་མ་རེད། པོ་རོ་ཕེ་ཤ་ནལ། ཨེག་ཊིང་ལ་དབྱིངས་ཡོད་མཁན་ད་ཡོད་རེད། ཡ། ཡིན་ནའི་ཨེག་ཊར་རང་བྱེད་མཁན་ཅིག་ཡོད་རེད་བ། ཨེག་ཊར་ལབ་དུས་ག་ལ་འདི་ག་ཀེམ་ར་མདུན་ལ་ནི་ལ་ནི་འདི་ཨེག་ཊར་མ་རེད་བ། ཨེག་ཊར་གྱི་ལྟ་གྲུབ་ཅིག་ཡོད་རེད། ཚོར་བ་ཅིག་ཡོད་རེད། སྒྲིག་ལམ་ཅིག་ཡོད་རེད། ཨེག་ཊར་གྱི་རིག་གནས་ཀྱི་སློབ་སྦྱོང་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ལི་ཊ་རེ་ཅར་དཔེ་མགོ་ཚོས་དགོས་རེད། དཔེ་གཏིང་ཟབ་པོ་རེད་བ། ཕི་ལོ་སོ་ཕི་ཧ་གོ་དགོས་རེད། སའི་ཁོ་ལོ་ཇི་ཧ་གོ་དགོས་རེད། ཧིའུ་མན་ཀལ་ཅར་ཧ་གོ་དགོས་རེད། པོ་ལི་ཊིག་སི་མགོ་ཚོས་དགོས་རེད། བི་ཀོ་སི་ཨེག་ཊར་ལབ་དུས་ག་ལ་སུ་མི་གི་རོལ་བྱེད་ཀྱི་ཡོད་རེད། ཨེག་ཊར་གཅིག་གིས་སེམས་ཅན་གྱི་རོལ་ནི་བྱེད་ཀྱི་མ་རེད། ཤིང་ཏོག་གི་རོལ་བྱེད་ཀྱི་མ་རེད། མི་གི་རོལ་བྱེད་དུས་ག་ལ་མི་ག་རེ་གིས་བཟོས་ཀྱི་ཡོད་རེད། འཛམ་བུ་གླིང་ལ་ང་ཚོ་མི་ཟེར་མཁན་དེ་སི་པི་རི་ཅུ་ཨལ། ཨི་མོ་ཤ་ནལ། སའི་ཁོ་ལོ་ཇི་ཀལ། སོ་ཤལ། དེ་ཚོ་བཞི། ང་ཚོ་མི་ཟེར་མཁན་དེ་རེད་བ། ང་ཚོ་སོ་ཤལ་ཡོད་རེད། ང་རང་ཚོ་སི་པི་རི་ཅུ་ཨལ་ཡོད་རེད། ལྟ་གྲུབ་ཁ་ཁ་ཡིན་ནའི་ཆོས་ལུགས་ཁ་ཁ་ཡིན་ནའི། ཨ་ནི་སའི་ཁོ་ལོ་ཇི་ཀལ་ག་རེ་ཡིན་ནའི་སེམས་ཁམས་ཡོད་རེད་བ། སེམས་ཁམས་བེད་སྤྱོད་བཏང་ཤེས་ནའི་རེད། མ་ཤེས་ནའི་སེམས་ཁམས་ཀྱི་ཁོར་ཡུག་ཡོད་རེད་མི་ལ། ཨ་ནི་ཨི་མོ་ཤ་ནལ་ཚོར་བ་རེད་བ། ཨི་མོ་ཤ་ནལ། ད་འདི་མགོ་ཚོས་ཡ་ལ་ཚང་མ་མགོ་ཚོས་དགོས་རེད། ཆབ་སྲིད་མགོ་ཚོས་དགོས་རེད། ཀལ་ཅར་མགོ་ཚོས་དགོས་རེད། ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། མོས་མཐུན་བྱེད་ཀྱི་ཡོད་ནའི་རེད། མོས་མཐུན་བྱེད་ཀྱི་མེད་ནའི་མགོ་ཚོས་དགོས་རེད། And then you become an actor, right? ད་ང་ཚོ་ལ་ཨེག་ཊར་ཡོད་མ་རེད། སོ་ཡིན་ནའི་ངེད་ཀྱི་གློག་བརྙན་འདི་དམིགས་བསལ་གྱི་འདི་དོན་དག་ལ་སྔས་མ་ནས་ད་བོད་པ་སྤྱི་ཚོགས་ལ་ང་མང་པོ་འགྲོ་གི་ཡོད་རེད། མི་མང་པོ་ཚུར་ངོ་ཤེས་ཀྱི་ཡོད་རེད། མང་པོ་ཐུག་གི་ཡོད་རེད་བ། ད་ངས་འདི་ཚོ་སྦུག་ནས་ལྟ་གི་ཡོད་རེད། ཚང་མ་ད་ཨེག་ཊར་མེད་དུས་ད་སུ་ལ་སུ་ལེན་པོ་ཡོང་ས་རེད། སུ་བྱེད་ཐུབ་ས་རེད། སུ་བྱེད་ཐུབ་ས་མ་རེད་ཡོད་རེད་བ། ཨེ་འདྲ་བྱས་ནས་གདམ་རྒྱུ་ཡིན་འདྲ་རེད། ད་ལོ་འདི་པྲོ་སེ་སི་འདི་གདམ་ཡ་འགོ་བཙུགས་ཡ་འདི་ལོ་4་སྔོན་ནས་རེད་ངེད་ཀྱི། ཨ་ནི་ལོ་2་སྔོན་ནས་ཨ་ནི་མུ་མཐུད་ནས་ད་ཏིས་ག་ལ་བར་ད་ཏིས་ཨེ་གྷི་རེ་སིབ་ལི་འཚོལ་ཡ་བྱེད་བ། ཨ་ནི་འདི་འདྲ་འདི་འདྲ་བྱས། ཨ་ནི་ཨེག་ཊར་ཨ་ནི་ངེད་ཀྱི་བོད་པ་ཨེག་ཊར་ང་ཚོ་ཡང་ཨེག་ཊར་བྱེད་དུས་ག་ལ་ཡང་གློག་བརྙན་གྱི་སྦྱོང་སྟངས་དང་གློག་བརྙན་གྱི་ཅིག་གློག་བརྙན་འདི་རང་གི་རྣམ་ཤེས་ཅིག་ཡོད་རེད་པ། གློག་བརྙན་འདི་རང་གི་གཤིས་ཀ་ཅིག་ཡོད་རེད་པ། སྒྲུང་གི་གཤིས་ཀ་མཉམ་དུ་མཐུན་ཡག་གི་ཨེག་ཊར་དགོས་ཀྱི་ཡོད་རེད་པ། ད་ཅིག་ག་ ཁ་ཤས་སྟོབས་ཆེན་པོ་འདྲ་བོ་དང་རྫིག་པོ་འདྲ་བོ་དང་ད་མང་པོ་ཅིག་ཚང་དགོས་རེད། ཨ་ནི་ཡང་འདི་སྒང་ལ་ང་ཚོ་སྤྱི་ཚོགས་ལ་བརྡབ་གསིག་མང་པོ་ཐེབས་ཡོད་རེད་བ། བརྡབ་གསིག་མ་ཐེབས་ཡ་ཆེད་དུ་ངེད་ཀྱིས་ད་ཁམས་པ་ཨ་མདོ་དབུས་གཙང་ཚང་མ་བདམས་ཡོད་རེད། ཆོས་ལུགས་ལྔ་ཆ་ནས་ཡོད་རེད་འདི་པོ་ལ། སོ་ཚང་མ་ད་ངེད་ཀྱི་ཀུན་སློང་འདི་མི་གིས་མཐོང་གི་ཡོད་མ་རེད། མི་མང་ཆེ་ཀུན་སློང་མཐོང་གི་མ་རེད་པ། ཡིན་ནའི་ཀུན་སློང་འདི་སྤྱི་ཚོགས་ལ་བརྡབ་གསིག་མེད་པ་བཟོ་ཡ། བརྡབ་གསིག་ཡོད་མཁན་འདི་མེད་པ་བཟོ་ཡ། ཨ་ནི་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་བཟོ་ཡ། ཨ་ནི་གལ་ཆེ་ཤོས་འདི་ང་ཚོ་རྒྱ་ནག་གཞུང་མཉམ་དུ་ཁ་གཏད་ག་འདྲས་བྱེད་ཡ་ཡིན། བོད་དོན་དོན་དག་ལ་བོད་ཀྱི་དཀའ་ངལ་ག་འདྲས་སེལ་དགོས་རེད་ལབ་ནས་གནས་ཚད་མཐོ་པོ་བྱས་ནས། ཨ་ནི་འདི་སྒང་ལ་ད་སོ་སོ་དབྱིངས་འདི་ཟུར་ལ་ཡང་ཕིལམ་མེ་ཀིང་དང་པེ་ཤན་འདི་ཡོད་རེད། འདི་བྱས། ཨ་ནི་ད་གིན་ད་ཁྱེད་རང་ལབ་ཡོད་དུས་ང་ཚོ་ལ་ཨེག་ཊར་ཡོད་མ་རེད། ད་ལྟ་བར་ཡོད་མ་རེད། ད་ཨེག་ཊར་ཡོད་རེད་བ། ད་ང་ཚོ་གློག་བརྙན་ལ་ཚང་མ་ཨེག་ཊིང་དཔེ་ཡག་པོ་བྱས་ཡོད་རེད་ཁོང་ཚོ་གིས་རེད་བ། ཨ་ནི་རྟ་ལབ་ཡ་དེ་ཚོ་ཚང་མ་ད་རེད། ང་ཚོ་ཧོར་སི་རེང་ལར་ལབ་ཡོད་རེད་བ། ཨིན་ཇི་སྐད་ལ་ཡིན་ན་རྟ་ལབ་མཁན་དེ་འོ་དེ་ཡིན་ནའི་དེ་ཧ་ཡར་བྱས་དཔེ་གོང་ཆེན་པོ་རེད་བ། འདི་ཉི་མ་གཅིག་མ་རེད་བ། ཉི་མ་གཅིག་ཡིན་ན་ད་ཐབས་ཤེས་བྱེད་ཐུབ་ཡ་ཡོད་རེད་ད། ཨ་ནི་ཁོང་ཚོ་ལ་སླེབས་དུས་ག་ལ་ད་ཕ་གི་གི་རྟ་དེ་ཚོ་ད་ང་ཡང་སྔོན་མ་ནས་རྟ་བཏང་གི་ཡོད་རེད། ད་རྟ་ལ་དཔེ་དགའ་བོ་རེད་བ། ངའི་སྤོ་བོ་མི་ཚེ་ལ་མོ་ཊ་ཞོན་ཡོད་མ་རེད། བཙན་བྱོལ་ལ་སླེབས་དུས་ག་ལ་རྟ་བྱས། རྡོ་རྗེ་གླིང་ལ་མོ་ཊ་ཉི་མ་གཅིག་གྲོང་གྲོང་བར་དུ་རྟ་སྐད་རང་ཞོན་དེ་སྤོ་བོ། ཨ་ནི་ང་རང་སྔོན་མ་ནས་ད་གང་ཞིག་རྟ་ལ་དཔེ་དགའ་བོ་རེད། ཨ་ནི་ང་རང་ལོ་མང་པོ་ད་སོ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 ་སྦྱངས་བསྡད་རེད་བ། ད་ཨེག་ཊར་ཁོང་ཚོ་སླེབས་ཡ་སྔོན་ལ་ང་རང་རྟ་བཏང་ཤེས་ཀྱི་ཡོད་རེད། ཡིན་ནའི་རྟ་བསླབ་མྱོང་ཡོད་མ་རེད་བ། You know, I know how to ride, but I've never taught. ད་ངེད་ཀྱིས་བསླབ་ཡོད་མ་རེད་ད། ད་དེ་བསླབ་ཡ་ལ་ཡང་ཡག་པོ་བསླབ་ཐུབ་དགོས་རེད་བ། དེ་ཕྱིན་དོ་དེ་དོན་དག་ལ་ངེད་ཀྱིས་ཡང་ཁོང་ཚོ་སླེབས་ཡ་ཟླ་བ་གཅིག་གཉིས་སྔོན་ལ་རྟ་གི་སེམས་ཁམས་ཅིག་ཡོད་རེད་བ། Horse psychology. སློབ་སྦྱོང་ཞེ་པོ་བྱས་རེད་ད་ངས། རྟ་ལ། You know, རྟ་གི་ག་རེ་ཟ་གཤིས་ཀ། རྟ་གི་ཚོར་བ། རྟ་གི་རྣམ་པ། རྟ་ཁོང་ཚོ་ལ་ཡོད་རེད་བ། དེ་ཚོ་མགོ་ཚོས་ཡ་དཔེ་གལ་ཆེན་པོ་འདུག་བ། So I kind of did a lot of research. ཉམས་ཞིབ་མང་པོ་བྱས་རེད། ཨ་ནི་དེ་ཚོ་ཚང་མ་སོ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 ་ད་བཏང་སྟངས་ཤེས་ཀྱི་ཡོད་རེད། ཡིན་ནའི་ད་བསླབ་སྟངས་དེ་སྦྱང་དགོས་རེད་བ་ཡང་། སོ་སོ་བཏང་ཐུབ་ནས་འགྲིག་གི་མ་རེད། ད་ངེད་ཀྱིས་ཁྱེད་རང་ལ་བསླབ་ཐུབ་དགོས་རེད་བ། བསླབ་ཡ་ལ་རྟ་འདི་མགོ་ཚོས་པ་དགོས་རེད་བ། ཨ་ནི་ངས་ཁོང་ཚོ་སླེབས་པ་དང་ངས་ལམ་སང་ད་ང་ཚོ་ཕོ་གསར་བུ་སུ་ཡིན་ནའི་ང་རང་ཡིན་ནའི་རེད། ང་ཚོ་འཛམ་བུ་གླིང་ལ་བུ་སུ་ཡིན་ནའི་རྟ་ལ་ཞོན་ཡ་ཚང་མ་དགའ་པོ་རེད། ཨ་ནི་དམིགས་བསལ་གྱི་རྟ་ལ་ཞོན་ནས་ཅིག་ཀུལ་མཐོང་ཡ་ཅིག་བ། ཧི་རོ་འདྲ་བོ་མཐོང་དེ་དགའ་པོ་རེད། ཨ་ནི་པར་རྒྱག་ཡ་འགྲོ། ཨ་ནི་ངའི་ཨེག་ཊར་དེ་ཚོ་ཚང་མ་ལ་ངས་ལབ་ཡིན་པ། དང་པོ་སླེབས་པ་ད་རྟ་ཞོན་ཡ་མ་རེད་ད་ལ་ལམ་སང་རྟ་ལ་མགོ་ཚོས་ཡ་རེད་ལ། རྟ་ལ་ངོ་ཤེས་ཡ། ཨ་ནི་རྟ་གིས་ཁྱེད་རང་ལ་ངོ་ཤེས་ཡ། ཨ་ནི་རྟ་མཉམ་དུ་གལ་ཆེ་ཤོས་དེ་རྟ་ལ་རི་སི་པེག་བྱེད་ཡ་དཔེ་གལ་ཆེན་པོ་རེད། ང་ཚོ་རི་སི་པེག་དེ་ལ་ལོས་དེ་འདི་རི་སི་པེག་མ་རེད་ད། རྟ་ད་ཁོ་ངའི་དོན་དག་ལ་རེད། ང་ཁོ་སྒང་ལ་ཞོན་ཡ་རེད། ཁོ་ལས་ཀ་དེ་ང་ལ་བྱེད། འདི་ལྟ་གྲུབ་དེ་ཡག་པོ་མ་རེད། རྟ་འདི་དཔེ་ཁྱེད་རང་ལ་དཔེ་གལ་ཆེན་པོ་ཅིག་རེད། ཁྱེད་རང་རྟ་འདི་གིས་ཁྱེད་རང་ལ་དཔེ་ཕན་ཐོགས་ཀྱི་ཡོད་རེད། ཁྱེད་རང་ལ་རོགས་པ་བྱེད་ཀྱི་ཡོད་རེད་ལབ་ནས་ཁོ་རང་ལ་གུས་ཞབས་བྱེད་ཡ་ཅིག Psychologically and spiritually. སྐད་མ་རྒྱག་ན་འདི་མགོ་ཚོས་ཀྱི་ཡོད་རེད། ཨེ་ནར་ཇི་དེ་རྟ་གི། ཨ་ནི་རྟ་ལམ་སང་ཐུག་པ་དང་ལམ་སང་རྟ་གིས་ཨོ་ཁྱེད་རང་ཞོན་རོགས་བྱེད་ངས་ཁྲིད་དགོས་ལབ་ཀྱི་མ་རེད། རྟ་སུ་ཡིན་ནའི་མི་གི་གཤིས་ཀ་དང་མི་གི་ཨེ་ནར་ཇི་ཧ་གོ་གི་ཡོད་རེད། ཨ་ནི་ཁྱེད་རང་རླུང་ཚ་བོ་དང་ཅིག་དེ་འདྲ་ཡོད་ན་རྟ་གིས་མགོ་ཚོས་ཀྱི་ཡོད་རེད། སོ་རྟ་ཁྲིད་ལ་ཁྱེད་རང་གི་ཨེ་ནར་ཇི་ཅིག་ཡོད་རེད་བ། ཆུང་ཆུང་བཟོ་ཐུབ་ཡ། རེད། ད་ངས་ཁོང་ཚོ་ཚང་མ་ལ་དཔེ་མཚོན་རྟ་ཡིན་དེ་དང་པོ་ཉི་མ་དང་པོ་དེ་རྟ་རུ་སྒྲིག་རེད། ཚང་མ་རྟ་ངའི་ཨེག་ཊར་ཚང་མ་ཡིན་དེ་བང་རེད་ལངས་བཅུག་རེད། དང་པོ་རྟ་ཚང་མ་ཡིན་དེ་ལངས་ཡོད་རེད་བ། རྟ་ཚང་མ་མདུན་ལ་རྟ་མདུན་ལ་ཡིན་དེ་ཆེན་པོ་བྱས་ནས་མ་ལངས་ལ་ཡིན། ད་ཉི་མ་གཅིག་མ་རེད། ད་ཉི་མ་མང་པོ་བཏང་དགོས་རེད། ད་རྟ་མདུན་ལ་ཚང་མ་ལ་ངས་མར་བསྡད་བཅུག་ཡིན། རྟ་ཆེན་པོ་བཟོས། སོ་སོ་ཆུང་ཆུང་ཆགས། རྟ་ཞེད་ཀྱི་མ་རེད། So this is psychology. ཨ་ནི་རྟ་ལ་ཚང་མ་གི་སྣ་ཁུག་ལ་ཨིན་འདྲ་བྱེད་ཀྱི་རེད། ར། རྟ་གི་སྣ་ཁུག་ལ་ཨིན་འདྲ་བྱེད་ན་ལམ་སང་ཤིབ་མེད་ན་དགའ་གི་མ་རེད། རྟ་ལ་བདེ་ལ་བྱེད་དགོས་རེད། མཇིང་པ་ལ། ཁོ་དགའ་གི་རེད། ད་ཁྱི་ལ་ཡིན་ན་གྲོད་ཁོག་ལ་ཨིན་འདྲ་བྱེད་ཡ་ཡོད་རེད་བ། དེ་འདྲ་བོ། ད་དེ་དོན་དག་ཡོད་རེད་བ། དེ་ཚོ་ཚང་མ་དེ་ཨ་ནི་རྟ་གི་དྲི་མ་སྣོམ་ཡ་གལ་ཆེན་པོ་རེད་ཁྱེད་རང་ལ། ཨ་ནི་རྟ་ལ་ཚང་མ་སོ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 ་གི་ཁ་ལག་སྤྲད་ཡ། ཁ་ལག་སྤྲད་མཁན་ཡོད་རེད། ཡིན་ནའི་ཁྱེད་རང་སོ་སོ་སྤྲད་ཡ་ལ་ཡ་རེད། ཨ་ནི་ལཱསི་ལ་ཁོང་ཚོ་ཚང་མ་ལ་རྟ་གཅིག་གཅིག་རྟ་རེ་རེ་སྤྲད། ད་རྟ་འདི་སྒང་ལ་ཁོང་ཚོ་ལ་ལམ་སང་ཞོན་མ་ཞོན་པ་བྱས། རྟ་འདི་རྟ་གི་རེན་ཡོད་རེད་བ། ལ་གམ་ལབ་ཀྱི་འདུག་ང་ཚོ་གི་དེ་ཁ་ཚ་བོད་སྐད་ལ་ག་རེ་ལབ་ཀྱི། རྟ་དེ་དེ་ཐག་པ་དེ་ཡོད་བ། རྟ་གི་དེ་བྱས་འདི་སེམས། རྟ་ཐག་རྟ་ཐག་ད་སྒ་མ་རེད། སྒ་མ་རེད། སྒ་ད་སེ་ཌལ་རེད་བ། རྟ་འདི་ཨིན་འདྲ། ད་རྟ་འདི་ཨིན་འདྲ་སེམས། ཨ་ནི་རྟ་མཉམ་དུ་གོམ་པ་རྒྱབ་ལ། Just walk. ཚང་མ་ཁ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 ྱེད་རང་རྒྱུག་ཕར་རྒྱུག་ཨ་ནི་རྟ་མཉམ་དུ་གོམ་པ་རྒྱག་ར། རྟ་མཉམ་དུ་སྐད་ཆ་བཤད་ཨ་ལེ། ཚང་མ་སྐད་ཆ་བཤད། ད་ཨེ་འདྲ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཨ་ནི་ཁོ་རང་ཚོ་བོན་ཌིང་དེ་བཟོས། ཨ་ནི་དེ་རྗེས་ལ་ཨ་ནི་རྟ་ཞོན་ཡ། ཞོན་སྟངས། ཨ་ནི་ཞོན་ནས་རྟ་ནི་མ་ཡོད་ན་རྒྱུག་དུས་ལ་ཁྱེད་རང་གཟུགས་པོ་བེ་ལེན་སི་མེད་ན་མར་རིལ་གྱི་རེད་བ། ཡ། མར་རིལ་ཡ་ཆེད་དུ་ད་དེ་ཊེག་ནིག་གི་འདི་ཡོད་རེད་འདི་བྱས། ད་ག་ལེ་ག་ལེ་ག་ལེ་ལབ། ཨ་ནི་ཊོཊ་ལམ་སང་མ་རྒྱུག་ཡ། ཊོཊ་ལབ་ཊོཊ་ལབ་ན་ཐག་ཐག་རྟ་སྒང་ལ་གོམ་པ་རྒྱག་ཡ་བཅུག་རྟ་གི་གོམ་པ་རྒྱག་ཡ་བཅུག་འདི་ལབ། ཨ་ནི་འདི་རྗེས་ལ་ག་ལེ་ག་ལེ་གེ་ལོབ། དེ་རྒྱུགས། ཨ་ནི་འདི་རྗེས་ལ་དཔེ་རྒྱུག་ཤར་རྒྱུག་ལ། ཨ་ནི་དེ་ཚང་མ་ཚར་ནས་ཡང་ལག་པ་གློད་ནས་རྟ་བཏང་ཐུབ་ཡ། མེ་མདའ་གཞུ་དགོས་རེད་བ། དེ་རེད། ད་རྟ་ག་ཅིག་འདི་དཔེ་ཨིན་ཊེ་རེ་སི་ཊིང་རེད་འདུག་ད་ཅིག་སེམས་ཁམས་མགོ་ཚོས་བརྗོད་ར། ང་ཚོ་མིའི་སེམས་ཁམས་གཅིག་པོ་མིན་པ་སེམས་ཅན་གྱི་སེམས་ཅན་ཚང་མ་ལ་ཡོད་རེད་བ། དུད་འགྲོ་ག་རེ་ཡིན་པ་ནས་ཕར་ཕྱོགས་འདི་མགོ་ཚོས་ཕར་ཕྱོགས་འདི་ལ་གུས་ཞབས་བྱེད་བྱེད་བྱེད་བརྗོད་ར། ང་གཅིག་འདི་སྐད་ཆ་དྲི་མཁན་རེད་སོང་ད། ད་སྒྲུང་བརྗོད་ར་སྒྲུང་། ད་གཞན་ཕན་ལ་ཆུ་བཞི་སྒང་དྲུག་སྐོར་ལ་ང་ཚོ་སྔོན་མ་ཐུག་དུས་ནི་སྔོན་མ་ནས་བཟོ་ཡས་ཀྱི་འཆར་གཞི་ཡོད་ར། ཡོད་རེད། ཨ་ནི་གཞུག་གུ་ཐོབ་རྒྱག་རྒྱག་རྡོ་རྗེ་ལགས་ཀྱིས་འདི་བྱས་དགའ་སྡུག་འགྲོ་བྱས་ཡག་པོ་ཞིག་རྒྱབ་བྱས་ར། ད་འདི་ལ་སོ་སོ་ལ་ཡང་། ད་དཔེར་ན་བྱས་ན་རྡོ་རྗེ་ལགས་ཡིན་ན་ཁོ་རང་གི་སྒྲུང་ལྟ་སྟངས་བརྗོད་ར། གཞན་ཕན་སོ་སོ་སོ་ཆུ་བཞི་སྒང་དྲུག་འདི་འདྲས་ཞིག་བཟོ་གི་ཡིན་ལབ་ཡ་བརྗོད་ར། ད་འདི་འདྲའི་བར་དུ་ལ་ཡང་། ད་ཆུ་བཞི་སྒང་དྲུག་ལབ་ན། སྒྲུང་ཁོ་རང་རྒྱ་ཆེན་པོ་རེད། པར་སི་པེག་ཊིབ་ག་ས་ག་ནས་ལྟ་དགོས་ཀྱི་ཡོད་རེད། འདི་ནང་ལ་ཧི་རོ་གཅིག་མ་རེད། ཧི་རོ་མང་པོ་ཡོད་རེད། ད་འདི་འདྲའི་སྒང་ལ་ཅིག་སོ་སོའི་གི་ཡང་ཅིག་སྒྲུང་བཤད་སྟངས་བརྗོད་ར། འདི་ལ་ག་འདྲས་འདི་བསམ་སྟངས་ཡིན་པས། ད་འདི་ཨེ་འདྲ་རེད། ད་ང་ཚོ་གི་སྒྲུང་འདི་དང་པོ་འདི་ལེའུ་དང་པོ་འདི། Chapter 1 འདི། Chapter 1 འདི་Four Rivers Six Ranges ཆུ་བཞི་སྒང་དྲུག་Chapter1འདི་ག་རེ་ཟ་ཆུ་བཞི་སྒང་དྲུག་ཆགས་སྟངས་འགོ་བཙུགས་སྟངས་ཅིག་ཡོད་རེད་བ། དེ་ནས་ཨ་ནི་སྐུ་མདུན་རྒྱ་གར་ལ་ཆིབས་བསྒྱུར་གནང་ད་བཊ་འདི་པར་སི་པེག་ཊིབ་ཅིག་སྒྲུང་སུ་གིས་བཤད་ཀྱི་ཡོད་རེད། ཡིན་ནོ་སྒྲུང་བཤད་མཁན་དེ་གཞན་ཕན་མ་རེད། ཡིན་ནོ་སྒྲུང་བཤད་མཁན་དེ་ད་དཔེར་ན་ཆ་བཞག་ན་མགོན་པོ་བཀྲ་ཤིས་ཨ་འབྲུག་ཚང་སྦྱིན་བདག་མེན་ཅིག་ཡོད་རེད་བ། ཕའུན་ཌར་ཁོ་རང་ཡང་མ་རེད། ད་འདི་གློག་བརྙན་འདི་སྒྲུང་བཤད་མཁན་དེ་ཀུན་དགའ་བསམ་གཏན་རེད། དེ་ཀུན་དགའ་བསམ་གཏན་གྱི་པར་སི་པེག་ཊིབ་ར། ཀུན་དགའ་བསམ་གཏན་དེ་ད་རྡོ་རྗེ་བདེ་བ་ཚང་གི་པཱ་ལགས་རེད་བ། ཁོ་རང་ཡང་སྔོན་མ་དཀའ་ལས་མང་པོ་བརྒྱབ་ཡོད་རེད། ཁོ་རང་ཆུ་བཞི་སྒང་དྲུག་གི་འགོ་བཙུགས་དུས་ག་ནས་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ལེའུ་དང་པོ་སྒྲུང་འདི་བོ་ལ་ཁོ་རང་དཔེ་གལ་ཆེན་པོ་ཅིག་རེད་རོལ། ཨ་ནི་ད་ཁོ་རང་གི་པར་སི་པེག་ཊིབ་དང་ཁོ་རང་གི་པར་སོ་ནལ་སྒྲུང་འདི་ཡོད་རེད་བ། ནང་མི་དང་ཁོ་རང་གི་སེག་རི་ཕའི་སི་དང་ཨ་ནི་འདི་མཉམ་དུ་ཡང་འདི་ཀོམ་པོ་རོ་མའི་སི་མ་བྱས་པ་བྱས། ཡིན་ནའི་ཆུ་བཞི་སྒང་དྲུག་སྒྲུང་འདི་མགོན་པོ་བཀྲ་ཤིས་ཨ་འབྲུག་ཚང་མེད་ན་སྒྲུང་འདི་སུ་མོ་གོ་སུ་གི་པར་སི་པེག་ཊིབ་ནས་བསྟན་ཐུབ་ཀྱི་མ་རེད་པ། འདི་བསྟན་དགོས་ཡ། ཨ་ནི་ང་ཚོ་གི་ཇེ་ནེ་རལ་ཨེ་སེན་སི་ལབ་ཀྱི་རེད་པ། ཅིག་སྒྲུང་གི་འདི་ཀོམ་པོ་རོ་མའི་སི་མ་བྱས། ད་འདི་སྙིང་རྗེ་རྡོ་རྗེ་ལགས་དང་ང་ཚོ་གཉིས་དཀའ་ངལ་ཆེ་འཕྲད་མ་སོང་། རྡོ་རྗེ་ལགས་དཔེ་སློབ་སྦྱོང་ཡོད་མཁན་ཅིག་རེད། མི་ཡོན་ཏན་ཡོད་མཁན་ཅིག་རེད། ང་ཚོ་ལས་རྒན་པ་རེད། ཉམས་མྱོང་མང་པོ་ཡོད་རེད། ཁོ་རང་བསམ་བློ་བཏང་སྟངས་སྤྱིར་བཏང་གི་ཁོ་རང་ནི་མི་བསམ་བློ་བཏང་སྟངས་ཡག་པོ་ཅིག་རེད། You know, and མི་དྲང་པོ་མི་ཡག་པོ། ཨ་ནི་ག་རེ་ཟ། སོ་ང་ལ་འདི་ཅིག་ཀི་རི་ཨེ་ཊིབ་ལི་ད་དཀའ་ངལ་ཆེ་འཕྲད་མ་སོང་། ཁོ་རང་ང་ལ་ད་ཡིད་ཆེས་ཞེ་པོ་ཆེ་རེད་བ། ཡིད་ཆེས་ཆེ་དད་པ་ཆེ་རེད་བ་ད། ད་ཀི་རི་ཨེ་ཊིབ་ལི་ཁོ་རང་གི་ཇུས་གཏོགས་བྱེད་ཡ་ད་ཅིག་ཡོད་རེད་བ། ཡིན་ནའི་ངེད་ཀྱི་ལས་འགན་འདི་ད་ཀོ་པྲོ་ཌིའུ་སར་ཆགས་དུས་ག་ལ་ངས་པྲོ་ཌིའུ་སར་བྱས་ཁོ་རང་པྲོ་ཌིའུ་སར་བྱས་ཀོ་པྲོ་ཌིའུ་སར་ཆགས་དུས་ཁོ་རང་ལ་ཨབ་ཌེ་ཊི་བྱེད་ཡ་དེ། ངའི་ལས་འགན་རེད་བ། ད་ཕལ་ཆེར་ཕལ་ཆེར་སི་ཊེ་ཇི་ཚང་མ་ལ་ཁོ་རང་ལ་མུ་མཐུད་ནས་ཨབ་ཌེ་ཊི་ངེད་ཀྱིས་བྱེད་ཀྱི་ཡོད་རེད། ཅིག་ག་རེ་བཏང་ཡ་ཡིན་ན་རེད། ག་རེ་ཅིག་བྱེད་ཀྱི་ཡོད་རེད་ལབ་ན་རེད། འདི་པར་བཏང་ཡ་ཡིན་ན་རེད། སའུན་ཌི་གི་ཅིག་བྱས་ན་མིའུ་ཟིག་བཟོས་ཡོད་ན་རེད། ཨ་ནི་ཁོ་རང་ལ་ཨབ་ཌེ་ཊི་བྱས། རཕ་ཀཊ་བཟོས་ཚར་ནས་ཁོ་རང་ལ་རཕ་ཀཊ་བསྟན་ཡ། ང་ཚོ་གཉིས་མཉམ་དུ་ལྟ། ཁོ་རང་གི་བསམ་ཚུལ་དེ་ཚོ་ངས་དྲིས་ཀྱི་ཡོད། What do you think? ཁྱེད་རང་ག་རེ་བསམ་གྱི་འདུག་ཁྱེད་རང་གི་ཅིག་ཡོད་རོ། དེ་འདྲའི་ད་གུ་ཡངས་དགོས་རེད་ད་གང་ལྟར། མིན་དེ་ཡང་གུ་ཡངས་ཡོད་དུས་ག་ལ། གཉིས་ཆ་མགོ་ཚོས་པོ་དང་ཏིས་ཕར་ལོག་རེད། རི་སི་པེག་ཕུལ། སློབ་སྦྱོང་དང་ཚང་མ་ད་ཅིག་གཉིས་ཆ་ལ་འདི་ཡོད་ན་ཨ་ནི་ཏིས་ལས་སླ་དོ། རེད། ད་དེ་འདྲ་འདི་སྒྲུང་འདི་བེ་སི་བྱེད་ས་གཅིག་འདི་དེ་འདྲ་རྡོ་རྗེ་ལགས་ཀྱིས་བྲིས་སྐྱོག་གི་ད་དེབ་འདི་ཆགས་ཀྱི་ཡོད་ར། འདི་ནང་ལོགས་ནས་ད་ཅེབ་ཊར་གཅིག་ཆགས་ཀྱི་ཡོད་ར། ད་དཔེར་ན་བྱས་ན་འདི་ཕིག་ཤན་ནི་འདྲ་གས་མ་ར། ད་ཆུ་བཞི་སྒང་དྲུག་འདི་ལོ་རྒྱུས་ནང་ལོགས་ལ་གལ་ཆེན་པོ་ར། ད་ཡིན་ནའི་འདི་ནང་ལོགས་ལོ་རྒྱུས་འདི་དཔང་པོ་བྱེད་ཐུབ་མཁན་ད་ཉུང་ཉུང་ཞིག་ར། འདི་གི་ད་དེ་འདྲ་འདི་སྒྲུང་ཀུན་དགའ་བསམ་གཏན་གྱི་པར་སི་པེག་ཊིབ་ནས་བཤད་དགོས་ར། དཔེར་ན་བྱས་ན་འདི་མ་འོངས་པ་ཆུ་བཞི་སྒང་དྲུག་གི་ཆུ་བཞི་སྒང་དྲུག་རང་ལ་ལྟ་སྟངས་འདི་ཡང་ཨེང་གལ་གཅིག་ཤུགས་ཆེ་ཆགས་ཡ་རུ་དེ་འདྲ་ཡོང་གི་རེད་བསམ་གི་འདུག་དེ་འདྲ་ད་ང་རང་ད་བསམ་གི་མི་འདུག because ངེད་ཀྱི་མེན་སྒྲུང་ཅིག་ཡོད་རེད་པ། སྒྲུང་གི་མ་རྩ་ཅིག་ཡོད་རེད་པ། ད་ཨ་མ་ཅིག་འདི་ངེད་ཀྱི་ཀོམ་པྲོ་མའི་སི་ཅིག་བྱས་ཡོད་མ་རེད་པ། ད་འདི་ཆགས་ཀྱི་རེད་བསམ་གི་མི་འདུག་ད་ ད་ཁྱེད་རང་ད་གི་སྔོན་ལ་ལབ་ཀྱི་འགྲོ་གི་རེད། སྒྲུང་དཔེ་ཆེན་པོ་རེད་བ། ད་ད་ལྟ་ཆུ་བཞི་སྒང་དྲུག་འདི་ད་འདི་གློག་བརྙན་དང་པོ་བུ་ལ་ང་ཚོ་གི་ཡང་མང་པོ་ཅིག་བ་ཇེཊ་གི་རག་ལས་ཀྱི་རེད་བ། བ་ཇེཊ་ཆེན་པོ་ཡོད་ན་ང་ཚོ་ལྷོད་ལྷོད་བྱས་ནས་ཚང་མ་སྒང་ལ་ཅེབ་ཊར་བཟོ་ཐུབ་ཀྱི་རེད། མི་རེ་རེ་ལ། ད་ངེད་ཀྱི་ཉམས་ཞིབ་ལོ་10་ལྷག་བྱས་རེད་བ། ད་ད་ལྟ་འདི་ཆུ་བཞི་སྒང་དྲུག་འདི་པར་སི་པེག་ཊིབ་འདི་ད་ལྟ་རྡོ་རྗེ་བདེ་བ་ཚང་གི་དེབ་དང་ཀུན་དགའ་བསམ་གཏན་ཁོ་རང་པཱ་ལགས་ཀྱི་པར་སི་པེག་ཊིབ་དང་དེ་འདྲ་མང་པོ་ཅིག་ཡོད་རེད་བ། ཡིན་ནའི་སྒྲུང་འདི་གཅིག་པ་རེད་བ། ད་པར་སི་པེག་ཊིབ་ཁོ་རང་གི་མིག་དང་ཁོ་རང་གི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་རེད་བ། ཡིན་ནའི་ང་རང་ཉམས་ཞིབ་བྱེད་དགོས་དུས་ད་གློག་བརྙན་དེ་འདྲའི་གནད་འགག་ཆེན་པོ་རྩ་ཆེན་པོ་གློག་བརྙན་བཟོ་དུས་ཉམས་ཞིབ་བྱེད་ཡ་ལས་འགན་དེ་ངའི་ལས་འགན་རེད་བ། སོ་ངེད་ཀྱི་དེབ་ད་གནམ་འོག་ལ་ཆུ་བཞི་སྒང་དྲུག་གི་འབྲེལ་བ་ཡོད་ཀྱི་དེབ་ཅིག་ཡོད་རེད་བ། ད་ཕལ་ཆེར་ཚང་མ་ཀློག་ཚར་ཡིན་ངས། སྔོན་མ་ནས། ད་ང་ཚོ་གི་བཙན་བྱོལ་བུ་ལ་ཅིག་རྩོམ་པ་པོ་ཡིན་ན་རེད། ཁྱད་ལས་པ་ཡིན་ན་རེད། སུ་ཡིན་ན་ད་རྩོམ་འབྲི་མཁན་དེབ་འབྲི་མཁན་སུ་ཡོད་ན་རེད། ད་ཨིན་ཇི་ཡིན་ན་རེད། PhD་བྱེད་མཁན་ཡིན་ན་ཡོད་རེད་བ། ཌི་སར་ཊེ་ཤན་ཐི་སིས་བྱེད་མཁན་ཡིན་ན་རེད། ད་ང་ཚོ་ཌོག་ཊར་ཚེ་རིང་ཤཱཀྱ་གི་དེབ་ནས་འཇམ་དབྱངས་ནོར་བུ་ལགས་དེབ་ནས་ཀེ་རོལ་གི་དེབ། ཨ་ནི་ད་མང་པོ་ཅིག་ཡོད་རེད་བ། ད་ཚང་མ་ཅིག་ཨ་ནི་ངེད་ཀྱི་བལ་ཡུལ་གྱི་པར་སི་པེག་ཊིབ། ནེ་པཱལ་གཞུང་གི་པར་སི་པེག་ཊིབ་ཅིག་ཡོད་རེད་བ། ངས་མུ་སྟེགས་བྱེད་དགོས་མ་རེད་བ། ཡིན་ནའི་ཧ་གོ་དགོས་ཡ་དེ་གལ་ཆེན་པོ་ར། ཁྱེད་རང་ངའི་དགྲ་ཡིན་ནའི་ཁྱེད་རང་དགྲ་གི་བསམ་བློ་བཏང་སྟངས་དང་དགྲ་གི་ག་རེ་བྱས་ནས་འདི་ང་ལ་ཅིག་ཡོད་ར། ད་ཚང་མ་མགོ་ཚོས་ཡ་དེ་སྤུས་དག་པོ་ར་ལས་ཀ་བྱེད་སྟངས། ཨ་ནི་ངེད་ཀྱི་བལ་ཡུལ་གྱི་པར་སི་པེག་ཊིབ་བརྟག་དཔྱད་བྱས་ཉམས་ཞིབ་བྱས་མི་མང་པོ་ཐུག་རེད། རྒྱ་ནག་གི་པར་སི་པེག་ཊིབ་ཅིག་ཡོད་རེད་བ། དེ་བརྟག་དཔྱད་བྱས། ཡང་CIA་གི་དེབ་ཡོད་རེད། CIA་རང་གི་པར་སི་པེག་ཊིབ་འདི་ཡོད་རེད། སོ་ཁོང་ཚོ་ཚང་མ་གི་ཨ་ནི་ད་འདི་འདྲའི་བྱས་ནས་བཟོས་ཀྱི་ཡོད་རེད་བ། ད་མི་ད་ཐུག་གི་འདུག་སྙིང་རྗེ་ཁ་ཡོད་མ་རེད། ང་ཚོ་ཨོ་འདི་བླུགས་ཡིན་པས། འདི་ཡོད་རེད། འདི་ཡོད་རེད། འདི་ཡོད་རེད་ལབ་རེད། ད་བླུགས་མཁན་ད་བྲོ་གི་འདུག་ད་དྲང་པོ་བཤད་ན། ཡིན་ནའི་འདི་བླུགས་ཡ་ད་ཕ་གི་བླུགས་ཡ་ད་ཚང་མ་བླུགས་ཡ་ལ་དངུལ་དགོས་ཀྱི་ཡོད་རེད། དངུལ་ཡོད་མ་རེད། དངུལ་སྤྲད་མཁན་ཡོད་ན་ཁྱེད་རང་ཚོ་པུ་ནའི་པྲོ་ཌིའུ་སི་དངུལ་དཀའ་ངལ་ཅི་མེད་གཞན་པ་ལ་ཁྱེད་རང་བཟོ་རོགས་བྱེད་ལབ་ན་ངས་བཟོ་ཚང་མ། ཡང་བདེན་པ་བཟོ་བར་ད་ཡང་དངུལ་ཡོད་ནའི་བཟོས་ཆོག་ཆོག་ཡོད་མ་རེད། ད་འདི་ བཟོས་ཆོག་དངུལ་ཡོད་ནའི་ཡང་ད་ང་རང་ག་ཚོད་མོ་གོ་ག་ཚོད་མི་གཅིག་གིས་ག་ཚོད་ལས་ཀ་བྱས་ནའི་འཇོན་ཐང་ག་ཚོད་ཡོད་ནའི་ཉུང་ཤོས་ལ་ཨ་རི་ཌོ་ལར་ས་ཡ་10་ཉུང་ཤོས་ལ་རེད་ད། དེ་མེད་ན་བཟོ་ཐུབ་ཡ་ཡོད་མ་རེད། ད་ང་རང་ད་ཡང་ང་ཡང་རའི་ཊར་ཌི་རེག་ཊར་རེད་བ། ང་ཌི་རེག་ཊར་གཅིག་པོ་མ་རེད། ང་རང་བྲིས་ཀྱི་ཡོད་རེད་བ་ཚང་མ། སོ་ངེད་ཀྱིས་འོ་དེ་སི་ཀི་རིབ་དེ་ཀློག་དེབ་དེ་ཀློག་ཨ་ནི་དེབ་གཞན་པ་མང་པོ་ཀློག་ཡོད་རེད་བ། ཨ་ནི་ཨིན་ཊར་བིའུ་མང་པོ་བྱས་ཡོད་རེད། དེ་སྒང་ལ་ད་ཁོ་རང་ཚོ་ནང་མི་མང་ཆེ་ཆུ་བཞི་སྒང་དྲུག་གི་ནང་མི་རྩ་ཆེན་པོ་ནང་མི་ཁོ་ཚོ་སྤུ་གུ་ཚོ་དང་ནང་མི་ཚང་མ་མང་ཆེ་ང་རང་དངོས་སུ་པར་སོ་ནལ་འབྲེལ་བ་ཡོད་རེད་བ། སོ་མང་པོ་ཅིག་སོ་སོ་དེ་བྱས་ནས་ཨ་ནི་སི་ཀི་རིན་པི་ལེ་རི་རའིཊ་བྱས་རེད། ད་ཨ་ནི་སི་ཀི་རིབ་གསར་པ་དེ་ད་ཨ་ནི་འདི་བོ་ལ་ཌའི་ལོག་དེ་ཚོ་ཚང་མ་གསར་པ་བྲིས་ཡ་འདྲ་བོ་ད་དེ་འདྲ་བྱས་རེད། སི་ཀི་རིབ་དེ་ད་སོ་སོ་གིས་བྲིས་རེད་བ། ཨ་ནི་སི་ཀི་རིབ་དེ་ངེད་ཀྱིས་རི་རའིཊ་ཐེངས་མ་བདུན། ཐེངས་མ་བདུན་ཡིན་ས་རེད། ཐེངས་མ་བདུན་བྲིས་རེད། རི་རའིཊ། ད་ད་ལྟ་ལེའུ་གཉིས་པ་དང་ལེའུ་གསུམ་པ་དེ་ཚོ་ཚང་མ་བྲིས་ཚར་རེད། ད་ཡིན་ན་ཡང་རི་རའིཊ་བྱེད་དགོས་ར་ཡང་གི། རེད་རེད་རེད་རེད། ད་ལེའུ་གཉིས་པ་དེ་བོ་ལ་ད་ཡང་སྒྲུང་རེ་བ་དེ་ག་རེ་རེད་ཟེར་ན་ལེའུ་དང་པོ་གི་བྱས་ནས་ལེའུ་དང་པོ་དེ་ཡག་པོ་ཆགས་ན། ཆགས་ཀྱི་རེད་ལབ་ཀྱི་མེད། ད་ཡང་ང་ཚོ་བོད་པ་དེ་ཚོ་ཁོ་འབོར་ཤེས་ས་བོ་ཞིག་འདུག་ལབ་ཀྱི་རེད་ཡ། ཆགས་ན་ཡག་པོ་ཆགས་པ་ཡིན་ན། ག་རེ་ཟ། ད་དཔལ་འབྱོར་དཀའ་ངལ་ཏིས་སེལ་གྱི་རེད་བསམ་གྱི་འདུག་ར། དཔལ་འབྱོར་དཀའ་ངལ་མེད་ན་དེ་ལེའུ་གཉིས་པ་འདི་དཔེ་རྒྱ་ཆེན་པོ་བཟོས་རེད། རེད་རེད་རེད། ལེའུ་གཉིས་པ་འདི་བུ་ལ་ད། ལེའུ་གཉིས་པ་བུ་ལ་ད་ང་ཚོ་CIA་གི་ཨ་རི་གི་CIA་གི་དེ་དམིགས་བསལ་གྱི་ཁོ་ལོ་ར་ཌོ་ལ་དེ་ཀེམ་ཧིལ་ལ། དེ་ནས་ག་རེ་ཟ་བོད་པ་འགྲོ་སྐྱོད་ཅིག་ཡོད་རེད་བ། ཁོང་ཚོ་གི་སྒྲུང་དང་ཁོང་ཚོ་ཕ་གི་ཊེ་ནིང་བྱས། འདི་རྗེས་ལ་ཡང་ཁོང་ཚོ་ལ་བོད་དང་ཕ་གི་ས་མཚམས་དེ་བ་ལ་གནམ་གྲུ་ནས་མར་ཕབ་ཡ་ཅིག་ཡོད་རེད་བ། དེ་ཚོ་དང་ཨ་ནི་ཅིག་ད་མང་པོ་ཅིག་རེད། ཨེག་ཤན་ཨ་ནི་སྒྲུང་མང་པོ་ཅིག་ག་རེ་ཟ་ཁོང་ཚོ་སྐོར་ལ་བཟོ་ཡ་རེད། ཨ་ནི་འདི་བོ་ལ་ད་མེན་འདི་ག་རེ་མགོ་ཚོས་དགོས་རེད་ཟེར་ན་གཅིག་འདི་རྒྱལ་རབས་རེད། གཉིས་འདི་གོང་ས་མཆོག་ད་ང་ཚོ་བོད་པ་ལ་བོད་པ་དོན་དག་ལ་སྐུ་མདུན་རྩ་ཆེ་ཤོས་ཆགས་བསྡད་ཡོད་རེད་བ། ད་ལྟ་བར་དུ་སྐུ་མདུན་གྱིས་བྱས་ནས་སྐུ་མདུན་གྱི་བཀའ་དྲིན་བྱས་ནས་ད་ང་རང་ཚོ་ཚང་མ་འཛམ་བུ་གླིང་ཚང་མ་བོད་པ་ལ་ནས་ངོ་ཤེས་ཡ་ཅིག་ཆགས་ཡོད་རེད། སྐུ་མདུན་ཁོང་རྣམ་པ་ཡང་ཁོ་རང་རང་འཛམ་བུ་གླིང་ལ་ཕན་ཞེ་པོ་ཐོགས་རེད་བ། མི་རིགས་གཞན་པ་ལ་འཛམ་བུ་གླིང་གི་སྐུ་མདུན་གདན་འདྲེན་ཞུ་ཡའི་གོ་སྐབས་བྱུང་ཡོད་རེད་བ། འཛམ་བུ་གླིང་ག་བ་ག་ས་སྐུ་མདུན་གྱིས་བྱས་ནས་ནང་ཆོས་དང་བོད་དོན་དང་ཨ་ནི་དམིགས་བསལ་གྱི་སོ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 ་མི་ཚེ་ལ་ཚོར་བ་སྐྱེ་ཡ་ལ་ད་སོ་སོ་གི་ཨི་མོ་ཤི་ནལ་ཌི་ཝེ་ལོབ་མེན་ཊི་ལ་སྐུ་མདུན་གྱི་ཊི་ཆིང་དེ་ཚོ་དཔེ་ ས་ཡ་མང་པོ་ཞེ་པོ་ལ་ཕན་ཐོགས་རེད་འཛམ་བུ་གླིང་ལ། ད་འདི་དཔེ་གལ་ཆེན་པོ་རེད་བ། འདི་བྱས་ནས་ངེད་ཀྱི་སྒྲུང་འདི་བཟོ་དགོས་ཡ་གལ་ཆེན་པོ་མཐོང་བ་རེད། Because ཁོ་རང་ཚོ་ཆུ་བཞི་སྒང་དྲུག་ཁོ་རང་ཚོ་གི་དཀའ་ལས་འདི་འདྲ་བརྒྱབ་མེད་ན། སྐུ་མདུན་འཛམ་བུ་གླིང་ལ་རག་ཡ་འདི་ སྒྲུང་འདི་ཁག་ཁག་ཆགས་ཡོད་ར། ཨོ་དཔེ་ཁག་ཁག་ཁྱེད་རང་དང་ང་ཚོ་དེ་རིང་བཙན་བྱོལ་གནས་སྟངས་ཁག་ཁག་ཆགས་ཡོད་རེད། སོ་ད་ཁོ་རང་ཚོ་ལ་དཔའ་བོ་དེ་ཚོ་ལ་རྗེས་དྲན་འདྲ་བོ་ཞིག་རྗེས་དྲན་འདྲ་བོ་དང་ཅིག་ཊི་རི་བིའུཊ་འདྲ་བོ་དང་རི་སི་པེག་འདྲ་བོ་དེ་གལ་ཆེན་པོ་དཔེ་རེད། ཨ་ནི་ང་ཚོ་སྒྲུང་འདི་ང་རང་ཚོ་སོ་སོ་མ་ཤེས་ན་ཡག་པོ་ཡོད་མ་རེད་བ། དེ་ལས་ལྷག་ག་ང་ཚོ་ད་ལྟ་བར་དུ་བོད་པ་ལ་དེ་ཉམ་ཆུང་ཞི་བདེ་ལ་དེ་ར་ང་ཚོའི་གི་བར་སྐབས་ཤིག་ལ་ང་ཚོའི་གི་བཙན་པོའི་གདུང་རྒྱུད་རེད། གྲ་མ་འཛིང་ཡོད་ར་ད། ཅིག་ཡོད་ར། གྲ་མ་འཛིང་ཡོད་ར། འདི་གི་ཡང་གཞོན་ནུ་ཚོ་ལ་ཡང་ཅིག་ཡོད་ར། ཡང་སྙིང་སྟོབས་རྒྱས་འགྲོ་ཅིག་རེད། ད་སྐུ་མདུན་གསུང་དུས་འདི་གློག་བརྙན་འདི་བཟོ་བཞིན་པའི་སྐབས་སུ་སྐུ་མདུན་ལ་ཡང་སྙན་སེང་ཞུ་བའི་གོ་སྐབས་བྱུང་ད། རེད། སྐུ་མདུན་ག་རེ་གསུང་གི་ཅིག་སྐུ་མདུན་གྱི་ནམ་འདི་གོང་ས་མཆོག་འདི་དྲན་གསོ་འགྲོ་ཡོད། ད་འོ་དེ་སྐུ་མདུན་གྱི་སིན་ཕྱུག་པོ་ཅིག་ཏིས་བསྟན་རེད་བ། སྐུ་མདུན་ལ་དེ་འདྲའི་དུས་ཚོད་སྐུ་མདུན་གློག་བརྙན་འདི་ཇི་ལྟར་གཟིགས་ཡོད་མ་རེད་བ། ཡིན་ནའི་རྒྱ་གར་གྱི་ཆིབས་བསྒྱུར་གནང་རྒྱུ་སིན་ཁ་ཤས་ཤིག་དང་དམིགས་བསལ་གྱི་ས་མཚམས་ལ་ཀན་ཛ་མ་ནི་ལ་ནི་ཨ་རུ་ན་ཅལ་པྲ་དེ་ཤ་ལ་འོ་དེ་ལ་ས་མཚམས་ལ་ཕེབས་སྐྱོད་བྱས་ཡོད་རེད་བ། འོ་དེ་ཚོ་བསྟན་རེད་བ། ཨ་ནི་སྐུ་མདུན་གྱི་ཅིག་ད་སྐུ་མདུན་ཞལ་རས་ལ་ད་དེ་མཐོང་གི་འདུག་བ། ཅིག་ཨོ་ཅིག་ག་ལ་བར་ད་ཕེ་མི་ལི་ཡར་ཆགས་ཀྱི་འགྲོ་ཡིན་གྱི་རེད། ཨ་ནི་དགའ་ཚོར་འགྲོ་ཅིག་ཨ་ནི་དཔེ་ཡག་པོ་རེད། ཨ་ནི་ཐུགས་རྗེ་ཆེ་འདུག་སྐུ་མདུན་སྙིང་རྗེ། སྐུ་མདུན་ཐུགས་མཉེས་པོ་གནང་སོང་། ཨ་ནི་ད་འོ་དེ་རེད། ང་སྐུ་མདུན་ཅ་ལ་ང་རང་དངོས་སུ་རྐང་བཙུགས་ནས་འདི་གློག་བརྙན་འདི་བཟོས་ཚར་བ་དང་བྱིན་རླབས་འདྲ་བོ་རྟེན་འབྲེལ་འདྲ་བོ་འདི་སྐུ་མདུན་ལ་དང་ཤོས་འདི་ངེད་ཀྱི་ཨོ་པེ་ནིང་འདི་སྐུ་མདུན་ལ་བསྟན་དགོས་བསམ་ནས་སྐུ་མདུན་མཇལ་ཁ་འགྲོ་ར། གཅིག་འདི་འདི་རེད། གཉིས་འདི་ང་ཚོ་བོད་པའི་སྤྱི་ཚོགས་ལ་བརྡབ་གསིག་མང་པོ་ཡོད་རེད། འདི་སྐོར་ལ་འདི་མེད་པ་བཟོ་གི་ཡོད། ད་ངས་འབད་བརྩོན་འདི་བཟོ་ཐུབ་སོང་ལབ་ཀྱི་ཡོད་མ་རེད། ད་ངེད་ཀྱི་ཀུན་སློང་འདི་ད་འདི་འདྲས་འདི་འདྲས་བྱས་ནས་ད་ར་ཨ་ནི་ད་ཨེ་འདྲ་རེད། ད་སྒྲུང་འདི་འདི་ཚོ་བཤད་ཡ་དཔེ་གལ་ཆེན་པོ་རེད། ཡང་at the same time ངེད་ཀྱི་བསད་རྒྱུ་གཏུབ་རྒྱུ་འདི་ཚོ་བསྟན་ནས་ངེད་ཀྱི་གཞོན་སྐྱེས་འདི་ཚོ་ལ་ང་ཚོས་འཛིང་དགོས་རེད། ང་ཚོ་དྲག་པོ་གི་ལམ་ཁ་དེ་ཟིན་དགོས་རེད་ཟེར་གྱི་ཡོད་མ་རེད་ད། ང་རང་ཡིན་ནའི་ཞི་བ་ལ་དགའ་བོ་རེད། ང་རང་ཡིན་ནའི་ལྟ་གྲུབ་དེ་ནོན་ཝའི་ལེན་སི་རང་རེད། ཡིན་ནའི་བྱུང་རྒྱུ་སྐད་ཆ་དེ་བསྟན་ཡ་དེ་ང་ཚོ་གི་ལས་འགན་རེད་བ། ག་རེ་ཆགས་རེད། ཨ་ནི་ད་ལྟ་འཇམ་དབྱངས་ནོར་བུ་ལགས་མཉམ་དུ་ཡིན་ང་སྐད་ཆ་མང་པོ་བཤད་རེད། འཇམ་དབྱངས་ནོར་བུ་ལགས་དེབ་འདི་ཀློག་ཡོད་རེད། སྔོན་མ་ཡོད་ང་ཚོ་ཅིག་ཡོད་རེད་བ། ཨ་ནི་དེབ་གཞན་པ་དེ་ཚོ་ཀློག་དུས་བརྟག་དཔྱད་ང་རང་སོ་སོ་ཉམས་ཞིབ་བྱེད་དུས་དེ་དུས་ཧ་གོ་སོང་། འཛིང་ཡ་སྙིང་རྗེ། ང་ཚོ་ཁོ་རང་ཚོ་གི་གྲ་མ་ཞིག་འཛིང་ཤག་སོ་སོ་གི་ལུང་པ་དོན་དག་ལ། རྒྱལ་ཁབ་དོན་དག་ལ། ཨ་ནི་དེ་དུས་འཛིང་དུས་ག་ལ་ཁོ་རང་ཚོ་ཆུ་བཞི་སྒང་དྲུག་འཛིང་དུས་ག་ལ་རྒྱ་ནག་གཞུང་ལ་ཁ་གཏད་བཅག་ཡ་ལ་འཛིང་གི་ཡོད་རེད་མ་གཏོགས་ང་ཚོ་ཁམས་དོན་དག་ལ་འཛིང་དགོས་སུ་གང་ཞིག་གིས་ལབ་ཡོད་མ་རེད། ཨ་མདོ་དོན་དག་ལ་ཁ་ཁ་འཛིང་དགོས། དབུས་གཙང་ཁོ་རང་ཚོ་སོ་སོ་བོད་ཀྱི་དཀའ་རྙོག་སེལ་ཡ་ཆེད་དུ་རྒྱ་མིའི་གཞུང་ལ་ཨ་ནི་རྒྱ་མིའི་དམག་མི་ཡོད་རེད་བ། PLA, People's Liberation Army ཁོང་ཚོ་ལ་འཛིང་རེད་མ་གཏོགས། ག་རེ་ཟེར། ང་ཚོ་དབུས་གཙང་ལ་ཡ་མ་བྱེད་དགོས། ང་ཚོ་ཁམས་པ་གཅིག་པོ་འཛིང་དགོས། དེ་འདྲ་བྱས་ཤག་ད་ང་ཚོ་བཙན་བྱོལ་བོད་ལ་ད་ལྟ་ཅིག་ག་ལ་བར་ད་ཆོ་མེད་ཀྱི་དཔེ་སྐད་ཆ་དཔེ་མང་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ག་དུས་ནས་ང་ནི་ཁ་རི་ཁ་ཐུག་སྔོན་མ་ནས་སྐད་ཆ་བཤད་སྟངས་ཁ་རི་ཁ་ཐུག་རེད། གཤིས་ཀ་ཁ་རི་ཁ་ཐུག་རེད་རེད་བ། ངེད་ཀྱིས་ག་དུས་ནས་ལབ་ཀྱི་ཡོད། ང་བོད་པ་ཅིག་ཡིན། སྤྲུལ་ནས་མ་ད། ཨ་ནི་འདི་སྒང་ལ་བོད་པ་ཡིན་པའི་དཔེ་སྤོབས་པ་བྱེད་མཁན་ཅིག་རེད་བ། ང་ཚོ་བོད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་རེད་ལབ་མཁན་ཅིག་རེད། ང་རང་ཆབ་སྲིད་ལངས་ཕྱོགས་ནི་རང་བཙན་གཙང་མ་རེད། དབུ་མའི་ལམ་བྱེད་མཁན་ཅིག་ཁོ་རང་ཚོ་ལ་ཡང་ང་དགག་པ་གང་ཡང་མེད་ད། དབུ་མའི་ལམ་བྱེད་ཆོག་གི་རེད། ཡིན་ནའི་ང་རང་ལྟ་གྲུབ་འདི་རང་བཙན་རེད། ང་རྫུན་མ་བཤད་ཀྱི་མེད། འདི་སྐོར་ལ་མ་བིན་བཤད་ཀྱི་མེད། མགོ་སྐོར་གཡོག་གི་མེད། སྐུ་མདུན་མཚན་བེད་སྤྱོད་བཏང་གི་མེད། སོ་སོ་ཁེ་ཕན་དོན་དག་ལ་ང་དབུ་མའི་ལམ་བྱེད་ཀྱི་ཡིན་ལབ་ཀྱི་མེད། ང་རང་ལྟ་གྲུབ་ཁོ་རང་ད་ག་རང་རེད་བ། ཡིན་ན་ཡང་ང་ཚོ་གི་བོད་ཀྱི་དཀའ་ངལ་སེལ་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་རེད་བ། རྒྱ་མི་གཞུང་ལ་ཁ་གཏད་ག་འདྲས་བྱས་པ་རེད། ད་འཛིང་ནས་མ་རེད་ད། ཝའི་ལེན་སི་མ་རེད། ཡིན་ནའི་ང་ཚོ་ཀླད་པ་བེད་སྤྱོད་ག་རེ་ཡིན་ནའི་འདི་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བཙན་བྱོལ་བོད་ལ་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་རྙོག་དྲ་ཆོ་མེད་རྒྱུ་ཞེ་པོ་འདུག་ད་ངས་དེང་སང་ཌའི་རེག་ལབ་ཀྱི་ཡོད་རེད་བ། དབུས་གཙང་ཁོང་ཚང་ལ་ངས་ཌའི་རེག་ལབ་ཀྱི། ཁྱེད་རང་ཚོ་དབུས་གཙང་དབུས་གཙང་དབུས་གཙང་མང་པོ་མ་ལབ་པ་ལབ་ནས། ཁྱེད་རང་ཚོ་དབུས་གཙང་དངོས་གནས་འདི་ག་གི་སྤོབས་པ་ཡོད་ན་ལྷ་ས་ཚུར་ལེན་ཡ་ཐབས་ཤེས་བྱེད་དགོས་ལབ་ཡིན། དབུས་གཙང་ཚུར་ལེན། ཁམས་པ་ལ་ད་ག་རང་ལབ་ཡོད། ཁམས་པ་ཁམས་པ་མང་པོ་མ་ལབ་ལབ་ཡིན་ངའི་འཁྲིས་ལ། ཁྱེད་རང་ཁམས་པ་འདི་ག་གི་སྤོབས་པ་ཁམས་པ་ཁམས་པ་ཡིན་ན་ཁམས་ཚུར་ལེན་ཡ་འབད་བརྩོན་བྱེད། དེ་ལབ་ན་ཅིག་རེད། ང་ཚོ་ལུང་པ་ཤོར་ཚར་རེད། རྒྱ་མི་གིས་ནི་ཕ་གི་ལ་ང་ཚོ་ལ་པད་ཁོ་ར་དཀའ་ལས་མུ་མཐུད་ནས་བཏང་བསྡད་ཡོད་རེད་ཨ། གོང་ས་མཆོག་ནི་དགུང་ལོ་དེ་འདྲ་བགྲེས་པོ་ཆགས་ཚར་རེད། ང་ཚོ་མི་འབོར་ནི་པད་བར་ཁ་མ་གཏོགས་ཡོད་མ་རེད། དཔེ་ཉུང་ཉུང་རེད། འདི་སྒང་ལ་བཙན་བྱོལ་ལ་ད་དཔེ་ཆུང་ཆུང་རེད། བི་ཀོ་སི་ཆུང་ཆུང་དེ་ང་ཚོ་ཁ་ནས་ནི་ནང་པ་ཡིན་ཟེར་གྱི་ཡོད་རེད། བླ་མ་ལ་དཔེ་བརྩི་གི་ཡོད་ཟེར་གྱི་ཡོད་རེད། ནང་ཆོས་ཡིན་ཟེར་གྱི་ཡོད་རེད། འགྲོ་བ་མི་སེམས་ཅན་ཐམས་ཅད་ཡིན་ཟེར་གྱི་ཡོད་རེད། སྙིང་རྗེའི་སྐད་ཆ་བཤད་ཀྱི་ཡོད་རེད། བདེན་པ་བཞི་གི་སྐད་ཆ་བཤད་ཀྱི་ཡོད་རེད། སྟོང་ཉིད་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། བྱམས་སྙིང་རྗེ་དང་མི་རྟག་པ་དང་ཆགས་པ་དང་ཚང་མ་སྐད་ཆ་བཤད་ཀྱི་འདུག་ཡིན་ནའི་ང་ཚོ་བོད་པ་བར་ཁང་དེ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མི་འདུག ། That means ང་ཚོ་ནང་ཆོས་དེ་ལྟ་གྲུབ་དེ་དངོས་གནས་དྲང་གནས་ཉམས་ལེན་བྱེད་མ་ཐུབ་པའི་རྟགས་རེད་དེ། སོ་ནང་ཆོས་ཀྱི་གོ་རྟོགས་མེད། ཆབ་སྲིད་ཀྱི་གོ་རྟོགས་མེད། རྒྱལ་རབས་ཀྱི་གོ་རྟོགས་མེད། གལ་ཀོ་མེད། འདི་ག་ཅིག་ཁྲལ་བླངས་ནས་སྐད་ཆ་བཤད་ཀྱི་འགྲོ་བྱེད་ཀྱི་འདུག་ཨ་ནི་འདི་གི་སྤྱི་ཚོགས་ལ་དཔེ་མ་སྲིད་བརྡབ་གསིག་བྱས། ཨ་ནི་འདི་གི་གནོད་ཡ་འདི་ག་རེ་གནོད་ཀྱི་འདུག་ཟེར་ན་རྩ་དོན་ལ་གནོད། འཐབ་རྩོད་ལ་གནོད། མི་རིགས་ལ་ཚང་མ་ལ་གནོད་ཀྱི་ཡོད་རེད། སྡུག་ཤོས་འདི་ག་རེ་ཆགས། ལོ་ཆུང་བ་འདི་ཚོ་ལ་མིག་དཔེ་སྡུག་ཅག་དཔེ་ཆགས་ཀྱི་འདུག་ཨ་ནི་ང་ཚོ་ལོ་ཆུང་བ་ཚང་མ་འཐོར་འགྲོ་ཡ་དང་བརླག་འགྲོ་ཡ་ཉེན་ཁ་ཆེན་པོ་མཐོང་གི་འདུག་ད་ཕུགས་རྒྱང་རིང་པོ་ཚོ། ད་ང་རང་ལས་འགན་འདི་ད་ང་མི་གཅིག་རེད། ཚང་མ་བྱེད་ཐུབ་ཀྱི་མ་རེད། འཇོན་གྱི་མ་རེད། ང་མི་འདི་སྒང་ལ་ང་ཞེ་དྲག་ཞེ་དྲག་འདི་འདྲས་གཅིག་ཆེན་པོ་ག་ང་བླ་མ་ནི་མ་རེད། མི་ཆེན་པོ་ག་གེ་མ་རེད། ང་རང་སྒྱུ་རྩལ་པ་ཅིག་རེད། དེ་ནས་ང་རང་སོ་སོ་ལ་ལོ་ཆུང་བ་མང་པོ་གིས་མིག་དཔེ་ལྟ་གི་ཡོད་རེད་བ། རེད་བ། ད་ཁྱེད་རང་ཚོ་ཡིན་ནའི་ཁྱོད་ཚོ་གཉིས་ཆ་སྔོན་མ་ནས་ང་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ང་ཚོ་ཐུག་ཡོད་རེད། ཁྱེད་ཚོ་ཅིག་མང་པོ་ཅིག་ཁྱེད་རང་ཚོ་ལ་ཧ་གོ་མཁན་གྲོགས་བྱེད་མཁན་གྲོགས། ཀུ་རི་ཡོ་སི་ཊི་ཅིག་ད་ཁྱེད་ཚོ་ལ་ལམ་སྟོན་བསྟན་ཡ་དང་ཁྱེད་ཚོ་ལ་མིག་དཔེ་ཡག་པོ་བསྟན་ཡ་དང་ཁྱེད་རང་ཚོ་ལ་དྲང་པོ་བཤད་ཡ་དང་ཁྱེད་ཚོ་ལ་ཨིན་ཁ་རེཇ་བྱེད་ཡ་དང་ཨིམ་པ་ཝར་བྱེད་ཡ་དེ་ལས་འགན་རེད་བ་ང་ཚོ་གི། ད་ང་འོ་འདི་ད་ལྟ་ངེད་ཀྱི་གལ་ཆེན་པོ་དཔེ་ཅིག་མི་ཚེ་གི་ཅིག་ག་ལབ་ར། པར་པ་སི་འདྲ་བོ་གལ་ཆེན་པོ་མཐོང་གི་འདུག་ར། ད་འདི་བྱེད་འདོད། རེད། འོ་དེ་རེད། ད་ང་ཚོ་སྤྱིར་བཏང་ད་སྐད་ཆ་བཤད་ཡ་མང་པོ་འདུག་ར། དེ་ནས་ད་གཞན་ཕན་ལ་དུས་ཚོད་མེད་དུས། ད་དེ་འདྲ་པོ་དུ་བཟོས་འགོ་བཙུགས་གས། དེ་ནི་དེ་འདྲ་ད་བཟོས་ཡ་མ་བཟོས་ད་མི་ལ་འབྲེལ་བ་བྱེད་དགོས་འདི་ཚང་མ་ལ་དཀའ་ངལ་ཡོད་ར། ད་མ་སྟོན་དགོས་ར། ད་སྟོན་ལ་འདི་སྒྲུང་འདི་ད་ག་སེ་བ་སྒྲུང་ཅིག་མེད་དུས། ད་རྒྱ་མི་གི་གནོན་ཤུགས་ཡོད་རེད། ག་རེ་ཡིན་པ་ཡིན་ནི་ལ་ད། སྟོན་ལ་དེ་འདྲ་ད་ག་འདྲས་འགྲོ་ཞིག་འདུག་ཅིག་དཀའ་ངལ་འདྲ་བོ་དང་ད་ལམ་ཁ་ག་འདྲས་འགྲོ་ཞིག་མཐོང་གི་འདུག་ད་བསྟན་ཡ་ལ་ཨ་གེན་ཚང་མ་ཐུག་ས་དེ་དུས་ཚོད་ཐུག་ས་དེ་མང་ཆེ་དེ་དཔལ་འབྱོར་སྒང་ལ་ཐུག་གི་ཡོད་རེད་ཡ། སོ་སོ་ལ་དཔལ་འབྱོར་དཀའ་ངལ་ཅི་ཡང་མེད་ན་ང་ཚོ་ཌིས་ཊི་བིའུ་ཊི་བྱེད་ཡ་དང་ཨེག་སི་བི་ཊི་བྱེད་ཡ་དང་མུ་བི་བི་ཀོ་སི་ང་ཚོ་ལ་ད་ལྟ་དྲང་པོ་བཤད་ན་ད་གློག་བརྙན་བཟོས་ཚར་རེད། གློག་བརྙན་ཚང་མ་ལ་པི་ཨར་བ་ཇེ་ཊི་ལབ་ནས་ཡོད་རེད། PNR, right? Print and ad དང་ཅིག་ཡོད་ར། པོ་མོ་ཤན་དང་པོ་རོ་མོ་ཤན་དང་པབ་ལི་སི་ཊི་དང་མར་ཀེ་ཊིང་། ང་ཚོ་ལ་པབ་ལི་སི་ཊི་དང་མར་ཀེ་ཊིང་བ་ཇེ་ཊི་ཟི་རོ་རེད། ད་འདི་མེད་དུས་གློག་བརྙན་ཁྱབ་བསྒྲགས་བཟོ་ཐུབ་ཀྱི་ཡོད་མ་རེད། ད་འདི་མེད་དུས་ཨ་ནི་ཕིལམ་ཕེ་སི་ཊི་ཝལ་སྐད་གྲགས་ཆེན་པོ་ཡིན་འདྲ་ཡོད་རེད་པ་འཛམ་བུ་གླིང་ལ། ད་འདི་ཚོ་བུ་ལ་ཚུད་དགོས་ཡ་འདི་དཔེ་གལ་ཆེན་པོ། ད་འདི་ཚོ་བུ་ལ་ང་ཚོ་གི་སབ་མི་ཤན་བྱེད་ཡ་འདི་ཚོ་བྱེད་ཀྱི་ཡོད་རེད། ཚུད་དགོས་ཀྱི་ཡོད་རེད་བསམ་གྱི་འདུག་རེད། གློག་བརྙན་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ཡིན་ནའི་ཚུད་ཀྱི་རེད་ལབ་ནས་བརྒྱ་ཆ་100་ངས་ལབ་ཐུབ་ཀྱི་མི་འདུག་ད་ལྟ། བི་ཀོ་སི་རྒྱ་མི་གི་ཡང་གནོན་ཤུགས་ཤུགས་ཅིག་ཡོད་རེད་པ། འདི་ག་གམ་ཞིག་ཡོད་མེད་ང་ཧ་གོ་གི་ཡོད་མ་རེད། ད་རང་དབང་ལུང་པ་འདི་ཚོ་ལ་རེད་པ། འདི་ཚོ་ཡིན་ནའི་ད་དེང་སང་ཆབ་སྲིད་དང་ཚོང་འབྲེལ་དང་སྲིད་ཇུས་མང་པོ་གི་བྱས་ནས། འདི་མང་པོ་ཅིག་འདུག་ད་རྒྱ་མི་གི་ཅིག་ཨིན་ཕུ་ལུ་ཨེན་སི་དེ་རྒྱ་མི་གི་འདི་བྱེད་ཆོག་གི་མ་རེད། འདི་བྱེད་ཆོག་གི་མ་རེད་ལབ་ནས་ལུང་པ་རྒྱལ་ཁབ་གཞན་པ་ལ་མང་པོ་ཅིག་ལབ་ཀྱི་འདུག་ཡིན་ན་ཡང་དེང་སང་ལོ་30་སྔོན་ལ་ལོ་20་སྔོན་དང་ད་ལྟ་ཁྱད་པར་ག་རེ་འདུག་ཟེར་ན་དམིགས་བསལ་གྱི་ཝེསི་ཊརན་ཝརལ་ཅིག་ཡོད་རེད་པ། ཝེསི་ཊརན་ཝརལ་དེ་བུ་ལ་འཛམ་བུ་གླིང་ཕྱི་རྒྱལ་དབྱིན་ཇི་ལུང་པ་ཕྱི་རྒྱལ་ལུང་པ་དེ་ཚོ་ཨ་རི་དང་ཡུ་རོབ་དང་ཨོ་སི་ཀྲེ་ལི་ཡ་དང་ཡོད་རེད་པ། Western countries བུ་ལ་རྒྱ་མི་ལ་ངོ་རྒོལ་བྱེད་ཡ་དང་རྒྱ་མི་ལ་རྒྱ་མི་གི་ཨ་གེན་སི་ལ་ལངས་ཐུབ་ཡ་གི་ནུས་པ་སྔོན་མ་བརྩིས་ན་ད་ལྟ་ཤུགས་ཆེ་རུ་འགྲོ་ཡ་རེད། ཆབ་སྲིད་ཐོག་ནས་རྒྱ་ནག་ལ་ག་ལབ་དགོས་རེད་ད། ཐད་ཀར་ཁྱེད་རང་ཚོ་གི་འདི་འགྲིག་གི་མི་འདུག་ཁྱེད་ཚོ་གི་ནོར་གི་འདུག་ལབ་ནས་ལབ་ཐུབ་ཡ་གི་མང་པོ་ཅིག་ཆགས་ཡོད་རེད། ཨ་ནི་མང་པོ་ཅིག་གིས་འཛམ་བུ་གླིང་མང་པོ་ཅིག་ད་གང་ལ་གང་འཚམ་མགོ་ཚོས་ཀྱི་ཡོད་རེད་པ། ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་ད་འདི་གི་ད་རེ་བ་ཡོད། ད་འདི་རེད། ད་འདི་ང་ཚོ་ཕིལམ་ཕེ་སི་ཊི་ཝལ་བུ་ལ་ཨིན་འདྲས་མ་ཚུད་ན། ཆེན་པོ་མ་ཚུད་ན་མེད་ན་ཡང་ང་ཚོ་ལ་དཔལ་འབྱོར་ཅིག་ཆེན་པོ་ཅིག་ང་ཚོ་གི་ཌིས་ཊི་བིའུ་ཊི་བྱེད་རོགས་བྱེད་དགོས་ཡོད་རེད་པ། ང་ཚོ་གི་བ་ཇེ་ཊི་ད་འདི་འདི་འདྲས་མེད་ན་ད་ཨ་ནི་ཡང་གློག་བརྙན་འདི་ཡང་འཛམ་བུ་གླིང་ལ་བསྟན་ཡ་ཁག་པོ་རེད་པ། རེད། འདི་ཡང་ང་ཚོ་བོད་པ་གཅིག་པོ་གི་ལྟ་ནས་འདི་གས་འགྲོ་གི་མ་རེད། འདི་དཔལ་འབྱོར་ཡང་ལོག་གི་མ་རེད། ཅིག་སྒྲུང་དེ་ཞུ་ སྒྲུང་དེ་འདི་ཆགས་ཀྱི་མ་རེད། ཨ་ནི་གནད་འགག་ག་འདི་གི་མེན་ཤུགས་ནུས་པ་ཅིག་ཡོད་རེད་པ། ད་ག་རེ་ཟ། ཁྱབ་བསྒྲགས་དང་ཆབ་སྲིད་ལ་ཕན་ཐོགས་ཡ་དང་རྩ་དོན་ལ་ཕན་ཐོགས་ཡ་འདི་ཡང་ཆགས་ཀྱི་མ་རེད་པ། བོད་པ་གཅིག་པོ་ལྟ་ན། ད་འདི་འོ་དེ་བྱས་ནས་ད་དཀའ་ལས་མང་པོ་རྒྱག་ཡོད། ངེད་ཀྱི་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད་རེད། ང་ཆུ་ཚོད་2-3་ཙམ་མ་གཏོགས་ཉལ་གྱི་མེད། 4་ཙམ་མ་གཏོགས་ཉལ་འདི་འདི་ཡུལ་བཤད་པ་འདྲ་བོ། ང་ཡུལ་བཤད་ཀྱི་ཡོད་མ་རེད། ང་རང་བོད་དོན་དོན་དག་ལ་རེད། དཀའ་ལས་མི་འདྲ་མི་འདྲ་ཐུག་ཕྱི་རྒྱལ་མི་དེ་ཚོ་ཐུག་མི་མང་པོ་ཐུག་ཨ་ནི་ང་མི་ཐུག་དུས་ག་ལ་ང་སྐུ་མདུན་མཚན་ག་དུས་བེད་སྤྱོད་བཏང་གི་མིན། བུ་དྷི་ཛམ་ག་དུས་བེད་སྤྱོད་བཏང་གི་མིན། སོ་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 འཇོན་ཐང་དང་སོ་སོ་ནུས་པ་དང་སོ་སོ་གི་ཊེ་ལེན་ཊི་དང་སོ་སོ་གི་སྒེར་གྱི་ཅིག་ཡོད་རེད་པ། འདི་བྱས་ནས་ Because ང་རང་སྐུ་མདུན་ལ་དད་པ་བྱེད་སྟངས་དང་ཅིག་བོད་དོན་ལ་ག་རེ་ཟ་སེམས་འཚབ་བྱེད་སྟངས་དེ་དེ་འདྲ་རེད་བ། ང་བོད་དོན་དགོངས་བོད་དོན་གྱི་དེ་བྱས་ནས་ཅིག་སོ་སོ་ལ་ཁེ་ཕན་རག་ཡ་ད་ཅིག་ཡོད་རེད་བ། ཨ་ནི་ཅིག་དཔེ་ལེགས་འཁྲབ་ཁ་སྙན་པོ་འཁྲབ་ཁ་སྙན་པོ་བྱས་ན་ཚང་མ་ཨམ་ཅོག་ལ་ཡག་པོ་འགྲོ་གི་རེད། ཡག་པོ་འདུག་བསམ་གི་རེད། ཡིན་ནའི་བདེན་པ་བཤད་ན་མི་མང་པོ་གི་དགའ་གི་མ་རེད། མགོ་ཚོས་གི་མ་རེད། ཡིན་ནའི་བདེན་པ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད། འདི་གི་ད་ང་ཚོའི་གི་རྩ་དོན་ཆེད་དུ་དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་བ་དམིགས་བསལ་གྱི་ཚོང་པ་ག་རེ་ཡིན་པ་ཡིན་ནའི་ལས་གང་མང་མང་དགོས་དང་དེ་འདྲ་ཡོད་ན་ང་ཚོ་མི་གཞན་པ་ལ་ཅིག་ཞུ་ཅིག་བསྟུན་བྱེད་ཅིག་བསྡད་དགོས་དགོས་ཆགས་ཀྱི་ཡོད་མ་རེད། རེད། འདི་གི་ད་གཞན་པ་ལ་ད་ང་ཚོ་ག་ལེ་ག་ལེ་མཇུག་སྒྲིལ་ཤོག་ར། ཡང་དུས་ཚོད་ཡོད་མ་རེད། གལ་མི་འདུག་ང་ཚོ། འདི་ད་ང་ཚོའི་གི་འདི་གློག་བརྙན་བརྗོད་ར། ད་གཞན་པ་ལ་དཀའ་ལས་རྒྱབ། འདི་ནང་ལོགས་གློག་བརྙན་འཁྲབ་མཁན་ཚོས་དཀའ་ལས་རྒྱབ། ད་འདི་ནང་ལོགས་ཡོད་རྒྱུ་ཚང་མས་དཀའ་ལས་རྒྱབ་བྱས། ད་དེ་འདྲ་ང་ཚོ་ཊི་ཟར་དང་ཊེ་ལར་མཐོང་ནས་ཁོ་ར་མི་མང་པོ་ཅིག་ཧང་སང་འདུག་ཧང་སང་འདུག་ཨོ། འདི་གི་ད་ད་འདི་ ག་དུས་ག་དུས་ལ་མར་ཐོན་གི་ཅིག་རེ་བ་འགྲོ་བྱེད་ཀྱི། ད་ཕེ་སི་ཊི་ཝལ་འདི་ད་ཟླ་བ་གཉིས་བར་ནས་འགོ་བཙུགས་ཡ་འཆར་གཞི་རེད། ཚུད་ན་རེད་ད་ཡང་། དེ་ད་ང་ཚོ་ང་དེ་བོད་པའི་སྤྱི་ཚོགས་ལ་སྐད་ཆ་བཤད་དུས་ག་ལ་ར། མ་རེད་བོ། དེ་གཟབ་གཟབ་བྱས་ནས། གཙང་མ་གཙང་རྐྱང་མ་ལབ་ན་ཅུ་རི་རྒྱག་ནས་ཨོ་ཁོ་ད་ཕེ་སི་ཊི་ཝལ་བུ་ལ་ཚུད་སོང་ལབ་ཀྱི་འདུག་ལབ་ཀྱི་ད། ཚུད་སོང་ལབ་ཀྱི་མེད་ད། ཚུད་ན་ལབ་ཀྱི་ཡོད་ད་ངས། སོ་ཚུད་ན་དེན་ཟླ་བ་གཉིས་རྗེས་ནས་ད་འགོ་བཙུགས་དགོས་རེད་བ། དེ་ལ་ཡུ་རོབ་ལ་ཟླ་བ་གཉིས། སྤྱི་ཟླ་5་པ་ནས་སྤྱི་ཟླ་5་པ་4་པ། 5་པ་6་པ་7་པ་འདི་ཡུ་རོབ་བུ་ལ་བསྟན་ཡག་གི་ད་རེ་བ་འདྲ་བོ་ཅིག་རེད། སྤྱི་ཟླ་9་པ་ལ་ཊོ་རོན་ཊོ་དེ་དཔེ་སྐད་གྲགས་ཆེན་པོ་རེད་པ། ཕིལམ་ཕེ་སི་ཊི་ཝལ་ཊོ་རོན་ཊོ་TIFF། ཊིཕ་ལ་དེ་འདྲ། Toronto International Film Festival འདི་དཔེ་གལ་ཆེན་པོ་རེད། འདི་འཛམ་བུ་གླིང་ལ་ཕེ་སི། ད་ང་ཡང་མི་སེར་འདི་ང་རང་ཨ་རི་ལ་བསྡད་ཀྱི་ཡོད་ནའི་རེད། རྒྱ་གར་ལ་བསྡད་ཀྱི་ཡོད་ནའི་རེད། ང་རང་མི་སེར་ཁེ་ན་ཌ་མི་སེར་རེད་བ། ཨ་ནི་འདི་སྒང་ལ་ཁེ་ན་ཌ་བུ་ནས་བོད་པ་གློག་བརྙན་བཟོ་མཁན་ད་དང་ཤོས་དྲང་པོ་ཆགས་འགྲོ་གི་ཡོད་རེད། དེ་འདྲས་ད་ཁེ་ན་ཌ་གཞུང་གིས་ཁོ་རང་ཚོ་འདི་ཚོ་ལ་ཡང་སྤོབས་པ་དཔེ་བྱེད་ཀྱི་འདུག་བ། ད་འདི་བྱས་ནས་ཁེ་ན་ཌ་ལ་ཚུད་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཁེ་ན་ཌ་ལ་བསྟན། ཨ་ནི་9་པ་ལ་ད་འདི་ག་ ཁེ་ན་ཌ་ལ་སླེབས་དུས་ནི་ཨིན་ཇི་འདི་བྱེད་རོགས་བྱ། ཁྱེད་རང་ཡོད་རེད་པ། འོ། ད་འདི་ཚོ་ཚང་མ་ག་རེ་ཆགས་ཀྱི་རེད་ཟེར་ན། ཕེ་སི་ཊི་ཝལ་ལ་ཚུད་ནས་རི་བིའུ་ཡག་པོ་ཡོད། ཕེ་སི་ཊི་ཝལ་ལ་ཡག་པོ་ཆགས་ན་དེན་གློག་བརྙན་དེ་ཕེ་སི་ཊི་ཝལ་ལ་འགྲིམ་གྱི་རེད། ཕེ་སི་ཊི་ཝལ་ཕིལམ་ཕེ་སི་ཊི་ཝལ་ལ་འདི་གོ་ལ་མར་ཀེཊ་རེད། ཅིག་ཅ་ལག་ཉོ་ས་གི་འགྲོ་གི་རེད། གློག་བརྙན་གྱི་མར་ཀེཊ་རེད། གློག་བརྙན་བཙོང་མཁན་ཉོ་གི་ཡོད་རེད། གློག་བརྙན་ཉོ་མཁན་ཉོ་གི་ཡོད་རེད། སླེབས་ཀྱི་ཡོད་རེད། གློག་བརྙན་བཟོ་མཁན། གློག་བརྙན་ཌི་སི་ཊི་བིའུ་ཊར། ལྟ་མཁན་འདྲ་གི་མ་རེད། གློག་བརྙན་ལྟ་མཁན་འདི་ཚོ་མང་ཆེ་དཔེ་དབྱིངས་ཡོང་མཁན་འདྲ་རེད། གློག་བརྙན་ལ་རེད་བ། སོ་ད་ད་ལྟ་ང་ཕ་གིར་ཁྲིད་ལ་རེད། ད་ག་རེ་ཟ་ཧྥ་རན་སི་གི་ཌི་རེག་ཊར་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད། ཨེ་རིག་ར་ལེ་ལབ་ནས། ཁོ་སྔོན་མ་ཧི་མ་ལ་ཡ་ལབ་ནས་དོལ་པོ་གི་མུ་བི་སྐད་གྲགས་ཆེན་པོ་ཅིག་བཟོས་སོང་བ། ཀེ་ར་ཝན་དེ། ཨོ་སོལ་ཊི་ཀེ་ར་ཝན་དེ། ཨ་ནི་དེ་མུ་བི་དེ་ཡོད་སྐད་གྲགས་ཆེན་པོ་ཆགས་རེད། དེ་སྐབས་ལ་འཛམ་བུ་གླིང་ལ། ཕེ་སི་ཊི་ཝལ་ཆེན་པོ་ལ་འགྲོ། ཨོ་སི་ཀར་ལ་ཡང་འགྲོ་རེད། དེ་ཚོ། ཕར་སི་ནེ་པཱལ་ལ་བཟོས་རྒྱུ། ད་ཨོ་སི་ཀར་ནང་དང་པོ་འགྲོ་རྒྱུ་འོ་དེ་རེད། འོ་དེ་རེད། ད་ཁོ་རང་ང་དངོས་སུ་པར་སོ་ནལ་ལི་ངོ་ཤེས་ཀྱི་མེད། ཡིན་ནའི་ཁོ་རང་འབྲེལ་བ་བྱས་སོང་། ད་ད་ལྟ་འདི་ཁྱེད་རང་གི་ལབ་ཀྱི་འདུག་རེད། ཊེ་ལར་ལྟ་ནས། ཨ་ནི་ཁོ་ཚོ་ཚང་མ་སྙིང་རྗེ། ད་བོད་པ་གཅིག་གིས་དེ་འདྲས་བཟོ་གི་རེད་བསམ་ཁོ་རང་མ་སོང་ས། ད་བོད་པ་ལ་ང་ཚོ་བོད་པ་ལ་ད་འཛམ་བུ་གླིང་ལ་ང་ཚོ་བོད་པ་ལ་ལྟ་སྟངས་ཅིག་ཡོད་རེད་བ། ཅིག་ཉམ་ཆུང་ཆུང་ཡ་རབས། ཨ་ནི་འདི་སྒང་ལ་འདི་འདྲས་ལ་ཞེ་དྲག་ཅིག་མེད་རྒྱུ། ཨ་ནི་ད་ལྟ་བར་དུ་ཚང་མ་ཨིན་ཇི་གི་རྐྱང་རྐྱང་བྱེད་ཀྱི་ཡོད་རེད་བ། Tibetan Freedom Concert ལབ་ནས་ཡོད་ཡོད་ཆེན་པོ་བྱེད་རེད། ཨ་རི་ལ་འདི་ཚང་མ་ཨིན་ཇི་གི་བྱེད་རེད། མི་ལ་རས་པ་ཕན་ཌི་ཨིན་ཇི་གི་འགོ་བཙུགས་རེད། SFT ཨིན་ཇི་གི་འགོ་བཙུགས་རེད། ཚང་མ་ཨིན་ཇི་གི་རྐྱང་རྐྱང་བྱེད་དེ་རེད་བ། གློག་བརྙན་སྐུ་མདུན་ཨིན་ཇི་གི་བཟོས་རེད། སེ་ཝེན་ཨིས་ཨིན། ད་བོད་པ་རང་གིས་བཟོས། བོད་པར་བཙན་བྱོལ་གྱི་བོད་པ་གིས་བཟོས། བོད་པ་གིས་འཁྲབ་རྒྱུ་དེ་དེ་འདྲའི་ཐེངས་མ་དང་པོ་མཐོང་དུས་ཁོང་ཚོ་ད་ཏིས་ག་ལབ་རེད་ད། ཧང་སང་ལབ་ན་ཏིས་ང་ཏིས་མ་རབས་འདྲ་བོ་ཆགས་ཀྱི་འདུག་ར། ཡིན་ནའི་ཁོ་རང་ཏིས་སར་པ་རའི་ཛི་འདྲ་བོ་ཆགས་འདུག་ར། ཨེགས་པེག་བྱས་མ་རེད། ཨེགས་པེག་བྱས་མ་རེད། ད་འདི་ཁོང་ཚོ་ཐུགས་འདོད་བྱེད་ཀྱི་འདུག་ད་ད་ལྟ་ཁོ་རང་ང་ཐུག་གི་ལབ་ནས་ཐུག་ག་སླེབས་ཀྱི་ཡོད་རེད། ད་ནི་ ད་གི་གཞན་ཕན་ལ་ཡོད་ལེགས་འདུག་སྤྱི་ཚོགས་ནང་ལོགས་འགའ་ཤས་ཀྱིས་གཞན་ཕན་ལ་འབོར་ཤོད་ཚོ་འདུག་ཁ་ཤས་ཀྱིས་ལེགས་ཡོད་ས་རེད་ཟེར་ཏེ། ཏན་ཏན་མཐོང་གི་ཡོད་འགྲོ། ང་ཡི་མཚམས་མཚམས་དེ་མཚམས་མཚམས་འབོར་ཤོད་བཤད་ཀྱི་རོ་ཚོར་གི་འདུག་བྱས་ནས་ལ་གཞན་ཕན་ལ་ག་རེ་འབོར་ཤོད་བཤད་རིན་ཆོག་པ་ཞིག་འདུག་སོ་སོས་ཁ་ཤས་འབོར་ཤོད་བཤད་བྱེད་ཐུབ་མི་འདུག་སོ་སོའི་ལབ་པ་ནང་བཞིན་བྱེད་ཐུབ་མི་འདུག་ད་འདི་ཨེ་འདྲ་རེད། ལྟ་བ་དང་བསམ་བློ་དང་ལྟ་བ་ཅིག་ཡོད་རེད་བ། འབོར་ཤོད་ལ་འདི་ག་ལ་འབོར་ཤོད་ཀྱི་འགྲེལ་བཤད་ཅིག་ཡོད་རེད་བ། རིག་གཞུང་ཁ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 ་ལ། ཁོར་ཡུག་ཁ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 ་དང་ཀལ་ཅར་ཁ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 ་ལ་ཁ་དེ། ད་ང་སྤྱི་བཏང་གི་འབོར་ཤོ་ཚ་པོ་ཡོད་ན། རོ། ད་བོད་པ་བུ་ལ་འབོར་ཤོ་ཚ་པོ་མཐོང་གི་ཡོད་རེད། བི་ཀོ་སི་བོད་པ་གོམས་གཤིས་འདི་ག་རེ་རེད་ཟེར་ན། ཉམ་ཆུང་ཞིག་བྱེད་མཁན་དང་ཤེས་ཀྱི་མེད་ལབ་ན་འདི་ལ་ཡ་རབས་བརྩི་གི་ཡོད་རེད་བ། ད་ང་བྱེད་ཐུབ་ཀྱི་ཡོད། བྱེད་ཀྱི་ཡོད། བྱེད་དགོས་རེད། ཨོ། ཤེས་ཀྱི་ཡོད་ན་ཤེས་ཀྱི་མེད་མདོག་མདོག་བྱེད་དེ་ངས་ཡང་གི་ལབ་ཀྱི་འདུག་ད་འདི་འདྲས་ཀྱི་གོམས་གཤིས་ང་ཚོ་གི་སེམས་ཁམས་བུ་ལ་འདི་བུ་ལ་བླུགས་ཚར་རེད། འདི་བྷི་རེན་ཝོཤ་ཁོ་ར་ཆགས་ཚར་རེད། ད་ང་འབོར་ཤོ་ཚ་པོ་ཡིན་ན། ཨ་ནི་ང་ཨ་རི་དང་ཁེ་ན་ཌ་ལ་ལོ་30་བསྡད་ཚར་རེད། ངའི་རོགས་པ་མང་ཆེ་འཆམ་པོ་ཚང་མ་ཨིན་ཇི་རེད། ཁོ་ཚོ་ཚང་མ་གིས་འབོར་ཤོ་ཚ་པོ་འདུག་ལབ་ར། ང་ནི་ཕྱི་རྒྱལ་མི་རིགས་བུ་ལ་དེ་རིང་བར་དུ་ཉི་མ་གཅིག་ཁོ་འབོར་ཤོ་ཚ་པོ་འདུག་ལབ་ནས་ལབ་མ་མྱོང་། གོ་ཡ་མ་མྱོང་། བོད་པ་བུ་ལ་འབོར་ཤོ་ཚ་པོ་འདུག་ལབ་ཀྱི་འདུག་ད་དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན། ད་འགྲེལ་བཤད་རྒྱབ་བསྡད་དེ་ངའི་ལས་འགན་མ་ར། འབོར་ཤོ་ཚ་པོ་འདུག་ལབ་རང་དབང་ཡོད་ལབ་ཀྱི་ཡོད། ཁོ་རང་བུ་མོ་ལ་དཔེ་སྔོན་མ་ད་ཅིག་ད་བུ་མོ་དགའ་པོ་མེད་མཁན་སུ་རེད། ཅིག་ད་ང་ཚོ་བླ་མ་གྲྭ་པ་བུ་མོ་དགའ་པོ་འདུག་རིན་པོ་ཆེ་ཚང་མ་བུ་མོ་དགའ་པོ་འདུག་སྐྱེ་དམན་འདུག་ཆང་ས་རྒྱག་གི་འདུག་ང་སྔོན་མ་པི་ལེ་བོའི་ཡིན། ང་དགའ་པོ་ཡོད། བང་བུ་མང་པོ། ད་དེ་བདེན་པ་བཤད་ཡ་དེ་གལ་ཆེ་ར། ང་སངས་རྒྱས་འདུག་སུ་ལབ་ཀྱི་འདུག་ཡིན་ནའི་དྲང་པོ་བཤད་ཡ་དེ་ང་རང་ལྟ་གྲུབ་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད་བ། ད་འདི་བྱས་ནས་ད་ད་ལྟ་ཅིག་ཨིན་སི་པ་ཡར་བྱས་འབོར་ཤོ། དངོས་གནས་འབོར་ཤོ་གི་ཨེ་རོ་གེན་ཊི་ལབ་ན། འབོར་ཤོ་ལབ་ན། ང་ལས་ཡག་ག་སུ་ཡང་མེད། ཁྱོད་ཚོ་ང་འདྲ་པོ་བྱེད་ཐུབ་ཀྱི་མ་རེད། ཁྱེད་ཚོས་དེ་ཚོ་སྣང་ཆུང་བཏང་ན་འདི་འབོར་ཤོ་རེད། ངེད་ཀྱིས་ད་བྱེད་ཀྱི་ཡོད་རེད། བྱེད་རེད། བྱེད་ཀྱི་ཡོད་རེད། ཁྱེད་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད་ད་ལབ་ནས། ཁྱེད་རང་ཚོ་ལ་ངེད་ཀྱིས་རོགས་པ་ག་རེ་བྱེད་ཐུབ་ཀྱི་འདུག་ད་རོགས་པ་བྱེད་དུས་ག་ལ་ཁྱེད་ལ་དཔེ་ལས་འཁྲབ་ཀྱི་མ་རེད། ངས་སྙན་པོ་བཤད་ཀྱི་མ་རེད། བདེན་པ་བཤད་ཀྱི་རེད། ད་འདི་འབོར་ཤོ་ཚ་པོ་མཐོང་ན་འདི་ཁྱེད་རང་གི་པོ་རོབ་ལེམ་རེད། འདི་ངའི་པོ་རོབ་ལེམ་མ་རེད། ཡ། ང་ཚོ་ཡར་མར་ཚུད་བྱས་བྱས་ཁ་ལག་ཙམ་ལས་ཟེར་བ། ད་འདི་ནང་ལོགས་ལ་ཡང་ཏན་ཏན་ལྷག་པ་མང་པོ་བྱུང་ཡོད་རེད། ང་ཚོ་ད་ཌིས་ཀ་སི་བྱས་ད་མང་པོ་རེད་དེ། བྱས་ནས་ལས་དུས་ཚོད་ཆ་ནས་རེད། ཀེམ་ར་མེན་སྙིང་རྗེ་ཆོ་ལ་ཆོ་ལ་ལག་པ་ན་ཡི་གི་འདི་གི། ཐ་མ་ད་གློག་བརྙན་འདི་གི་བརྒྱུད་ནས་ད་གི་མང་པོ་ཅིག་འདི་ནང་ཚུད། གློག་བརྙན་འདི་བརྒྱུད་ནས་ད་སོ་སོའི་གི་རེ་བ་ཆེ་ཤོས་འགྲོ་འདི་ག་རེ་བྱེད་ཀྱི་ཡོད། རེ་བ་ཆེ་ཤོས་འདི་ང་ཚོ་བོད་ཀྱི་ད་དྲང་པོ་བཤད་ན་བོད་དོན་གྱི། ད་ང་རང་ཡིན་ནའི་བྱང་ཨ་རི་ལ་འཐབ་རྩོད་ལས་ཀ་བྱས་ནས་ད་ལོ་28 30་འགྲོ་གི་ཡོད་རེད། ལོ་30་བུ་ལ་ངེད་ཀྱི་བོད་དོན་གྱི་ག་ལབ་ད་ཚ་གྲང་ཅིག་ཡོད་རེད་པ། བོད་དོན་གྱི་འདི་ངེད་ཀྱིས་མཐོང་རེད་པ། 90་སྐབས་ལ། 90s་སྐབས་ལ་བོད་དོན་ཤུགས་ཆེན་པོ་དཔེ་རེད། འཛམ་བུ་གླིང་ལ། ཨ་ནི་གོང་ས་མཆོག་ད་ནོ་བེལ་པིས་པ་རའིཛ་བྱུང་། རི་ཅར་གྷིར་གྱིས་ཨོ་སི་ཀར་ལ་སི་པིཆ་འདི་སྤྲད་བོད་དོན་སྐོར་ལ། བི་སི་ཊི་བོའི་སི་ཁོང་ཚོ་གིས་Tibetan Freedom Concert་བྱས། ཧེ་རི་སན་ཕོར་དང་ཨ་ནི་སྐུ་མདུན་མུ་བི་བཟོས་རེད། 70s་བོད་དོན་དཔེ་ཤུགས་ཆེན་པོ་རེད། ཨ་ནི་ག་ལེ་ག་ལེ་ང་ཚོ་བོད་དོན་འདི་འཛམ་བུ་གླིང་ལ་ཏིས་ཉམས་ཡོད་རེད། བོད་དོན་གྱི་ཊོ་པིག་ད་ད་ལྟ་ཡིན་ནའི་གྷ་ཟ་དང་མི་ཌལ་ཨིསྟ་དང་ཡུཀ་རེན་དང་ཁོང་ཚོ་ཤུགས་ཆེ་ཡོད་རེད་བ་ཊོ་པིག་ད་ང་ཚོ་བོད་པ་གི་སྙིང་རྗེ་ཚང་མ་བྱེད་ཀྱི་ཡོད་རེད། བོད་པ་ལ་སིམ་པ་ཐའི་ཛི་དང་ཨོ་ད་ག་རེ་ཟ། ད་ང་ཚོ་ནོན་ཝའི་ལེན་ཊི་ད་དེ་རེད། ད་ཡིན་ནའི་ང་ཚོ་ལ་ཅིག་ཞབས་འདྲེན་ཞུ་ནས་བྱེད་མཁན་དང་ག་རེ་ཟ། ཅིག་མ་འདྲ་བྱེད་མཁན་དང་མི་བསད་མཁན་དང་བམ་རྒྱག་མཁན་དང་ཡོད་མ་རེད་པ། ད་འདི་བྱས་ནས་ནིའུ་སི་གང་ཡོད་མ་རེད། ད་ང་ཚོ་ད་ནི་ཊོ་པིག་དེ་ཅིག་ཉམས་བསྡད། འདི་ག་ལ་ང་ཚོ་སྦུག་ནས་དྲང་པོ་བཤད་ན་ང་ཚོ་སྦུག་ནས་གོང་ས་མཆོག་མ་གཏོགས་མི་ཧང་སང་ཡ་དོན་སྐོར་ཐུག་ཡོད་མ་རེད་ད་ལྟ་བར་དུ། ལམ་ཁ་ཁག་ཁག་ལ་ཚོང་ལ་ཡིན་ནའི་རེད། སྒྱུ་རྩལ་ལ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། བོད་པ་སྦུག་ལ་མ་རེད་ད། ཕྱི་ལོགས་ལ་སྐད་གྲགས་ཆེན་པོ་ཅིག་དོན་ཐུབ་ཡོད་མ་རེད་པ། ད་འདི་ཚོ་དོན་དགོས་ཡ་འདི་གལ་ཆེན་པོ་རེད། ད་ངའི་རེ་བ་ཆེ་ཤོས་འདི་གློག་བརྙན་འདི་གི་བྱས་ནས་ང་ཚོ་བོད་དོན་གྱི་ཊོ་པིག་ཅིག་ཡོད་རེད་པ། དེ་ཡར་བླངས་ནས་ཨ་ནི་འདི་སྒང་ལ་ཡ་ཚ་པོ་ཆགས་དུས་སྒང་ལ་ཨ་ནི་ང་ཚོ་ཚང་མ་གི་མེ་ཚ་པོ་ལ་ཐོག་རྒྱབ་ཡ་ཅིག་ཡོད་རེད་པ། དེ་ཏག་ཏག་རྒྱབ་ཐུབ་ཡ་དེ་ང་ཚོ་ཚང་མ་གི་འབད་བརྩོན་བྱས་ན་ཨ་ནི་ང་ཚོ་གི་བོད་ཀྱི་དཀའ་ངལ་སེལ་ཡ་ལ་གོམ་པ་ཤུགས་ཆེན་པོ་ཅིག་རྒྱབ་ཐུབ་རེད་བསམ་གྱི་འདུག་རེད་པ། ཨ་ནི་གཉིས་དེ་ག་རེ་ཟ། རེ་བ་ཆེ་ཤོས་དེ་ང་ཚོ་ལོ་ཆུང་ང་བུ་ལ་གདེང་ཚོད་དང་ཀོན་ཕི་ཌེན་སི་དང་ཨིན་སི་པི་རེ་ཤན་བློ་སྐྱེད་དེ་ཚོ་ཤུགས་ཆེར་འགྲོ་ཡ་རེ་བ་ཡོད། བི་ཀོ་སི་གཞན་ཕན་གྱིས་བྱེད་ཐུབ་ན་བཟོས་ཐུབ་ན་ང་ཚོ་གིས་བྱེད་ཐུབ་ཀྱི་རེད་ལབ་ནས་ང་ཚོ་བུ་ནས་ལོ་ངའི་ཡིན་ནའི་རེད། ག་རེ་ལབ་ན་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཡིན་ནའི་རེད། ཁྱེད་རང་ལྟ་རོགས་བ། ཁྱེད་རང་ཚོས་ཉམས་ཞིབ་བྱེད་རོགས་བྱེད། ལུང་པ་ག་པར་བདམས་ན་ཁྱེད་རང་ཚོས་བདམས་ལུང་པ་རྒྱལ་ཁབ་ཅིག་ཨ་ནི་འདི་བུ་ལ་ལུང་པ་འདི་གི་གནས་སྟངས་ལྟ། སྐད་གྲགས་ཆེན་པོ་སུ་སུ་འདུག་ད་ག་རེ་ག་རེ་འདུག་ཁོང་ཚོ་གི་ཨི་ཀོ་ནོ་མི་ག་རེ་ད། དཔེ་ཚང་མ་ལ་ལུང་པ་ཚང་མ་ལ་ད་རྒྱ་གར་ལ་ཡིན་ནའི་བླ་མ་སྐད་གྲགས་ཆེན་པོ་ཡིན་འདྲ་ཡོད་རེད། རྒྱ་གར་གི་བླ་མ་ཡིན་འདྲ་ཡོད་རེད། ཨ་ནི་སད་གུ་རུ་འདྲ་བོ་ཡིན་འདྲ་ཡོད་རེད་བ། ཤྲི་ཤྲི་ར་བི་ཤང་ཀར་མང་པོ་ཅིག་ཡོད་རེད་བ། ཡང་རྒྱ་གར་ལ་ཤ་རུག་ཁཱན་ནས་ཡོད་རེད། ཏེན་དུལ་ཀར་ཡོད་རེད་ཨ། ཨམ་བྷ་ནི་ཡོད་རེད། ད་མང་པོ་ཅིག་འདུག་ཨ་རི་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། སྦེལ་ཇམ་ལ་ཡོད་རེད། ཨོ་སི་ཀྲེ་ལི་ཡ་ཚང་མ་ལ། མེ་སི། ལི་ཨོ་ནར་ཌོ། ག་རེ་ཟ་ཁོ་མིང་ག་རེ་ཟ། པོ་ལི་ཚན་གྱི་སྐད་གྲགས་ཆེན་པོ་འདུག་རོ་ནལ་ཌོ། ད་ཚང་མ་ལ་ཡོད་རེད་དེ་འདྲས། ང་ཚོ་བོད་པ་ལ་སྐུ་མདུན། རྒྱལ་བ་ཀརྨ་པ། ས་སྐྱ་གོང་མ། ཁོང་རྣམ་པ་མ་གཏོགས་ང་ཚོ་ལ་འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་དང་ཅིག་མ་འདྲ་ཅིག་བྱེད་མཁན་ཅིག་ཡོད་ཁོ་ར་མ་རེད། ད་བྱེད་རན་རེད། ཆགས་རན་རེད། བྱེད་རན་རེད། ཡང་ང་བྱེད་ཀྱི་ཡིན། ངས་འཇོན་གྱི་ཡོད་ལབ་ཀྱི་མེད་ད་ཡང་། ངས་ཀྱི་དེ་སྐད་ཆ་དེ་བླང་གི་ཡོད་རེད། ད་ང་ཚོ་སྦུག་ནས་དེ་འདྲས་ཐོན་དགོས་ཀྱི་འདུག་ད་དེ་ཐོན་ཡ་ལ་ང་རང་ཚོ་ཚང་མ་གི་ཧ་རུ་པ་རུ་བྱས་ནས་ཁོར་ཡུག་དང་ལོ་ཆུང་བ་དེ་ཚོ་ལ་འཚར་ལོངས་བྱེད་སྟངས་དེ་ཅེན་ཇི་བྱས་ནས་ང་ཚོ་ལོ་ཆུང་བ་སྦུག་ནས་ད་ལྟ་ནས་གྲ་སྒྲིག་བྱས་ནས་དེ་འདྲས་བྱས་ན། ད་ལྟ་ལོ་ཆུང་ཆུང་བྱས་ན་ལོ་20་སྦུག་ལ་ང་ཚོ་བོད་པ་སྦུག་ནས་ཧང་སང་ཡ་མི་ཡིན་དུས་ཐོན་གྱི་རེད་བསམ་གྱི་འདུག་ང་། དེ་ཧང་སང་ཡ་སྐད་གྲགས་ཆེན་པོ་དང་ནུས་པ་ཆེན་པོ་ཐོན་ན། ག་རེ་ལ་ཕན་གྱི་རེད། ང་ཚོ་ཚང་མ་ལ་ཕན་གྱི་རེད། རྩ་དོན་ལ་ཕན་གྱི་རེད། འཐབ་རྩོད་ལ་ཕན་གྱི་རེད། མི་རིགས་ལ་ཕན་གྱི་རེད། རྒྱལ་ཁབ་ལ་ཕན་གྱི་རེད། ཨ་ནི་ང་རང་ཚོ་ཚང་མ་ལོ་ཆུང་བ་འདི་ཚོ་སྲུང་སྐྱོབ་ཅིག་ཡོད་རེད་བ། ད་སྐད་ཡིག་ཉར་དགོས་རེད་ལབ་ཡ་འགྲོ་གི་ད་སྐད་ཆ་འདྲ་ཆགས་པོ་མང་པོ་བཤད་ཀྱི་རེད་ང་ཚོ་ཕྱི་ལོགས་ནས། སྐད་ཡིག་བོད་སྐད་ཡིག་ཉར་དགོས་ལབ་དེ་གལ་ཆེན་པོ་རེད་ང་ཡང་ལབ་ཀྱི་ཡོད། ཡིན་ནའི་གཏིང་ཟབ་པོ་བསམ་བློ་བཏང་ན་སྐད་ཡིག་ཉར་ཡ་ཡིན་ན་སོ་སོ་ལུང་པ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། མེད་ན་ང་ཚོ་ར་མི་ཐོག་གཅིག་གཉིས་གསུམ་བཞི་ལ་བར་དུ་སྐད་ཡིག་ཉར་ཐུབ་ཀྱི་མ་རེད། འདི་སྒང་ལ་མི་འབོར་དེ་འདྲའི་ཆུང་ཆུང་ཅིག་ཡོད་དུས་ཉར་ཐུབ་ཡག་གི་འདི་རི་ཡལ་ལི་སི་ཊིག་ཁོ་ར་མ་རེད། ཁྱེད་རང་དང་ངེད་ཀྱིས་ད་ང་རང་ཡིན་ན་དོ་སྣང་བྱས་ནས་བོད་སྐད་སྔས་མ་ཤེས་ཀྱི་མེད། དོ་སྣང་བྱས་ནས་བོད་སྐད་སྦྱངས་རེད་པ། ད་ངེད་ཀྱིས་བོད་སྐད་སྦྱངས་རེད། ཡིན་ནའི་བོད་ཡོད་མ་རེད། ང་ཚོ་ཕྱི་ལོགས་ལ་ར། ཨིན་ཇི་སྐད་མ་རྒྱབ་རང་རྒྱབ་རེད། ཁོང་ཚོ་ཧྥ་རན་ཆི་མ་རྒྱབ་རེད། རྒྱ་གར་ཧིན་དི་མ། ད་ག་ལེ་ག་ལེ་ངེད་ཀྱི་སྤུ་གུ་གིས་བོད་སྐད་ཏིས་ཏིས་བཤད་ཙང་ངའི་སྤུ་གུ་གི་སྤུ་གུ་གིས་ཡིན་གཅིག་མིན་གཅིག་སྤུ་གུ་བོད་པ་རང་ཆང་ས་རྒྱག་གི་ལབ་ཡ་ད་དེང་སང་ཡོད་མ་རེད་པ། འདི་སྒང་ལ་མི་འབོར་ཆུང་ཆུང་རེད་པ། མི་འབོར་ཆུང་དུས་ཆུང་ཆུང་ཡོད་དུས་པར་སེན་ཊེཇ་ཆུང་ཆུང་ཡོད་དུས་པར་སེན་ཊེཇ་ཆེ་དེ་མི་རིགས་གཞན་པ་ཡོད་དུས་བུ་ཡིན་ནའི་རེད་བུ་མོ་ཡིན་ནའི་དགའ་པོ་མི་རིགས་གཞན་པ་ཐུག་ཡ་གི་གནས་སྟངས་ཤུགས་ཆེ་རེད། ག་ལེ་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 ང་ཚོ་སོ་སོ་ལུང་པ་མེད་དུས་རིག་གཞུང་ཉར་ཡ་དང་སྐད་ཡིག་ཉར་ཡ་དེ་དཔེ་མ་སྲིད་ཁག་པོ་ཆགས་ཀྱི་རེད། འདི་བྱས་ནས་སོ་སོ་ལུང་པ་འདི་ཚུར་ལེན་ཐབས་བྱེད་ཡ་ལ་འབད་བརྩོན་ག་རེ་བྱེད་དགོས་འདུག་བསམ་བློ་ག་རེ་བཏང་དགོས་འདུག་འདི་བྱེད་རན་ད་ཆེ་རེད། ད་ཡང་ངེད་ཀྱིས་ཚུར་བོད་ལེན་ཐུབ་ཀྱི་ཡོད་ལབ་ཀྱི་མེད་ད། ངས་ཀ་ང་ཚོ་གི་དཀའ་ལས་ད་ལྟ་གི་རྒྱབ་ན། ཚང་མ་དཀའ་ལས་རྒྱབ་ན། ང་རང་མི་ཚེ་ལ་མ་ཆགས་ནའི། རྗེས་ལ་ང་ཚོ་སྤུ་གུ་མི་ཚེ་སྐབས་ལ་ཡིན་ནའི་རང་བཙན་རག་སྲིད་པ་རེད། ཡིན་ནའི་ང་ཚོ་གས་ཀོ་ཆི་མ་བྱེད། རེ་བ་རྒན་རྒན་བྱེད། ཨོ་དབུ་མའི་ལམ་ག་དུས་རྒྱ་མི་སངས་རྒྱས་རྒྱ་མི་འདི་ཚོ་སངས་རྒྱས་ནས་ཨོ་ཁེ་ཡ་ཡ་ད་ཁྱེད་རང་ཚོ་ལ་ཡ་ཤོག་ང་ཚོ་མཉམ་དུ་བསྡད་དགོས་ཨ་འཆམ་པོ་བྱས་ནས་ཨ་ནི་ཁྱེད་རང་ཚོ་རིག་གཞུང་ཅིག་ཉར་ཁྱེད་རང་ཚོ་སྐད་ཡིག་ཉར་ཨ་ནི་ང་ཚོ་ཁྱེད་རང་ཚོ་སྲུང་སྐྱོབ་བྱེད་ཚང་མ་བྱེད་དེ་རེ་བ་བྱེད་དེ་ཡོད་རེད། ད་དབུ་མའི་ལམ་ལབ་ན་རྡོག་རྡོག་དེ་དེ་ནི་ཆགས་ཀྱི་མ་རེད། རང་བཙན་ལབ་དུས་ག་ལ་ང་ཚོ་ཡང་འཛིང་དགོས་རེད་འཁྲུག་དགོས་རེད་གཏུབ་དགོས་རེད་ལབ་ཀྱི་ཡོད་མ་རེད། ང་ཚོ་སྦུག་ནས་བོད་པ་ས་ཡ་6་ནས་ང་ཚོ་ཧ་ཐོ་ན་འབུམ་2་ཡོད་ན་ཕྱི་ལོགས་ལ་གཅིག་དང་ཕྱེད་ཀ་གཉིས་ཡོད་ཀྱི་རེད་ད། ཊོ་ཊལ་འདི་ཡོད་ན་མེད་ན་ང་ཏན་ཏན་ཧ་གོ་མེད། ད་ང་ཚོ་དམིགས་བསལ་བོད་སྦུག་ལ་ང་ལབ་ཤིང་མེད། བཙན་བྱོལ་སྦུག་ལ་ཡོད་མཁན་བོད་པ་འབུམ་1་ཡོད་ནའི་ང་རང་ཚོ་བོད་པ་ཚང་མ་གི་སྣང་བ་དང་ལྟ་བ་འདི་ག་འདྲས་དགོས་ཀྱི་ཡོད་རེད་བསམ་གྱི་འདུག་ན་ང་རང་ང་ཚོ་བོད་པ་ཚང་མ་བོད་པ་གཅིག་ཅིག་ཡོད་རེད་པ། ངས་རྒྱ་མི་ས་ཡ་10་ཁ་གཏད་བཅད་ཐུབ་ཀྱི་ཡོད་ལབ་ཡ་གི་ལྟ་བ་དང་དེ་འདྲས་བྱེད་དགོས་རེད་བསམ་གྱི་འདུག་ས་ཡ་10་མཉམ་དུ་འཛིང་ཐུབ་ཀྱི་ཡོད་ལབ་ཀྱི་ཡོད་མ་རེད་ད་ངས། བསམ་བློ་ཀླད་པ་འཇོན་ཐང་ག་རེ་ཟ་ཨིན་ཊེ་ལི་ཇེན་སི་ང་ཚོ་གི་སི་ཊེ་ཊེ་ཇི་ག་རེ་ཐོག་ལ་ཡིན་ནའི་རེད་ད། Every Tibetan, right? ད་ང་རང་འདྲ་བོ་ཡིན་ན་ང་རྒྱ་མི་སུ་མོ་གོ་སུ་ཡིན་ནའི་ངས་ཁ་གཏད་བཅད་ཐུབ་ཀྱི་རེད་བསམ་གྱི་ཡོད་ངས། ཁ་གཏད་ལབ་དུས་ལ་ང་ཁོ་ལ་རྫོགས་ཐུབ་ཀྱི་ཡོད་འཛིང་ཐུབ་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ཡིན་ནའི་ཅིག་ཀླད་པ་ཐོག་ནས་ཡིན་ན་རེད། འཇོན་ཐང་ཐོག་ནས་ཡིན་ན་རེད། བེད་སྤྱོད་ག་རེ་སློབ་སྦྱོང་ཐོག་ནས་ཡིན་ན་རེད། ཡོན་ཏན་ཐོག་ནས་ཡིན་ན་རེད། གདེང་ཚོད་ཐོག་ནས་ཡིན་ན་རེད། དབང་ཐང་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་འདི་བོད་པ་ཚང་མ་གི་ཡར་རྒྱས་བཏང་ན། Then ང་ཚོ་གི་ཅིག་རྩ་དོན་དང་དེ་བོད་དོན་ལ་དེ་ཅིག་བྷི་རེག་ཐུ་རུ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་མེད་ན་ང་ཚོ་ཚང་མ་རེ་བ་རྐྱང་རྐྱང་བྱེད། རེ་བ་ཅིག་རྒྱ་མི་ལ་རེ་བ། རྒྱ་མི་གི་ག་དུས་རྒྱ་མི་ནམ་ལངས་ནས་རྒྱ་མི་གི་རི་ཡ་ལའི་ཛི་བྱས་ནས་ང་ཚོ་ལ་དབུ་མའི་ལམ་སྤྲད། ཨ་ནི་རེ་བ་གཞན་པ་དེ་སྐུ་མདུན་ལ་རེ་བ་རྐྱང་རྐྱང་སྐུ་མདུན་ལ་ཁ་ནས་བརྩི་གི་ཡོད་ཞེ་པོ་ལབ་ཀྱི་ཡོད་རེད། ཡིན་ནའི་རེ་བ་ཚང་མ་སྐུ་མདུན་ལ་རྐྱང་རྐྱང་བྱེད་ཀྱི་ཡོད་རེད། སྐུ་མདུན་ལ་ངེད་ཀྱི་ལྟ་གྲུབ་དེ་སྐུ་མདུན་ལ་དངོས་གནས་བརྩི་གི་ཡོད་ན་སྐུ་མདུན་ལ་རེ་བ་ཁོ་ར་བྱེད་ཡ་ཡོད་མ་རེད། སོ་སོ་འགན་འཁྱེར་དགོས་རེད། སྐུ་མདུན་ངལ་གསོ་རྒྱབ་ཆོག་གི་རེད། སྐུ་མདུན་ཐུགས་ལྷོད་ལྷོད་གནང་། ང་རང་ཚོ་སོ་སོ་བྱེད། ད་ང་རང་ཚོ་བསམ་བློ་བཏང་སྟངས་འདི་འདྲ་འདྲ་བོ་ཞིག་རེད། གཞན་ཕན་ལགས་ད་ལྟ་འདི་མི་ཐུག་དགོས་དེ་ཐུག་རོགས་འདུག་དེ་ག་ད་ང་ཚོ་སྐད་ཆ་བཤད་ད་མང་པོ་རེད་དེ་བྱས་ནས་ལས་ དེ་རིང་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ། ཨ་ནི་ངས་སྟོང་པ་མིན་ཟེར་དེ་ཤེག་སི་པི་ཡར་གྱི་དེ་ནང་ལོགས་དེ་བརྗོད་དེ། Thank you so much. དེ་ནང་ལོགས་ལ་ཤེག་སི་པི་ཡར་གྱི་གསུང་བྱས། ཨ་ནི་དམིགས་བསལ་གྱི་ཞོ་ལ་འོད་ཟེར་ལ་ཐུགས་རྗེ་ཆེ། ད་ལག་པ་ན་ཡ་དངོས་གནས་ཁོ་རང་ཆུ་ཚོད་1་ཟིན་པོ་བྱུང་ད། དེ་རིང་ཉམས་མྱོང་ཡག་པོ་ཆགས་འདུག་ཡག་པོ་ཆགས། ཞོ་ལ་དུས་ཚོད་ཡོད་ན་ང་ཉིན་གུང་ཞལ་ལག་དེ་ང་ཡིན་ད་དེ་རིང་། ད་ང་ཚོ་ཐུགས་རྗེ་ཆེ་ཨ་ནི། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་ཧུར་ཐག་པ་ཐག་བྱེད་དགོས། ཨ་ནི་གློག་བརྙན་དེ་ཚང་མ་སྒུག་བསྡད་རོགས་བྱེད་ཟེར་ར། ཡ་ཡ་ཨོ། ད་ཐུགས་རྗེ་ཆེ། མགྱོགས་པོ་ཐོན་སོང་ན།